ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། ང་ཕུན་ཚོགས་ལྷུན་གྲུབ་ཡིན། ད་ངས་འདི་འདྲའི་ཝ་ཚ་པོ་ཚོགས་པའི་ནང་ལ་སྐད་ཆ་བཤད་པ་ཐེངས་མ་དང་པོ་ཡིན། ན་ནིང་གཞེས་ནིང་ཨ་ནི་ང་ཕ་གིའི་སློབ་སྦྱོང་ལ་ཨ་མི་རི་ཀ་དེ་ཝི་ཇི་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོ་ལ་སྡོད་པའི་སྐབས་ལ། ཨ་ནི་བོད་ནས་དགེ་བཤེས་ལགས་གཅིག་གིས་གོ་སྒྲིག་གནང་བྱས། ཨ་ནི་སྐད་འཕྲིན་ནང་ལ་བོད་ཀྱི་སྐད་ཡིག་དང་སྒྱུ་རྩལ་རྩོམ་རིག་གི་སྐོར་ནས་བཤད་རོགས་བྱེད་བཀའ་གནང་གི་འདུག་དེ་དུས་ཆུ་ཚོད་ཞུས་པ་ཡིན། ད་ཡང་དེ་བ་ཚ་ལ་དེ་ལོ་གསུམ་ཙམ་བཞི་ཙམ་འགྲོ་གི་འདུག་ཨ་ནི་ད་རྒན་དགེ་རྡོར་ལགས་ནས་ན་ནིང་ལོ་གཉིས་ཙམ་ཞིག་གོང་ལ་ང་ལ་བླ་མཁར་ནང་ལ་སྐད་ཆ་ཤོད་གསུངས་པ་རེད། ད་ཏན་ཏན་ཞུ་གི་ཡིན་ད་ཞུ་གི་ཡིན། ཁོ་རའི་ནང་ལ་ལོ་ངོ་གཉིས་ལྷག་ཙམ་ཕྱིན་སོང་། ད་ཁེ་ཉིན་དུ་བ་ཅིག་ལ་ཡང་ཁོང་གིས་ད་ཁྱོད་རས་སྐུ་ངོ་ཞྭ་སྒབ་པའི་སྐོར་ནས་དེ་སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་སྐོར་ནས་ཅིག་བཤད་ཐུབ་ན་ཡག་པོ་འདུག་ད་ཅིག་ཤོད་གསུང་གི་འདུག་དེ་འདྲ་སོང་ཙང་ད་ངས་མིན་ཟེར་ཁྱོན་ནས་ཞུ་མ་ཤེས་པ་བྱས་ནས་ལ་ལགས་སོ་ཞུས་པ་ཡིན། ད་དངོས་གནས་བྱས་ན་དེ་ཁེ་ཉིན་སྤྱི་ཟླ་དང་པོ་ཚེས་པ་11་གི་ཉིན་མོ་དེ་ཅིག་ཞུ་ཐུབ་ན་ཡག་པོ་འདུག་བསམ་སོང་། ད་དེ་སྐུ་ངོ་ཞྭ་སྒབ་པ་སྐུ་འཁྲུངས་པའི་ཉིན་མོ་ལ་འཁེལ་གི་འདུག་ད་ད་ལྟ་ཕན་ལོ་ངོ་116་འགྲོ་གི་འདུག་ག་དེ་དུས་ཚོད་དེ་གལ་ཆེན་པོ་ཅིག་གི་ཁྱད་པར་ཅིག་འདུག་སྟེ་དེ་ཡང་ཞུ་ཐུབ་མ་སོང་། ད་དེ་རིང་སྐུ་ངོ་ཞྭ་སྒབ་པ་སྐུ་གཤེགས་ནས་ལོ་ངོ་34་འཁོར་གི་ཡོད་རེད། བྱས་ཙང་དེ་ཨ་ནི་དེ་རྗེས་དྲན་ཅིག་ཆགས་ཐུབ་ན་ཡག་པོ་མེད་འགྲོ་དེ་བསམ་གི་འདུག་ཨ་ནི་དེ་བླ་མཁར་གྱི་གོ་སྒྲིག་གནང་མཁན་རྒན་དགེ་རྡོར་ལགས་ཀྱིས་ད་ང་ལ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་བླ་མཁར་ནང་བཞུགས་པའི་མཁས་པ་འབུམ་རམས་པ་ད་ཆེད་མཁས་པ་ད་སོ་སོ་རྣམ་དཔྱོད་གང་ལ་གཏད་སའི་ཡུལ་ཁྱད་པར་ཅན་ཡོད་མཁན་ཤ་སྟག་སོང་ཙང་ཧ་ཅང་དགའ་པོ་བྱུང་། ཚང་མ་ལོག་ལ་ཡ་བོད་རབ་གནས་ཆུ་ཡོས་ལོ་གི་ལོ་གསར་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་དེ་རིང་ངས་བརྗོད་གཞི་གི་ཁ་བྱང་ལ་ད་ལྷན་རྒྱས་ཐུགས་ཞིབ་ཆོད་ཡོད་རྒྱུ་རེད། ད་དབུས་ཨེ་ཤེ་ཡ་གི་མཆོད་ཡོན་གྱི་རྣམ་གཞག་དང་སྐུ་ངོ་ཞྭ་སྒབ་པའི་ལོ་རྒྱུས་ལྟ་དགོངས་དེ་འདྲས་ཞིག་བཏགས་བཞག་ཡོད། ད་ང་ལ་དམིགས་བསལ་གྱི་ལོ་རྒྱུས་ཞིབ་ཚགས་པོ་བྱས་ནས་ད་འདི་བ་ད་ལྟའི་ཨ་མི་རི་ཀ་དང་དབྱིན་ཇི་ལ་སོགས་པའི་ནུབ་ཕྱོགས་གཙུག་ལག་སློབ་གྲྭ་ཆེན་མོ་ཁག་གི་ཨ་ནི་པའི་ཉམས་ཞིབ་ཀྱི་ཅིག་གི་གྲུབ་དོན་སོགས་འདྲ་བོ་ཟབ་བཤད་ཞུས་ཏེ། ད་མཁས་པ་མགོ་བཅད་པའི་ལེགས་བཤད་ཀྱི་ཞུ་ཡ་མི་འདུག་སྟེ། ད་ང་རས་དེབ་ཀློག་པའི་མྱོང་ཚོར་སོགས་འདྲ་བོ་ཅིག་ད་ཨ་ནི་ཅིག་གི་བསམ་ཚུལ་སོགས་འདྲ་བོ་ཞུ་ཡ་འབད་བརྩོན་ཞུ་གི་ཡིན། ད་དེའི་ཁ་བྱང་གི་ནང་ལ་དབུས་ཨེ་ཤེ་ཡའི་མཆོད་ཡོན་གྱི་རྣམ་གཞག་ཟེར་མཁན་ཅིག་དང་སྐུ་ངོ་ཞྭ་སྒབ་པའི་ལོ་རྒྱུས་ལྟ་དགོངས་ཟེར་མཁན་ཅིག་ཡོད། དེའི་གནད་འགག་འདྲ་བོ་དེ་གཤམ་ལ་མར་ག་ལེར་ཞུ་གི་ཡིན། གཅིག་བྱས་ན་ཡང་ལྷན་རྒྱས་ལ་ཐུགས་ཕན་གསོས་པ་འདྲ་བོ་དེ་འདྲས་ད་ཕྲན་བུ་ཡོང་ཐུབ་པའི་རེ་བ་ཡོད། ད་ང་དེ་ག་རེ་ཟེར་དགོས་རེད། ཐོས་སུ་འདྲ་བོ་ཅིག་དེ་འདྲས་ཅིག་ཡོད། གཅིག་བྱས་ན་ཡང་ཅིག་ཏོག་ཙམ་ཅིག་རྒྱུན་རིང་པོ་འགོར་མཁན་སོགས་འདྲ་བོ་ཅིག་བྱེད་ཀྱི། ད་དུས་སུ་མར་ག་ལེ་ག་ལེ་མར་ཞུ་ཡ་དེ་འདྲས་ཡིན། ཨ་ནི་ད་དང་པོ་རྒྱུ་ཆ་དེ་གི་དེ་ངོ་སྤྲོད་ཅིག་ཞུས་པ་ཡིན་ན། ད་དང་པོ་དེ་1967་ལོ་ལ་བོད་ཀྱི་སྲིད་དོན་རྒྱལ་རབས་དབྱིན་ཇིའི་ཕྱག་དེབ་དེ། ད་ཨ་མི་རི་ཀའི་ཡེལ་གཙུག་ལག་སློབ་གྲྭ་ཆེན་མོ་ནས་པར་སྐྲུན་གནང་པ་དེ་གཅིག་བྱས། ད་རྐང་བཙུགས་ཚང་མས་མཁྱེན་འཇམ་པ་རེད་དེ། ད་གཅིག་དེ་གལ་ཆེ་ཤོས་གཅིག་དེ་1976་ལོ་ལ་པར་སྐྲུན་གནང་བཞག་པའི་དེ་བོད་ཡིག་གི་སྲིད་དོན་རྒྱལ་རབས། ད་ང་ཚོ་ཚང་མས་དེ་ཧ་གོ་གི་རེད། དེ་སྟོད་ཆ་སྨད་ཆ་གཉིས་ཡོད་པ་དེ་དེ་གཅིག་བྱས། ཨ་ནི་དེའི་སྒང་ལ་ད་1985་ལོ་ལ་བོད་ཀྱི་དཔེ་མཛོད་ཁང་ནས་སྐུ་ངོ་ཞྭ་སྒབ་པ་ཁོ་རང་རང་གིས་ད་ག་རེ་ཞུ་དགོས་རེད། སྐུ་དངོས་ཀྱིས་ཅིག་གི་དཔེ་ཁྲིད་གནང་བཞག་པའི་སྒྲ་འཇུག་ད་ལྟ་ང་ཚོ་གསན་ཡ་ཡོད་པ་དེ། ཨ་ནི་དེའི་སྒང་ལ་ད་གཙུག་ལག་ཁང་གི་དཀར་ཆག་དང་ཅིག་གི་བོད་ཀྱི་ཊམ་ཀ་གི་ལོ་རྒྱུས། ཨ་ནི་དེ་ཕ་གིའི་ཅིག་གི་རྒྱ་ནག་ངོས་ཕྱོགས་ནས་དགག་པ་འདྲ་བོ་དེ་འདྲས་སླེབས་དུས་ཡང་ཅིག་ཡིག་ཆ་ཁུངས་སྐྱེལ་ར་སྤྲོད་ཀྱི་ཐོག་ནས་ག་རེ་ཟེར་དགོས་རེད། དེ་དགག་ལན་གནང་བཞག་པ་དེ་འདྲས་འདུག་དེ་ནས་ཡང་ཕར་ཕྱོགས་ནས་ད་ཚང་མས་མཁྱེན་འཇམ་པ་རེད། དེ་ཡང་ཧའེ་ཀྲང་ལ་སོགས་པ་དང་། ད་སྐུ་ངོ་ཆབ་སྦས་ཚེ་བརྟན་ཕུན་ཚོགས་ལགས་དང་རྒན་ནོར་བྲང་ཨོ་རྒྱན་ལགས། ད་ཁོང་རྣམ་གཉིས་ཀྱིས་མཚོན་པའི་ད་སྲིད་དོན་རྒྱལ་རབས་ལ་དགག་པ་དེ་ཚོ། ད་རྒན་ནོར་བྲང་ཨོ་རྒྱན་ལགས་ཀྱིས་ད་མཚན་བེད་སྤྱོད་བཏང་ནའང་མ་གཏོགས་ཅིག་གི་དངོས་སུ་དེའི་ནང་ལ་ཕྱག་ལས་ནང་ལ་ཡོད་མེད་ད་ཞུ་ཚོད་ཐིག་གི་མི་འདུག་ཨ་ནི་དེ་ནས་ཕྱི་རྒྱལ་གྱི་ཅིག་གི་མཁས་དབང་ཁག་ཅིག་གིས་གསུངས་སྟངས། ད་ཡང་རང་དབང་ལུང་པ་ནང་བཞུགས་མཁན་གྱི་ད་ང་རང་ཚོ་བོད་པ་ཅིག་གི་རྒན་པ་དང་གཞོན་པ་ཁག་ཅིག་གི་དགོངས་ཚུལ་གལ་ཆེ་བ་དེ་གི་དེ་བྱས་ནས་ད་ང་རས་དེ་གི་དེ་ལ་གཞི་བཅོལ་ནས་བསམ་ཚུལ་རང་དེ་འདྲས་ཅིག་ཞུ་ཐུབ་ན་བསམ་གི་འདུག་ད་ང་རས་རྩོམ་ཡིག་ཅིག་བྲིས་ཡོད། སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་སྐོར་ལ། ཏོག་ཙམ་རིང་པོ་རོགས་ཅིག་བྲིས་ཡོད། ད་ལྟ་ད་དུང་ཚར་མ་སོང་། གཞི་ནས་ཚར་རྒྱུ་ཡིན། ད་དེ་རིང་ངས་གཤམ་ལ་མར་ཞུ་ཡག་གི་ཁུངས་སྐྱེལ་ས་འདྲ་བོ་དེ་དེ་གི་དེ་ཡིན། ད་གཙོ་ཆེ་ཤོས་བོད་ཡིག་གི་སྲིད་དོན་རྒྱལ་རབས་དང་དེའི་སྒྲ་འཇུག་དེ། ད་བོད་ཡིག་དེ་ཁ་དེ་གཅིག་བྱས། དེའི་ཐོག་ལ་ད་དེ་བོད་ཡིག་དེ་ཁ་ཐུག་དབྱིན་ཇི་ནང་ལ་བསྒྱུར་ཡོད་པ་དེ། དེའི་ནང་ལ་ཅིག་གི་མཆན་བརྒྱབ་བཞག་པ་ཡག་པོ་ཞེ་པོ་དེ་འདྲ་འདུག་ད་དེ་དཔེ་ཁྲིད་སྒྲ་འཇུག་དེ་ངས་ཇི་མ་ཇི་བཞིན་མར་ཡིག་ཐོག་ལ་ག་ལེར་མར་ཕབ་ནས་ད་ག་རེ་ཅིག་སླེབས་བསྡད་ཡོད། ད་ཧ་ལས་པའི་གལ་ཆེན་པོ་འདུག་དེ་ནས་ག་རེ་ཟེར་དགོས་རེད། ད་དྲི་བ་ལ་མ་སོང་ན་ཇེ་ཆེ་ནས་ཇེ་ཆེ་རེད་ཤག་ད་དུས་ཚོད་དེ་ཞེ་པོ་ཅིག་འགོར་གི་འདུག་དཔེ་སྐར་མ་འགའ་ཤས་ཅིག་ཁོ་རང་སོང་ཡ་དེ་མར་ཕབ་ན་ཡང་དཔེ་དུས་ཚོད་ཞེ་པོ་ཅིག་འགོར་གི་འདུག་ད་ཡིན་པས་ནས་ག་རེ་ཟེར་དགོས་རེད། དེ་ངས་ཏོག་ཙམ་ཅིག་མར་ཕབ་གི་ཡོད། ཨ་ནི་ད་ག་རེ་ཞུ་དགོས་རེད། ད་ཕྱག་དེབ་དེ་དང་དཔེ་ཁྲིད་དེ་གཉིས་དེ་དེང་སང་གི་ད་སྐད་ཆ་ཤོད་སྟངས་ལྟར་བྱས་པ་ཡིན་ན་ད་ཁོང་གི་ཚབ་མཚོན་གྱི་བསྟན་བཅོས་རང་རེད་ཤག་ད་ཁོང་གི་དགོངས་པ་དངོས་གནས་མཚོན་ཐུབ་པའི་བསྟན་བཅོས་དེ་ཆགས་ཀྱི་འདུག་དེ་ཁོང་སྐུ་དངོས་ཀྱི་ཅིག་ག་རེ་ཟེར་དགོས་རེད། དགོངས་པ་ཟབ་བཞེས་ཀྱི་ཐོག་ནས་ལྗགས་རྩོམ་གནང་། ཨ་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་སྤྱི་ཡོངས་ལ་ཁོང་གི་དགོངས་པ་ག་རེ་བཞེས་ཀྱི་ཡོད་པ་དེ་མཚོན་ཐུབ་ཀྱི་འདུག་ཡང་ཅིག་ཁོང་གི་རིག་གཞུང་ཞིབ་འཇུག་གི་ཐོག་ལ་ད་མཐོ་ཚད་ག་ཚོད་ཙམ་སླེབས་ཀྱི་ཡོད་པ་དེ་ཡང་མཚོན་ཐུབ་ཀྱི་འདུག་ད་ཡིན་ནའི་ད་ཕྱག་དེབ་དེ་དང་དཔེ་ཁྲིད་དེ་གཉིས་ཀྱི་ནང་དོན་གྱི་ཆ་ནས་ད་ལྟ་ཞིབ་ཚགས་པོ་ཞུ་ཐུབ་ཡ་མི་འདུག་ད་དངོས་གནས་དྲང་གནས་ཡག་པོ་ཅིག་དེའི་སྒང་ལ་ལས་ཀ་བྱེད་ཀྱི་ཡིན་ན། ད་དུང་ཅིག་གི་ལོ་ངོ་10 15་ཙམ་ཏན་ཏན་བཏང་དགོས་ཁེལ་ས་རེད་བསམ་བསམ། འོ། དེ་འདྲས་ཅིག་འདུག་ད་ངས་དེ་གཉིས་ཀྱི་ངོ་བོ་དང་ཅིག་གི་ག་རེ་ཟེར། ཕྱག་དེབ་དང་དཔེ་ཁྲིད་དེ་གཉིས་ཀྱི་ཅིག་གི་ངོ་བོ་དང་བྱེད་ལས། ད་ནུས་པ་སོགས་འདྲ་བོ་དེ་ག་འདྲས་ཅིག་འདུག་ཟེར། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་རེད། ད་འཛམ་བུ་གླིང་ལ་ཅིག་གི་ནུས་པ་འདྲ་བོ་ཅིག་ག་རེ་ཐོན་ཐུབ་ཀྱི་འདུག་དེའི་སྐོར་ནས་ཅིག་གི་ཏོག་ཙམ་ཞིག་ཞུ་ཐུབ་ཀྱི་མེད་འགྲོ་བསམ་གྱི་འདུག་མ་གཏོགས་ཡང་ཅིག་གི་དེ་རྒྱལ་རབས་རང་གི་ནང་ལ་ཨོ་ད་དེ་བར་དུ་དེ་ལ་དེ་འདྲས་ཅིག་འདུག་དེ་ཡིག་ཆ་གཞན་པའི་ནང་ལ་དེ་འདྲས་ཅིག་འདུག་དེ་གཉིས་ཕར་ཚུར་གོང་བསྒྲིགས་ན་དེ་འདྲས་ཆགས་ཀྱི་འདུག་ད་ལྟ་ནང་དོན་ཆ་ནས་ཞིབ་ཚགས་པོ་དེ་འདྲས་ཞུ་ཐུབ་ཀྱི་མི་འདུག་དེ་རིང་ངས་ཞུ་ཡག་གི་དེ་རྩིས་གཞི་མེད། ཁོ་ནུས་པ་འདྲ་བོ་དང་དེ་གི་ངོ་བོ་དང་བྱེད་ལས་འདྲ་བོ་ག་རེ་འདུག་ད་སྲིད་དོན་རྒྱལ་རབས་ཟེར་མཁན་དེ་ག་འདྲས་འདྲ་བོ་ཅིག་རེད་ཤག་ད་སྐུ་ངོ་ཞྭ་སྒབ་པའི་ལོ་རྒྱུས་ཀྱི་ལྟ་དགོངས་དེ་ག་འདྲས་ཅིག་འདུག་ཟེར་སྤྱི་ཁོག་འདྲ་བོ་ཅིག་ངས་ཞུ་ཡ་དེ་དེ་གཅིག་ཡིན། ད་སྐུ་ངོ་ཞྭ་སྒབ་པའི་རིག་གཞུང་གི་ཅིག་གི་ལྟ་དགོངས་དང་ཅིག་གི་ལོ་རྒྱུས་ཀྱི་ལྟ་དགོངས། ཨ་ནི་དེ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ཐད་ལ་བཞག་བཞག་པའི་མཛད་རྗེས་ལ་ཅིག་གི་གདེང་འཇོག་ཚད་དང་ལྡན་པ་ཅིག་ཞུ་དགོས་ན། ད་མ་མཐའི་ཅིག་ཆ་རྐྱེན་ལ་མ་སོང་ན་ཅིག་གི་ཁོང་གིས་ད་ལྟ་ཕན་བཞག་པའི་རིག་གཞུང་ཤུལ་བཞག་གང་ག་ལོ། ད་དྲང་ཕྱོགས་དང་ལྡོག་ཕྱོགས་གཉིས་ཆ་ནས་ད་ག་རེ་ཞུ་དགོས་རེད། ཅིག་གི་དངོས་ཤུགས་བརྒྱུད་གསུམ་ནས་ཁོང་དང་འབྲེལ་བ་ཡོད་པའི་ཤུལ་བཞག་ད་ག་རེ་ག་རེ་ཡོད་པ་དེ་གི་དེ། ད་ཅིག་གི་སྤྱི་དང་བྱེ་བྲག་གང་ག་ལོག་ལ་ཡ་ད་ཕྱོགས་སྒྲིག་དང་ཅིག་གི་གོ་བསྡུར་འདྲ་བོ་ཅིག་སྔོན་དུ་འགྲོ་དགོས་མེད་འགྲོ་བསམ་གི་འདུག་ད་དེའི་སྒང་ལ་སྐབས་དེ་ད་བོད་དང་ཁྱིམ་མཚེས་རྒྱལ་ཁབ་རེད། ཨ་ནི་ཕྱི་རྒྱལ་སྤྱི་གི་གནས་སྟངས། ད་རྒྱ་ནག་ཅིག་གི་ཕྱོགས་མང་པོ་ཅིག་གི་རྒྱབ་ལྗོངས་གང་འཚམ་ཅིག་དགོས་ཀྱི་འདུག་ཨ་ནི་དེ་ནས་བོད་ཀྱི་ཅིག་གི་ཆོས་དང་སྲིད་ཀྱི་ལུགས་གཉིས་ཀྱི་རྣམ་གཞག་ད་མཆོད་ཡོན་སྦྱིན་བདག་གི་རྣམ་གཞག་ཨ་ནི་དེ་སྤྱི་ཚོགས་རིག་པའི་ཐོག་ནས། ད་སྤྱི་ཚོགས་ཚན་རིག་གི་ཐབས་ལམ་ཐོག་ནས་ཕྱོགས་དང་ཟུར་ལྟ་སྟངས་མང་པོ་ཅིག་གི་ཐོག་ནས་ལྟ་དགོས་ཀྱི་འདུག་ཨ་ནི་བོད་ཀྱི་སྤྲུལ་སྐུ་ལམ་ལུགས། སྤྲུལ་པའི་རྒྱལ་པོ་གི་རྣམ་གཞག་ད་བོད་ཀྱི་ལོ་རྒྱུས་དེབ་ཐེར་དེ་ཚོ་གི་སྤྱི་ཁོག་ཅིག་གི་ག་རེ་ཟེར་དགོས་རེད། ངེས་ཐུབ་པ་ཅིག་ཏན་ཏན་དགོས་ཀྱི་ཡོད་ས་རེད། ད་དེ་ནི་བོད་ཀྱི་ད་ལྟའི་གི་གནས་སྟངས་དེ་ཆགས་པའི་ཅིག་གི་སྔ་ཕྱི་བར་གསུམ་དང་། བོད་ཀྱི་ཅིག་གི་རིག་གཞུང་ལོ་རྒྱུས་ཀྱི་རྒྱུན་རིང་པོ་དེ་གི་སྒྲོམ་གཞི་གི་ནང་ལ་བཞག་ནས་ཞིབ་ཚགས་པོ་བྱས་ནས་ཐུགས་ཞིབ་མ་བྱུང་ན་དཔེ་མི་སྲིད་ཁག་པོ་འདུག་ད་ཕྱག་དེབ་དེ་རྒྱབ་ལྗོངས་ལ་ད་བོད་པ་རང་གི་ཤེས་བྱ་དེ་གི་དེ་མེད་ན་ཚིག་ངོ་ཙམ་ལ་ཡང་དཀའ་ལས་ཁག་པོ་འདུག་ད་ཁོ་ནང་དོན་ཕར་བཞག་ནས་ཚིག་ངོ་ལ་ཡང་གོ་བ་ལེན་ཐུབ་ཡ་ལ་དཀའ་ལས་ཁག་པོ་འདུག་དེ་འདྲ་ཡིན་པ་སོང་ཙང་ད་ནང་དོན་དང་ཁོང་གི་ཅིག་དགོངས་པ་ངོ་མ་གང་ཡིན་དང་ཅིག་ཤུགས་ལ་བསྟན་བཞག་པའི་ཅིག་དོན་དག་དེ་གི་ཧ་ལས་པ་ཁག་པོ་རེད། དེ་བརྗོད་གཞི་དཔེ་མི་སྲིད་རྒྱ་ཆེན་པོ་རེད། ཨ་ནི་དེ་དུས་ཚོད་ཡང་རྒྱུན་རིང་པོ་འགོར་བའི་ཅིག་གི་ལས་ཀ་ཅིག་རེད་ཤག་དེ་འདྲ་ཡིན་པ་སོང་ཙང་ད་ག་རེ་ཞུ་དགོས་རེད། ཨ་ནི་མི་དེ་འདྲའི་འདྲ་བོ་ཅིག་གིས་ཅིག་ཚ་གི་ཚི་གི་འདྲ་བོ་ཅིག་གནང་ནས་ལས་ཀ་དེ་བྱས་པ་ཡིན་ན་དཀའ་ལས་ཁག་པོ་མེད་འགྲོ་བསམ་བསམ་ཞིག་ཨོ་དེ་འདྲའི་ཅིག་ཡོང་གི་འདུག་ད་ང་ཕ་གི་རྒྱ་ནག་གི་སློབ་གྲྭ་ལ་བསྡད་ཙང་ཁོ་ཚོ་ག་རེ་བྱེད་ཀྱི་ཡོད་པའི་སྒྲོམ་གཞི་དེ་ཏོག་ཙམ་ཞིག་ཧ་གོ་གི་ཡོད་རེད། ད་རྒྱ་ནག་གི་ད་བར་དུ་ཅིག་གི་སློབ་གྲྭ་དང་ད་རིག་གཞུང་ཞིབ་འཇུག་གི་སྡེ་ཚན་རེད། རིག་གཞུང་དེབ་ཐེར་རེད། ད་གསར་འགྱུར་བརྒྱུད་ལམ། ད་ལག་ཆ་ཡོངས་རྫོགས་སྡེབ་གཅིག་ལ་བེད་སྤྱོད་བཏང་ནས་ཨ་ནི་གཅིག་གི་ག་རེ་ཞུ་དགོས་རེད། ད་ལྷག་པར་དུ་རྒྱལ་རབས་ལོ་རྒྱུས་ཀྱི་སྐོར་ལ་ཞིབ་འཇུག་དང་། ད་མཁས་པ་ཚོ་གཅིག་གི་ད་དོན་དམ་ལ་ཐོག་མཐའ་བར་གསུམ་དུ་གཅིག་གི་དངོས་ཤུགས་བརྒྱུད་གསུམ་ནས་སྐུ་ངོ་ཞྭ་སྒབ་པ་རང་ལ་ཁ་གཏད་བཅག་བསྡད་ཡོད་རེད། ད་ཧ་ལམ་མི་ལོ་50 60 ད་50་ཞིག་རིང་ལ་ཡ་ད་བོད་ལ་འབྲེལ་བ་ཡོད་པའི་ཉམས་ཞིབ་ག་འདྲ་ཅིག་ཡིན་ནའི་སྤྱི་དང་བྱེ་བྲག་ག་འདྲ་ཅིག་ཡིན་ནའི་སྐུ་ངོ་ཞྭ་སྒབ་པ་ལ་ཅིག་གི་འཐབ་རྩོད་དང་དགག་པ་བརྒྱབ། དེ་གཏོར་བཤིག་བཏང་ཡ་ཁོ་རང་ལ་དམིགས་འབེན་བཟུང་རྗེས་ལོ་རྒྱུས་ལ་ཕྱི་བལྟས་ཀློག་པ་ཡིན་ན་ད་དེ་འདྲའི་བཤད་སྟངས་བྱས་པའི་ཤུགས་ལམ་རིང་མོ་ཅིག་རེད། ད་ད་ལྟ་ད་དུང་མུ་མཐུད་ནས་བྱས་དང་བྱེད་བཞིན་པ་རེད། དེ་བྱས་པ་དེ་ཡང་ད་དེང་སང་ཅིག་གི་སྔས་མ་དང་མི་འདྲ་བ་དེང་སང་ད་ཕྱི་རྒྱལ་སློབ་སྦྱོང་བྱེད་མཁན་དང་རྒྱ་མི་བོད་སྐོར་ཉམས་ཞིབ་བྱེད་མཁན་མང་པོ་གསོ་སྐྱོང་བྱས་ནས་སྐུ་ངོ་ཞྭ་སྒབ་པའི་དབུ་ལ་ད་སྟ་རེ་བཟོ་མ་འགྲོ་ནས་ད་ཞུ་ཞུ་བ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བར་ལམ་ངས་ད་ང་ཕྱི་ལོགས་སླེབས་ནས་ག་ལེ་སྐུ་ངོ་ཞྭ་སྒབ་པའི་ཤོག་ཤག་ཁག་ཅིག་བསྡུ་རུབ་ཞུས་པ་ཡིན། ད་ལྟ་དང་ཐོག་དཔེ་ཞིབ་ཚགས་པོ་དེ་འདྲས་བྱུང་མ་སོང་། ད་རྩོམ་དང་པར་དང་སྒྲ་དང་ཅིག་གི་བརྙན་པར་དང་དེ་འདྲས་འདུག་ད་ངའི་ལག་པ་ལ་ཏོག་ཙམ་ཅིག་ཡོད། ཡིན་ན་ཡང་ད་ད་དུང་མུ་མཐུད་ནས་མང་པོ་འདོན་ཡས་དེ་འདྲས་མང་པོ་ཡོད་པ་འདྲ། ཨ་ནི་དེ་ནས་ཁོང་ཅིག་གི་མཇལ་མྱོང་མཁན་མི་དེ་འདྲས་མང་པོ་མཇལ་བྱུང་། བྱས་ཙང་ད་ཁོང་ཚོ་ལ་སྐད་ཆ་འདྲ་བོ་དྲི་ཁ་བྱས་ཏོག་ཙམ་ཅིག་བྱས་པ་ཡིན། ད་སྐུ་ངོ་ཞྭ་སྒབ་པའི་ལོ་རྒྱུས་ལྟ་དགོངས་དང་ཁོང་གི་མཛད་རྗེས་ལ་ཅིག་གི་ད་ང་ཚོ་འདྲ་བོ་ཅིག་ཞེ་པོ་ཅིག་ཞུ་ཐུབ་ཡ་མི་འདུག་སྟེ། ད་ལས་དང་པོ་བ་ཞིག་གིས་ཅིག་གི་ད་ང་རས་དེ་རིང་ཞུ་ཡ་དེ་གཙོ་བོ་ང་རང་གི་སློབ་སྦྱོང་དང་ད་ང་རའི་རྒྱབ་ལྗོངས་དེ་ད་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ད་ང་ལོ་དཔེ་ཆུང་ཆུང་ཡིན་དུས་ནས་ལོ་7་གི་སྒང་ལ་རྒྱ་མིའི་གཞུང་བཙུགས་སློབ་གྲྭ་ལ་ཕྱིན་པ་རེད། སྔོན་འགྲོ་འཛིན་གྲྭ་ནས་བྱས་ནས་ད་འབུམ་རམས་པའི་སློབ་གཉེར་དེ་ཚར་ཚར་བར་དེ་འདྲའི་ཅིག་ལ་བསྡད་པ་རེད། དེ་འདྲ་ཡིན་པ་སོང་ཙང་ད་ང་དཔེ་དེ་རྒྱ་ནག་གི་མི་སེར་སྤེལ་ཡུལ་གྱི་ཤེས་རིག་སློབ་གསོ་གི་མ་ལག་ཆ་ཚང་བརྒྱུད་ནས་ཡོང་བ་རེད། ད་འདི་ང་རང་ཚོ་བོད་པའི་ནང་ལ་ད་ལྟ་དེང་སང་འབུམ་རམས་པ་གནང་མཁན་ད་ང་ཚོ་ཚོགས་པའི་འདི་ལམ་ཁ་ནང་ལ་ཞུས་ཡོད་རེད། ད་འབུམ་རམས་པ་སློབ་གཉེར་གནང་མཁན་སྒྲ་རིག་ཐོགས་མེད་ལགས་དང་ད་རྒན་རྒྱལ་ལོ་ལགས། ཁོང་ཚོ་ནང་བཞིན་དེ་ཞུ་ཐུབ་ཡ་ཁག་པོ་རེད་དེ། ད་ང་རས་ག་རེ་ཟེར་དགོས་རེད། ཅིག་སྒེར་གྱི་ལྟ་ཚུལ་ག་འདྲས་བྱུང་བ་དེའི་སྐོར་ཞུ་ཐུབ་ན་བསམ་གྱི་འདུག་དེ་ཡང་སྒེར་གྱི་ཉམས་སྣང་རང་ཡིན་མ་གཏོགས་ཅིག་གི་སྐུ་ངོ་ཞྭ་སྒབ་པའི་དེང་རབས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་རིག་གཞུང་ཞིབ་འཇུག་ལ་བཞག་པའི་མཛད་རྗེས་དང་དེའི་སྙིང་པོ་ལ་ཅིག་གི་མཐའ་སྡོམ་ཞུ་ཐུབ་ཡ་འདྲ་བོ་གནས་ཚད་ང་ལ་ག་གེ་ཡོད་མ་རེད། ཨ་ནི་ཅིག་གི་ད་དེ་འདྲའི་གི་ཁ་ཚོན་བཅད་ནས་ཞུ་དགོས་བསམ་པ་འདྲ་བོ་དེ་འདྲའི་དྲན་གྱི་མི་འདུག་མ་གཞི་ད་སྐུ་ངོ་ཞྭ་སྒབ་པའི་རྒྱལ་རབས་ལོ་རྒྱུས་ལ་བཞག་པའི་མཛད་རྗེས་ཟེར་མཁན་དེ་དེ་ཅིག་ལོ་རྒྱུས་ཀྱི་ལྟ་དགོངས་ལ་དཔྱད་ཞིབ་གནང་བ་ཡིན་ན་ད་ཕྱོགས་དང་ཟུར་གནད་ཁག་མང་པོ་ནས་གོ་བ་སྐྱེ་རྒྱུ་ཡོད་ངེས། ད་ང་ཚོ་བོད་པའི་སྐད་ཆ་འདྲ་བོ་བཤད་པ་ཡིན་ན་ད་སྐྱེ་བོ་བློ་གྲོས་ལ་དཔག་པའི་གོ་རྟོགས་བློ་སྐྱེད་ཡོང་རྒྱུ་ཡོད་པ། དེ་བོད་ཀྱི་རིག་གཞུང་ལྟ་དགོངས་སྣེ་མང་གི་མགོ་ཁུངས་སོགས་འདྲ་བོ་དེ་འདྲས་ཅིག་རེད། དེ་འདྲས་ཡིན་པ་སོང་ཙང་དེ་གལ་ཆེ་ལུགས་དེ་ཅིག་ཞུས་པ་ཡིན། ཨ་ནི་ད་ག་རེ་ཟེར་དགོས་རེད། དེ་ཙམ་མ་ཟད་ད་ངས་ཕྱག་དེབ་དང་རྩོམ་དེ་ཀློག་པའི་སྐབས་ལ། ལོ་རྒྱུས་མི་སྣ་ཟེར་མཁན་དེ་ལ་གདེང་འཇོག་བྱེད་ཡག་གི་ལས་ཀ་དེ་ཧ་ལས་པ་དཀའ་ལས་ཁག་པོ་ཅིག་ཡིན་པ་འདྲ། ད་ཕྱི་རྒྱལ་མི་ཡིན་ན་ཡང་རེད། རྒྱ་མི་ཡིན་ན་ཡང་རེད། ད་བོད་པ་ཡིན་ན་ཡང་རེད། གང་བྱུང་མང་བྱུང་ད་དེ་རེད་ཤག་དེ་མ་རེད་ཤག་ཟེར་བྱས་ཀྱི་དེ་འདྲས། དེ་འགྲིག་འདུག་དེ་འགྲིག་མི་འདུག་དེ་དེ་རེད་དེ་མ་རེད་ཟེར་དེ་ཞུ་ཁག་པོ་འདུག་ཨ་ནི་ལྷག་པར་དུ་ཅིག་ད་ང་རང་ཚོ་དབུས་མཐའ་རྣམ་འབྱེད་དབུས་མཐའ་རྣམ་འབྱེད་ཟེར་མཁན་རིག་པའི་གཞུང་ལུགས་ཀྱི་རྣམ་གཞག་གི་ཐོག་ནས་བལྟས་པ་ཡིན་ན། ཅིག་གིས་ད་རིག་གཞུང་དར་ཁྱབ། སི་ཝི་ལའི་ཟེ་ཤན་གཅིག་གི་དཀྱིལ་འཁོར་ལ་ཡོད་མཁན་གྱི་གང་ཟག་ཅིག་ལ། ད་ས་ཆ་དང་རིག་གཞུང་གི་ཆ་ནས་སྐུ་ངོ་ཞྭ་སྒབ་པ་འདྲ་བོ་ཅིག་ཡིན་ན་བོད་ཀྱི་རིག་གཞུང་གི་དཀྱིལ་ལ་ཡོད་མཁན་གྱི་དེ་རེད་བ། མི་གང་ཟག་ཅིག་རེད། ད་ང་ཚོ་འདྲ་བོ་དེ་དཀྱིལ་འཁོར་དེའི་མཐའ་ལ་ཡོད་པའི་མི་ཅིག་རེད། ད་ས་ཆ་ཆ་ནས་ཡིན་ན་ལྷ་ས་དང་དཔེ་ཐག་རིང་པོ་རེད་བ། དེ་ཡང་ད་དུས་ཚོད་དང་ཅིག་གི་མི་ཐོག་གི་རྒྱང་ཁད་ཡོད་པ་དེ་འདྲས་རེད། དེ་འདྲས་ཡིན་པ་སོང་ཙང་ད་དཀྱིལ་འཁོར་གྱི་དཀྱིལ་ལ་ཡོད་པའི་གང་ཟག་གི་དཀྱིལ་ལ། ཨ་ནི་ཅིག་དེ་ལོ་རྒྱུས་ཀྱི་ཐོག་ནས་དཔྱད་པ་ཞུ་རྒྱུ་ཟེར་ཡ་དེ། དེ་བས་ཀྱང་དཀའ་ལས་ཁག་པོ། ལས་སླ་པོ་རྩ་བ་ནས་མ་རེད་དེ། ཧ་ལས་པ་དཀའ་ལས་ཁག་པོ་འདུག་དེ་ནང་བཞིན་གྱི་ད་ག་རེ་ཞུ་དགོས་རེད། དཔེ་ད་རྒྱ་མིའི་ལུགས་སྲོལ་ལ་མི་སྐད་གྲགས་ཆེན་པོ་ཅིག་སྐུ་གཤེགས་ནས་དེ་ཅིག་པུར་སྒམ་གྱི་ཁ་ཕྱོགས་ལ་ལྕགས་འཛེག་གི་ཅིག་བརྒྱབ་པའི་ཉིན་མོ་ལ་མ་གཏོགས། ཨ་ནི་ད་མི་སྐུ་ཚེ་མ་འདས་གོང་ནས་ཅིག་གི་དེ་གི་དཔྱད་པ་རྒྱག་ཡ་ཟེར་མཁན་དེ་དེ་འདྲའི་ལུགས་སྲོལ་མི་འདུག་རྒྱ་མི་ལ། ད་དེ་མ་གཏོགས་ཅིག་མི་དེ་གསོན་པོ་ཡིན་པའི་སྐབས་ལ་དེ་འདི་ཡག་པོ་རེད་འདི་སྡུག་པོ་རེད་དེ་འདྲའི་ལུགས་སྲོལ་མེད་པ་འདྲ། ད་རྒྱ་ཡིག་མཁྱེན་མཁན་ཚོ་མཁྱེན་གྱི་རེད། ཁོ་ཚོ་རྒྱ་སྐད་ནང་ལ་盖棺定论དེ་འདྲའི་ཟེར་གྱི་འདུག་ག་དེ། ད་ང་རང་ཚོ་བོད་པའི་ཅིག་དབུས་ཨེ་ཤེ་ཡ་བོད་པའི་ལུགས་སྲོལ་ལ་ཡང་དེ་འདྲའི་འདྲ་བ་ཅིག་འདུག་ད་ག་རེ་ཟ། སྔོན་མ་ང་དགེ་བཤེས་ལགས་ཅིག་གིས་གསུངས་མྱོང་ཡོད་དེ། མི་དེ་གྲྭ་པ་ཅིག་ཡིན་པའི་དབང་དུ་བྱས་ན་ད་རབ་བྱུང་བའི་གང་ཟག་ཅིག་ལ་ཡིན་ན། ད་རབ་བྱུང་བའི་སྡོམ་པ་འབོག་པའི་ཉིན་མོ་ནས་བརྩིས་ནས་ད་གང་ཟག་དེ་མ་གཤེགས་ཀྱི་བར་དུ་ལ་ཁོ་གྲྭ་པ་དེ་གྲྭ་མགོ་ཐོན་སོང་། ཁོ་གྲྭ་པ་ཡག་པོ་ཡོད་རེད་ཟེར་ནས་ཞུ་ཚུལ་ཐིག་མ་རེད། ཁོ་ཅིག་བྱས་ན་གྲྭ་པ་ལོག་སྲིད་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ཁོ་གྲྭ་པ་དེ་དཔེ་སྐུ་གཤེགས་གཤེགས་བར་དུ་ལ་ཁོ་གྲྭ་པ་རེད། ཡག་པོ་རེད། སྡོམ་པ་ཡག་པོ་ཡོད་རེད་ཟེར་ཞུ་ཁག་པོ་རེད། ཨོ་དེ་འདྲས་འདུག་ད་དེ་སུ་འདྲ་བོ་ཅིག་རེད། ཨོ་ད་བོད་དང་རྒྱ་ནག་གཉིས་ཀ་གི་ལུགས་སྲོལ་ལ་ཡ་ཅིག་གང་ཟག་ཅིག་ཡིན་ན་ཅིག་འཇིག་རྟེན་གྱི་ཕ་རོལ་ཏུ་ཕྱིན་པ་དང་བསྟུན་ནས་ད་གཟོད་གཞི་ནས་ད་ཅིག་ཁོང་གི་ལྟ་བ་དང་སྤྱོད་པ་དེ་མཚམས་བཞག་གི་ཡོད་ཙང་། ཨ་ནི་དེའི་བར་དུ་ལ་ཅིག་འགྱུར་བའི་རང་བཞིན་མང་པོ་ཅིག་ཡོད་པ་སོང་ཙང་། དེ་རྒྱུ་མཚན་དེ་ལ་བརྟེན་ནས་དེ་ཡག་པོ་རེད་དེ་སྡུག་པོ་རེད། ཡག་སྡུག་གི་སྐད་ཆ་གང་བྱུང་མང་བྱུང་ཅིག་ཁ་ཚོན་བཅད་ནས་ཞུ་ཡ་དེ་ཏག་ཏག་བསྡད་ཀྱི་མེད་པ་འདྲ། ད་སྐུ་ངོ་ཞྭ་སྒབ་པ་ད་ལྟ་ཕན་ཆད་སྐུ་གཤེགས་ནས་གར་ཚུགས་ད་ལོ་ངོ་30་སོ་གྲངས་འགྲོ་གི་ཡོད་ཙང་། ད་བོད་ཀྱི་ལོ་རྒྱུས་མི་སྣ་དཔེ་མི་སྲིད་གལ་ཆེན་པོ་རེད། དེ་རྒན་ཁ་མི་བསམ་གཏན་ལགས་ཇི་ལྟར་གྱི་བཅར་འདྲི་ཞིག་གི་ནང་ལ་ད་བོད་པ་ཚོ་50་ང་གྲངས་དང་60་རེ་གྲངས་ཀྱི་ལོ་རྒྱུས་མི་སྣ་དེ་འདྲས་ལ་ཞིབ་འཇུག་བྱས་ནས་འགྲིག་གི་ཡོད་རེད། ཨ་ནི་དེ་ཅིག་ཡིན་གཅིག་མིན་གཅིག་གེ་སར་གྱི་སྒྲུང་བཟོ་འདྲ་བོ་དེ་འདྲས་རྒྱ་ཆེན་པོ་གནང་དགོས་མ་རེད་གསུང་ཡ་དེ་ཏན་ཏན་ཡིན་པ་འདྲ། ད་སྐུ་ངོ་ཞྭ་སྒབ་པའི་སྐོར་ལ་ཏན་ཏན་ཉམས་ཞིབ་ཞུས་པ་ཡིན་ན་དེ་དུས་ཚོད་གལ་ཆེན་པོ་ཅིག་ལ་སླེབས་བསྡད་ཡོད་རེད་བསམ་གྱི་འདུག་འོ་ད་དུས་ཟིན་ད་དེ་འཕྲོས་བཤད་བཟོ་འདྲ་བོ་ཅིག་དེ་འདྲས་ཟིན། ཨ་ནི་ད་ང་རང་ལ་ཆ་མཚོན་པ་ཡིན་ན་ད་ཕ་གིའི་རྒྱ་ནག་ལ་ཀླད་པ་ཞེ་པོ་ཅིག་བཀྲུས་ཡོད་ཙང་། དངོས་གནས་དྲང་གནས་བོད་དེ་རྒྱལ་ཁབ་ཅིག་ཡིན་པའི་ཅིག་འདུ་ཤེས་གདེང་ཚོད་དང་ལྡན་པ་ཅིག་སླེབས་ཡ་དེ་ང་རའི་ཉམས་མྱོང་སྒང་ནས་ཞུས་པ་ཡིན་ན་ཨ་ནི་སྲིད་དོན་རྒྱལ་རབས་རང་གི་བཀའ་དྲིན་ཡིན། ད་རྒྱ་མིས་སྲིད་དོན་རྒྱལ་རབས་དང་སྐུ་ངོ་ཞྭ་སྒབ་པ་ལ་ཞེད་སྣང་བྱེད་དགོས་ཡ་དེ་གཙོ་བོ་དེ་དེ་ཡིན་པ་འདྲ། ཅིག་སྲིད་དོན་རྒྱལ་རབས་མགོ་ནས་མཇུག་བར་དུ་ཡག་པོ་ཅིག་ཀློག་པ་ཡིན་ན་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་སྤྱི་ཁོག་གི་སྒྲོམ་གཞི་དེ་ཡག་པོ་ཅིག་ངེས་འགྲོ་གི་འདུག་ཨ་ནི་དེ་ག་རེ་ཞུ་དགོས་རེད། དེ་དང་པོ་ང་རང་ལ་ཆ་མཚོན་ན་ད་སོ་སོ་རང་ཡུལ་གྱི་ལོ་རྒྱུས་ཅིག་གི་གསལ་པོ་ཤེས་པའི་ཐོག་ནས་ད་རྒྱ་མི་གུང་ཁྲན་དམར་པོ་ལས་ལུགས་ཀྱི་ཅིག་གི་མི་སེར་སྤེལ་ཡུལ་ཤེས་རིག་སློབ་གསོ་གི་མ་ལག་དེའི་འོག་ནས་ད་ང་སོ་སོ་འདྲ་བོ་ཡིན་ན་དཔེ་སེམས་ཁམས་ལ་རྨ་ཁ་བཟོས་བཞག་པ་དེ་སེམས་ཁམས་ཀྱི་ན་ཚ་གསོ་བའི་ཅིག་རིན་ཆེན་རིལ་བུ་ཡིན་པའི་བཟོ་འདྲ་བོ་ཅིག་འོ་དེ་སྨན་བཟོ་ཡིན་པའི་སྨན་འཕྲད་པའི་བཟོ་ནད་པ་ལ་སྨན་འཕྲད་པའི་བཟོ་འདྲ་བོ་ཅིག་སྲིད་དོན་རྒྱལ་རབས་ཀློག་དུས་འོ་དེ་འདྲའི་གི་ཉམས་སྣང་ཅིག་ཏན་ཏན་ཡོང་གི་འདུག་ད་ང་རའི་མྱོང་བའི་ཐོག་ནས་དེ་ར་སྤྲོད་ཡོང་གི་འདུག་རྦད་དེ་གཉིད་སད་པ་ནང་བཞིན་ཅིག་ཡོང་གི་འདུག་ད་ང་རའི་ངོས་ནས་སྲིད་དོན་རྒྱལ་རབས་སྔ་ཕྱི་བར་གསུམ་ད་ཆ་ཚང་བ་ཅིག་ཀློག་ཚར་བའི་རྗེས་ལ་ཨ་ནི་གཞི་ནས་ད་སོ་སོའི་རྒྱལ་ཁབ་ཡོད་པའི་མི་ཅིག་རེད། ཨ་ནི་ཅིག་གི་ང་ཚོའི་རྒྱལ་ཁབ་དེ་ད་ལྟ་ཅིག་གི་རྒྱ་ནག་གུང་ཁྲན་གྱི་བཙན་འོག་ཏུ་ཡོད་པ་རེད། ཨ་ནི་གངས་ལྗོངས་བོད་ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་ཀྱི་ད་དོན་གྱི་བདག་པོ་ཞི་དྲག་འཁོར་དང་བཅས་པ་རྒྱ་གར་འཕགས་པའི་ཡུལ་ལ་བཙན་བྱོལ་དུ་བཞུགས་བསྡད་ཡོད་རེད། དེའི་ལོ་རྒྱུས་ཀྱི་སྔ་ཕྱི་གི་གནས་སྟངས་གང་ག་ལོ་གསལ་པོ་ཧ་གོ་ཐུབ་ཀྱི་འདུག་ད་དེ་ཨ་མི་རི་ཀའི་དགེ་རྒན་ཆེན་མོ་ཨ་ལེག་སི་སྤར་ལིང་དམ་པ་དེའི་རྩོམ་ཡིག་ཅིག་གི་ནང་ལ་ད་སྐུ་ངོ་ཞྭ་སྒབ་པ་ལ་གདེང་འཇོག་གནང་དུས་ཇི་ལྟར། སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ཀྱི་ནང་ལ་ད་1950་དང་51་གི་རྗེས་ཀྱི་དེ་རྗེས་སུ་བྱུང་བའི་ལོ་རྒྱུས་དེ་གི་དེ་བྲིས་གནང་བཞག་དེ་1959་ལོ་ལ་བོད་མིའི་སྒེར་ལངས་ཀྱི་སྐོར་ཡང་དེ་བྲིས་གནང་བཞག་50་ང་གྲངས་དང་60་རེ་གྲངས་ཀྱི་སྟོད་ཀྱི་བར་དུ་བྲིས་མཁན་དེ་ཁོང་གཅིག་པུ་རེད། དེ་འདྲའི་རྩོམ་ཡིག་ཅིག་གི་ནང་ལ་དེ་འདྲའི་གསུངས་གནང་བཞག་དེ་ཏན་ཏན་རེད། གཞན་པ་དེ་གི་དེའི་ནང་ལ་ད་དོན་ཚན་17་གྱི་མཚམས་སུ་བར་དུ་སླེབས་དུས་ད་བོད་ཀྱི་ལོ་རྒྱུས་དེ་མཇུག་བསྡུས་འགྲོ་གི་ཡོད་རེད། ད་ཚང་མས་མཁྱེན་མཁྱེན་པ་རེད་བ། དེ་དགེ་རྒན་ཨ་ལེག་སི་སྤར་ལིང་དམ་པ་དེས་སྐུ་ངོ་ཞྭ་སྒབ་པས་ད་བཙན་བྱོལ་བོད་གཞུང་གིས་བོད་ཀྱི་ཆབ་སྲིད་ཙམ་མ་ཡིན་པར་ད་བོད་ཀྱི་ལོ་རྒྱུས་ཀྱི་རྒྱུན་ཡང་བསྲིང་ཐུབ་ཡོད་པའི་ངོས་འཛིན་གནང་འདུག་གསུངས་པ་དེ་སྐུ་ངོ་ཞྭ་སྒབ་པའི་དགོངས་ཚུལ་ད་ག་རེ་ཟེར་དགོས་རེད། ཁྱད་པར་ཅན་ཞིག་དེ་འདྲས་ཞིག་ཡིན་པ་འདྲ། ད་དེ་ནི་གཙོ་བོ་ག་རེ་ཟེར་དགོས་རེད། ད་སོ་སོའི་མེས་པོ་ཚོ་ལ་ཅིག་བརྩི་མཐོང་དང་ཅིག་གི་ལ་རྒྱ་གི་ཅིག་གདེང་ཚོད་དང་སྤོབས་པ་སླེབས་ཀྱི་འདུག་སྲིད་དོན་རྒྱལ་རབས་ཀློག་པ་ཡིན་ན། ཨ་ནི་དེ་སོ་སོ་གི་ཅིག་ཆོས་དང་རིག་གཞུང་ཡུལ་གོམས་གཤིས་ལུགས་ལ་སོགས་པ་ད་དོན་དང་མཐུན་པའི་གདེང་འཇོག་གི་ཐོག་ནས་ཅིག་གི་སྔར་ལས་ལྷག་པ་དགའ་ཞེན་ཡོང་གི་འདུག་ད་ང་ཚོ་བར་དུ་དེ་ལ་ད་བོད་ནང་ལ་ད་དེ་འདྲའི་ཁྱད་མཚར་དུས་ཚོད་ཅིག་བྱུང་བ་རེད། ད་བོད་ཡིག་ནང་ལ་བོད་ཀྱི་ཅིག་གི་སི་ཝི་ལའི་ཟེ་ཤན་ཡོངས་རྫོགས་ལ་དོགས་པ་ཟ་ཡ། ཅིག་གི་སྐྱོན་བརྗོད་བྱས་པའི་དེབ། ད་རིག་གནས་གསར་བརྗེ་གི་ལྟ་བ་ནང་བཞིན་དེ་འདྲའི་བོད་ཡིག་ནང་ལ་མང་པོ་ཐོན་པ་རེད། དེ་ཐོན་བྱས་ད་ང་ཚོ་སློབ་གྲྭ་ཡོད་དུས་དེ་འདྲའི་དེ་གི་དེ་ཀློག་ད་དེ་འདྲའི་བྱས་ནས། གང་འཚམ་སོང་ནས་བོད་ཀྱི་ད་ཅིག་ཆོས་དང་རིག་གཞུང་དང་ཅིག་སྔས་མ་གི་མེས་པོ་ཚོའི་སྐབས་ལ་དེ་གང་ག་བྱས་བཞག་པ་དེ་མ་འགྲིག་པའི་བཟོ་འདྲ་བོ་ཅིག་གང་ག་ལ་ཅིག་དོགས་པ་སློང་ཡ་འདྲ་བོ་ཅིག་ཁོང་ཁྲོ་ལངས་མཁན་འདྲ་བོ་ཅིག་འགྲིག་མེད་ཟེར་བཤད་དགོས་མཁན་འདྲ་བོ་འོ་དེ་འདྲས་ཅིག་ཆགས་པ་རེད་དེ། སྐྱོན་བརྗོད་ཀྱི་དེབ་དེ་འདྲས་དེ་ཚོ་ཀློག་ད་དེ་ཚོ་ནི་ཁོང་ཚོ་གི་རྣམ་གཞག་དེ་ནི་རྒྱ་མི་གི་འགྲེལ་བརྗོད་ཀྱི་རྣམ་གཞག་ད་རྒྱ་མིས་ང་ཚོ་ཀླད་པ་ནང་ལ་མང་པོ་ཅིག་བཅུག་བསྡད་པ་དེ་ཚོ་ནང་ནས་ཕྱི་ལོགས་སུ་ཐོན་ཡ་ལ་ཕན་ཐོགས་ཞེ་པོ་ཅིག་བྱུང་སྲིད་དོན་རྒྱལ་རབས་དེ། དེ་ག་ནང་བཞིན་གྱི་ད་ལྷག་པར་དུ་སྐུ་ངོ་ཞྭ་སྒབ་པའི་དཔེ་ཁྲིད་དེ་ཉན་ནས་དཔེ་མི་སྲིད་ད་ང་རང་བཟོ་འདྲ་བོ་ཅིག་ན་དཔེ་མི་ནང་བཞིན་ཅིག་བཟོས་སོང་། དངོས་གནས་དྲང་གནས་རྒྱུན་ལྡན་གྱི་མི་ནང་བཞིན་ཅིག་དེ་སྐུ་ངོ་ཞྭ་སྒབ་པས་ད་གངས་ལྗོངས་བོད་ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་ཆེན་པོ་ཅིག་གི་སྲིད་པ་ཆགས་པ་ནས་བྱས་ནས་ད་ལྟའི་གི་ཅིག་གཉན་འཕྲང་གི་དུས་སྐབས་དེའི་བར་གྱི་ཨ་ནི་རྒྱལ་རབས་ལོ་རྒྱུས་མགོ་མཇུག་ཚང་བ་ད་གོ་རིམ་མ་ནོར་བ་གསལ་པོ་ཞིག་བསྟན་གནང་བཞག་དེ་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ང་རང་ངོས་ནས་དཔེ་ཞེ་པོ་ཅིག་མཐོང་གི་འདུག་ད་དེ་ཞིབ་ཚགས་པོ་ཅིག་ཀློག་པའི་རྗེས་ལ་འོ་ད་དེ་བོད་ཀྱི་སྲིད་དོན་རྒྱལ་རབས་ཙམ་གྱིས་ཚད་ཀྱི་མི་འདུག་དེ་རྦད་དེ་བོད་ཀྱི་འཕགས་མཆོག་སྤྱན་རས་གཟིགས་ཀྱིས་མཚོན་པའི་བོད་ཀྱི་སི་ཝི་ལའི་ཟེ་ཤན་གྱི་འགྲེལ་བཤད་ཆ་ཚང་ཅིག་རེད་འདུག་དེ་འདྲའི་བསམ་བསམ་ཅིག་ཡོང་གི་འདུག་ དེའི་ནང་ནས་བོད་ཀྱི་རྒྱལ་བ་རིན་པོ་ཆེ་དེ་ད་ག་ཚོད་ཀྱི་གལ་ཆེན་པོ་ཡིན་པའི་རིག་པའི་གཞུང་ལུགས་ཆེན་པོ་ཅིག་རེད། ངས་དུས་སུ་བསམ་བློ་བཏང་གི་ཡོད་དེ། གངས་ལྗོངས་བོད་ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་ཟེར་མཁན་དེ་འཕགས་མཆོག་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་དང་། སྤྱན་རས་གཟིགས་ཀྱི་དཀྱིལ་འཁོར་གྱི་རྣམ་གཞག་གི་ནང་ལ་ད་ང་ཚོ་ཚང་མ་ཚུད་བསྡད་ཡོད་ཙང་། འོ་དེ་ལ་བརྟེན་ནས་ད་ད་གཟོད་བོད་པ་ཚང་མ་གཅིག་གིས་རྡོག་རྡོག་དང་རུག་རུག་བཟོ་གི་ཡོད་པ། རྒྱ་མིས་དེ་ལ་ཞེད་ཀྱི་ཡོད་པ། རྒྱ་མིའི་ཞེད་ཤུགས་དེ་བོད་པ་ཚོ་རྒྱལ་བ་རིན་པོ་ཆེའི་འོག་ལ་ཤར་བསྐྱོད་དང་གཅིག་གིས་མཐུན་སྒྲིལ་བྱེད་ཀྱི་ཡོད་པ། དེ་འདྲའི་ཡོང་ཡ་དེ། དེ་གས་ཀྱི་ད་ཅིག་གི་བསྟན་པ་ཕྱི་དར་གྱི་སྐབས་ནས་དར་བའི་སྤྲུལ་པའི་རྒྱལ་པོ་གི་རྣམ་གཞག་གི་ལྟ་བ། ད་བོད་རྒྱལ་ཁབ་ཀྱི་ཕྱི་སྲིད་དང་ནང་སྲིད་གཉིས་ཆ་ལ་ཡང་མཆོད་ཡོན་སྦྱིན་བདག་གི་རྣམ་གཞག་དེ་གལ་ཆེན་པོ་ཡིན་པ། དེ་ནས་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་ལྟ་བ། ད་བོད་པ་རང་གི་ལྟ་བ་དང་འགྲེལ་བརྗོད་གལ་ཆེན་པོ། རང་ལུགས་ཚད་ཐུབ། རང་རྐྱ་འཕེར་བ་དེ་ཚོ་ད་སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནང་ལ་ཡོད་ཙང་། ཨ་ནི་རྒྱ་མིས་ཞེད་ཀྱི་ཡོད་པ། བོད་མི་མང་གིས་རྒྱལ་བ་རིན་པོ་ཆེ་གལ་ཆེན་པོ་དང་དེ་བློས་བཏང་ན་ང་ཚོ་ལ་གང་ཡང་མི་འདུག་བསམ་པའི་ངེས་ཤེས་གསལ་པོ་ཅིག་རྙེད་ཡོང་གི་འདུག་སྲིད་དོན་རྒྱལ་རབས་དེ་ཀློག་པ་ཡིན་ན། ད་དེ་ནི་ངས་ན་ནིང་དུ་ད་བོད་ཀྱི་མདུན་ལམ་ལས་འགུལ་གྱི་ཚོགས་འདུ་དེ་སྔ་ཕྱི་གཉིས་ལ་ད་བོད་ཀྱི་བོད་ཟེར་མཁན་དེ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་ཡ་དེ། དེའི་ཁུངས་ངོ་མ་དེ་སྲིད་དོན་རྒྱལ་རབས་རེད། ད་ངས་བོད་ཡིག་ནང་ཡོད་པའི་སྲིད་དོན་རྒྱལ་རབས་སྟོད་ཆ་སྨད་ཆ་ད་གཉིས་ཡོད་པ་དེ་དང་སྐུ་ངོ་ཞྭ་སྒབ་པའི་དཔེ་ཁྲིད་སྒྲ་འཇུག་དེ་ངས་འཛམ་གླིང་དབུས་ཨེ་ཤེ་ཡ་གི་འཕགས་མཆོག་སྤྱན་རས་གཟིགས་ཀྱི་རིག་གཞུང་གི་དར་ཁྱབ། ད་The Avalokiteshvara Civilizations དེ་སྒྲོམ་གཞི་དེ་ད་ང་ཚོ་ད་ལྟ་གི་དུས་བབ་དང་བསྟུན་ནས་རིག་པའི་གཞུང་ལུགས་ཀྱི་ཐོག་ནས་འགྲེལ་བཤད་གནང་བཞག་པའི་གཞུང་ལུགས་ཆེན་པོ་ཅིག་རེད། ངས་སྤོབས་པ་ཆེན་པོའི་ཐོག་ནས་དེ་ཞུ་གི་ཡོད། ན་ནིང་དེ་བོད་ཀྱི་མདུན་ལམ་ལས་འགུལ་གྱི་ཚོགས་འདུ་སྔ་ཕྱི་གཉིས་ཀྱི་ཐོག་ལ་ངས་དུས་ཞུས་པ་ཡིན། ད་དེའི་རྒྱུ་མཚན་འདྲ་བོ་དེ་ད་ཁེ་ཉིན་འབུམ་རམས་པ་རྒན་རྒྱལ་ལོ་ལགས་ཀྱིས་སྤྱི་ཚོགས་རིག་པའི་ངོས་ནས་ད་ང་ཚོ་འདི་བླ་མཁར་གྱི་ཚོགས་པའི་ནང་ལ་བོད་བཙན་པོའི་རྒྱལ་རབས་འཐོར་ཚར་བའི་རྗེས་ལ་བོད་ཀྱི་སྤྱི་ཚོགས་ཕྲ་རགས་གཉིས་ཀྱི་ནང་ནས་རགས་པའི་སྤྱི་ཚོགས་དེ་ད་འཐོར་ཞིག་ཏུ་སོང་ཡང་ད་ག་རེ་ཟེར་དགོས་རེད། ད་ལྟ་ཕྲ་བའི་སྤྱི་ཚོགས་དེ་མུ་མཐུད་ནས་གནས་བསྡད་ཡོད་པ་རེད་གསུངས་པ་དེ། དེ་སྤྱི་ཚོགས་རིག་པའི་གཞུང་ལུགས་ཐོག་ནས་ཏག་ཏག་སྲིད་དོན་རྒྱལ་རབས་ཀྱི་འགྲེལ་བརྗོད་ཀྱི་ཐོག་ནས་ཡོང་གི་འདུག་དེ་ཉེ་ཆར་རང་ད་འབུམ་རམས་པ་ད་སློབ་གཉེར་གནང་མཁན་སྒྲ་རིག་ཐོགས་མེད་ལགས་ཀྱིས་རྒྱལ་སྤྱིའི་འབྲེལ་ལམ་རིག་པའི་སྒང་ནས་གསུངས་པ་དེ་རྦད་དེ་གོང་ལ་ཞུས་པའི་རྣམ་གཞག་དེ་ཚོ་དང་ཁ་ཐུག་འགྲོ་གི་འདུག་དེ་དབྱིན་ཇིའི་ཁང་བཟང་གཙུག་ལག་སློབ་གྲྭ་ཆེན་མོ་འབུམ་རམས་པ་རྒན་བློ་བཟང་ཡོན་ཏན་ལགས་ཀྱིས་ཡང་དེ་ནང་བཞིན་གྱིས་གསུང་གི་འདུག་ཁོང་གིས་ད་ག་རང་གདུལ་ཞིང་གི་ལྟ་བ་ཟེར་བོད་པ་རང་གི་ལོ་རྒྱུས་ཀྱི་འགྲེལ་བརྗོད་དེ་གལ་ཆེན་པོ་ཡིན་པ་གསུངས་གནང་ཤག་ད་ངས་གང་ག་རེ་ཞུ་དགོས་པ་རེད་ཟེར་ན། སྲིད་དོན་རྒྱལ་རབས་ཞིབ་ཚགས་པོ་བྱས་ནས་ཀློག་ཨ་ནི་རྒྱ་མིའི་དམར་ཤོག་གི་ལྟ་བའི་ཤུགས་རྐྱེན་འོག་ནས་ཕྱི་ལོགས་ལ་ཐོན་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་དེ་གལ་ཆེན་པོ་མཐོང་གི་འདུག་དེ་ནས་འདོན་མ་ཐུབ་ན་ད་དམར་ཤོག་གི་ཤོག་སྟངས་རང་སྒང་ལ་བསྡད་ཀྱི་ཡོད་པ་འདྲ། ཨ་ནི་དེ་རྒན་བློ་བཟང་ཡོན་ཏན་ལགས་ཇི་ལྟར་གྱིས་བོད་པ་རང་ལ་རང་གི་ཅིག་གི་ལོ་རྒྱུས་ཀྱི་ལྟ་ཚུལ་ཡོད་རེད། དེ་དོན་དང་ལྡན་པ་ཡིན་མིན་དེ་བརྟག་དཔྱད་བཏང་དགོས་པ་རེད། བོད་ལ་ཆོས་སྲིད་གང་གི་ཐད་ནས་ཡང་ཅིག་གི་ལོ་རྒྱུས་ཧ་ལས་པ་ཞིབ་ཕྲ་འདུག་ཨ་ནི་ཅིག་གི་ད་རྒྱལ་ཁབ་གཞན་པ་དང་ཡང་འདྲ་གི་མི་འདུག་བོད་པ་རང་ལ་ལོ་རྒྱུས་ཀྱི་ལྟ་ཚུལ་ཟེར་ན་ཡང་འདྲ། གང་ལྟར་ཅིག་འགྲེལ་བཤད་གནང་ཚུལ་ཅིག་མ་འདྲ་བ་དེ་འདྲས་འདུག་ཨ་ནི་ད་རྒྱ་མི་དང་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད་ད། མི་རིགས་གཞན་པ་དང་ཅིག་རྒྱལ་ཁབ་མང་པོ་ལ་འདྲ་གི་མི་འདུག་ད་དེ་ཚིག་ཇི་མ་ཇི་བཞིན་ད་དྲན་གི་མི་འདུག་སྟེ། ང་ཚོ་ད་ལྟའི་འགན་ཁུར་གཅིག་དེ་ཨ་ནི་གཞན་གྱི་ཤོག་སྟངས་ཀྱི་ཅིག་གི་ལྷད་མ་འདྲེས་པར། ཨ་ནི་མེས་པོ་གོང་མ་ཚོ་ཁོང་ཚོ་གི་མཐོང་ཚུལ་དང་ཅིག་ག་རེ་ཟེར་དགོས་རེད། དྲན་ཚུལ་ཅིག་དགོངས་པ་ག་རེ་བཞེས་ཀྱི་ཡོད་པ་དེ་དེ་གའི་དེ་ཅིག་གི་ཁ་གསལ་པོ་བྱས་ནས་ཨ་ནི་བཤད་དགོས་ཀྱི་འདུག་གསུངས་པ་དེ་ཏན་ཏན་དེ་འདྲས་ཅིག་རེད་བསམ་གྱི་འདུག་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད་ད། ང་ཚོ་གཅིག་བོད་པའི་ག་དུས་ཡིན་ནའི་གཅིག་གི་དབྱིན་ཇི་གི་གཅིག་གཅིག་གཅིག་ཟེར་གྱི་འདུག་རྒྱ་མི་གི་གཉིས་གཉིས་གཉིས་ཟེར་གྱི་འདུག་ཟེར་ཡ་འདྲ་བོ་དེ་འདྲས། དེ་ངས་བྱས་ན་གཙོ་བོ་མ་རེད་བསམ་གྱི་འདུག་དེ་དེ་ཚོ་གཅིག་གི་མིས་བཤད་པ་དེ་ད་ང་ཚོ་བོད་པས་གང་བཤད་པ་དེའི་སྒང་ལ་གཅིག་གི་ཟུར་རྒྱན་དང་གཅིག་སྣོན་པ་ཁ་སྐོང་བཟོ་འདྲ་བོ་དེ་འདྲས་ཅིག་རེད་བསམ་གྱི་འདུག་ད་གཙོ་བོ་ང་རང་ཚོ་བོད་པ་ཚོ་ག་རེ་ཟེར་གྱི་ཡིན་པ། ང་ཚོ་བོད་པའི་ཡབ་མེས་ཚོ་ག་རེ་གསུངས་འདུག་ཨ་ནི་དོན་གྱི་བདག་པོ་བོད་པས་ག་རེ་བཤད་པ་དང་གཅིག་གི་འགྲེལ་བརྗོད་བྱས་པ་དེ་གཙོ་བོ་རེད། ཨ་ནི་ད་གཅིག་གི་དོན་གྱི་བདག་པོ་དང་གཅིག་གི་སྐད་ཆ་ཤོད་དབང་དང་གཅིག་ཐོབ་ཐང་ཡོད་པ་དེ་ས་གནས་རང་གི་མི་ཡིན་དགོས་པ་རེད། གཅིག་ས་གནས་རང་གི་མི་གིས་སྐད་ཆ་བཤད་དགོས་པ་རེད་ཟེར་གྱི་ཡོད་རེད། དེ་རིང་སང་གཅིག་གི་ད་རིག་གཞུང་གི་ཐོག་ནས་དོན་གྱི་བདག་པོ་ས་གནས་རང་གི་གཅིག་གི་མིའི་འགྲེལ་བརྗོད་ལ་ཨ་ནི་གཞི་རྩ་བཞག་དགོས་པ་རེད། དེ་དེང་སང་གཅིག་གི་decolonization ཟེར་གྱི་འདུག་བ། དེ་ལྟ་བ་དེ་ལ་ད་མི་སེར་སྤེལ་ཡུལ་ལས་གྲོལ་བའི་རིག་གཞུང་གི་སྒང་ནས་བལྟས་པ་ཡིན་ན་ཡང་ངས་སྐུ་ངོ་ཞྭ་སྒབ་པའི་རྒྱལ་རབས་ལོ་རྒྱུས་ཀྱི་འགྲེལ་བརྗོད་མ་ལག་དང་བཅས་པ་དེ་གི་དེ་གལ་ཆེན་པོ་རེད་ཟེར་གྱི་ཡོད། ད་སྐུ་ངོ་ཞྭ་སྒབ་པའི་འགྲེལ་བརྗོད་དེ་ང་རང་ཚོ་བོད་པ་རང་གི་ ཤོད་སྟངས་དང་འགྲེལ་བརྗོད་རེད། ད་བོད་པ་རང་གི་རྣམ་གཞག་རེད། རང་ལུགས་རེད། དེ་སྤྱན་རས་གཟིགས་ཀྱི་རྣམ་གཞག་གི་སྐོར་ནས་ཨ་ནི་དེ་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཡང་དེ་ག་རང་གིས་ཨ་ནི་གསུང་གི་འདུག་དེ་ལ་ངོས་འཛིན་གསལ་པོ་ཞིག་དགོས་ཀྱི་འདུག་བསམ་གྱི་འདུག་དེ་གནད་འགག་ཅིག་ཡིན། ཨ་ནི་དེ་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་ཅིག་བསླབས་པ་ཡིན་ན། དེ་ལ་སློབ་སྦྱོང་ཞུས་པ་ཡིན་ན། ཉམས་ཞིབ་བྱེད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཅིག་གིས་དེ་བསླབ་པའི་ཅིག་གི་ལྡེ་མིག་ལ་མ་སོང་ན། གཙོ་བོ་དེ་ཨ་ནི་དེ་ཆབ་སྲིད་དང་ཆོས་ལུགས་བར་གྱི་རྟེན་འབྱུང་གི་འབྲེལ་ལམ་དེ་རྟོགས་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་གུང་ཁྲན་གྱི་ཅིག་གི་གྲལ་རིམ་འཐབ་རྩོད་ཀྱི་ལྟ་བ་འཁྱེར་ནས་བོད་ཀྱི་ལོ་རྒྱུས་ལ་ཕྱི་བལྟས་ཀློག་པ་ཡིན་ན། ཧ་གོ་ཐུབ་ཡ་ཁྱོན་ནས་མི་འདུག་ད་དེ་ངས་ཉམས་མྱོང་གི་ཐོག་ནས་གསལ་པོ་ཞུ་གི་ཡོད། དེ་ལོ་རྒྱུས་ཚུལ་དང་མཐུན་པ། ཨ་ནི་ལོ་རྒྱུས་ཀྱི་དངོས་ཡོད་གང་ཡིན་རྟོགས་མི་ཐུབ་པ་མ་ཟད། ཨ་ནི་གོ་ནོར་ལོག་འགྲེལ་གྱི་ཐོག་འགྲོ་ཡ་གི་ཉེན་ཁ་ཞེ་པོ་འདུག་ཅིག་གི་ད་མ་རྟོགས་པ་དང་ལོག་པར་རྟོགས་པའི་ནོར་འཁྲུལ་ལོ་མ་གང་ཡོང་གི་འདུག་ཅིག་གྲལ་རིམ་འཐབ་རྩོད་ཀྱི་སྒང་ལ་ཕྱིན་ནས་ཅིག་དེ་འདྲས་བལྟས་པ་ཡིན་ན། ང་རང་ཚོ་པའི་ཆོས་དང་ཅིག་ཆབ་སྲིད་གཉིས་ཆ་གི་འབྲེལ་བ་ཅིག་ཡོད་རེད། རྟེན་འབྱུང་གི་འབྲེལ་བ་ཞིག་དེ་ཐུན་མོང་མ་ཡིན་པ་གི་ཁོ་རང་འགྲོ་སྟངས་ཅིག་ཡོད་རེད། བོད་པ་རང་གི་སྒྲོམ་གཞི་གི་འགྲོ་སྟངས་ཅིག་ཡོད་རེད། དེ་ཁྱོན་ནས་གསལ་པོ་ཧ་གོ་གི་མི་འདུག་ད་དེ་ག་རེ་ཟེར་དགོས་རེད། ད་དམར་ཤོག་གི་གཞུང་ལུགས་ཀྱི་སྒང་ནས་ཕར་དེ་གོམས་འདྲིས་འདྲ་བོ་བསྟེན་བྱས་དེ་བལྟས་པ་ཡིན་ན། ག་དུས་ཡིན་ནའི་ཅིག་འགྲེལ་བཤད་དེ་ཡག་པོ་ཅིག་སྒང་ལ་བསམ་བློ་བཏང་ཤེས་ཀྱི་ཡོད་མ་རེད། ད་ལྟ་ང་ཚོ་བོད་པའི་ནང་ལ་དམར་ཤོག་གི་ཅིག་གི་བསམ་བློ་གི་ཤུགས་རྐྱེན་འདྲ་བོ་ཞེ་པོ་ཐེབས་བྱས། དེ་དཀའ་ངལ་ཞེ་པོ་ཡོང་གི་འདུག་བྱས་ཙང་ང་ཚོ་ཚུལ་དང་མཐུན་པའི་སྒོ་ནས་ཨ་ནི་ང་རང་ཚོ་མེས་པོའི་སྐབས་ལ་བསྐྲུན་བཞག་རྒྱུ་གི་རིག་གཞུང་དེ་གའི་དེ་ལ་ཨ་ནི་དེའི་སྐབས་ལ་ག་རེ་ཅིག་དགོངས་པ་བཞེས་འདུག་དེ་ཞིབ་འཇུག་ཚད་དང་ལྡན་པ་ཅིག་གནང་དགོས་པ་དེ་གལ་ཆེན་པོ་རེད། ཨོ་དེ་འདྲའི་བསམ་གི་འདུག་ད་ངས་གོང་ལ་ཡང་ཞུ་ཞུ་རེད། ད་དབུས་ཨེ་ཤེ་ཡ་གི་མཆོད་ཡོན་གྱི་རྣམ་གཞག་ཟེར་ཡ་དེ་ད་ལྟ་ཡོ་རོབ་ཀྱི་རྒྱལ་སྤྱིའི་འབྲེལ་ལམ་རིག་པ་དེ་མ་དར་གོང་གི་ཨ་ནི་ཨེ་ཤེ་ཡ་གི་ནང་ལ། ག་རེ་ཟེར་དགོས་རེད། ད་ཨེ་ཤེ་ཡ་གི་ནང་ལ་རྒྱལ་སྤྱིའི་གི་འབྲེལ་ལམ་རིག་པའི་གི་བརྡ་ཆད་བཟོ་འདྲ་པོ་ཅིག་རེད། སྐབས་དེ་ལ་གང་ག་ལོག་གི་གོ་ཐུབ་ཡ། ཨ་ནི་སྲིད་དོན་གི་ནང་ལ་ཡང་འབྲེལ་བ་འཛུགས་ཡ་གི་ཅིག་རིགས་ལམ་གཙོ་བོ་ཅིག་རེད། དེ་སྲིད་དོན་རྒྱལ་རབས་ཀྱི་ལྟ་བ་གཙོ་བོ་དེ་དེ་རེད། ཐུན་མོང་མ་ཡིན་པའི་འགྲེལ་བརྗོད་ཅིག་རེད། སྲིད་དོན་རྒྱལ་རབས་ཀྱི་རང་ལུགས་ངོ་མ་དེ་དེ་རེད། དེ་འཛམ་བུ་གླིང་གི་ཁས་ལེན་ཡོད་རེད། ང་ཚོ་བོད་པའི་མེས་པོ་ཚོས་ཨ་ནི་སྲོལ་གཏོད་གནང་བའི་མཚན་ཉིད་རིག་པ་དང་གཅིག་གི་སྤྱི་ཚོགས་རིག་པ། ད་སྲིད་དོན་གྱི་རིག་པ་གི་རྒྱལ་སྤྱིའི་འབྲེལ་ལམ་རིག་པ་གི་ཐོག་ནས་ཨ་ནི་ལོ་རྒྱུས་རིག་པའི་གཅིག་གི་རྒྱབ་རྟེན་ཟབ་མོ་ཡོད་པའི་འགྲེལ་བརྗོད་མཚན་ཉིད་ཚང་བ་ཅིག་རེད། ངས་དེ་ཞུ་གི་ཡོད། ད་དེ་ག་རེ་ཟེར་དགོས་རེད། ས་ཁམས་ཆབ་སྲིད་ཀྱི་གཅིག་གི་དངོས་ཡོད་ཀྱི་གནས་སྟངས་ཀྱི་ནང་ལ་ཡང་གཅིག་ཁ་ཡོད་ལག་ཡོད་ཀྱི་ནུས་པ་འདོན་ཐུབ་པའི་རིག་པའི་གཞུང་ལུགས་ཀྱི་གཅིག་གི་རྒྱབ་རྟེན་ཡོད་པའི་ཨ་ནི་ལྟ་གྲུབ་ཆེན་པོ་ཅིག་རེད། ཨ་ནི་རྒྱུ་མཚན་དེ་ལ་བརྟེན་ནས་དེ་རིང་སང་ཡང་སྲིད་དོན་རྒྱལ་རབས་ཀྱི་རང་ལུགས་དེ་ག་རེ་ཞུ་དགོས་རེད། ད་སྐུ་ངོ་ཞྭ་སྒབ་པའི་ཤུལ་བཞག་གི་རིན་ཐང་དེ་ད་ནམ་མཁའ་ལ་ཉི་མ་ཤར་བ་ནང་བཞིན་བྱས་ནས་རྦད་དེ་ད་སྦར་མོ་ཡིས་འགེལ་ཐབས་མེད་པ་ཨ་ནི་ཇེ་གསལ་ནས་ཇེ་གསལ་ཆགས་ཡོང་གི་ཡོད་རེད། དེ་འདྲའི་གི་སྟེང་ད་དེ་ལྟ་གྲུབ་དེ་ལྷན་རྒྱས་ཐུགས་ཞིབ་ཆོད་ཡོད་རྒྱུ་རེད། དེ་བོད་ཡིག་གི་སྲིད་དོན་རྒྱལ་རབས་ཀྱི་སྟོད་ཆ་གི་ནང་ལ་ཨ་ནི་ཤོག་གྲངས་301གི་སྒང་ལ་ཡོད་རེད། ད་301གི་སྒང་ལ་དེའི་ནང་ལ་ཨ་ནི་འགྲོ་མགོན་འཕགས་པ་རིན་པོ་ཆེ་ནས་1911ལོ་ལ་རྒྱ་ནག་ལ་ད་ལྕགས་ཕག་ལོ་གསར་བརྗེ་བྱུང་ནས་ཨ་ནི་མན་ཇུ་གོང་མ་མཇུག་མ་རྫོགས་ཀྱི་བར་ལ་ཨ་ནི་མཆོད་ཡོན་གྱི་འབྲེལ་བ་ཡིན་གསལ་པོ་གསུངས་ཡོད་རེད། དེ་གཅིག་གིས་བོད་དང་རྒྱ་ནག་གཉིས་ཀྱི་བར་ལ་ཡང་ཨ་ནི་གཅིག་གིས་རབ་བྱུང་15པའི་ལྕགས་ཕག་1911ལོ་ལ་ཨ་ནི་ཆིང་ངམ་མན་ཇུ་གོང་མའི་དུས་རབས་མ་རྫོགས་ཀྱི་བར་ལ་ཨ་ནི་ཕན་ཚུན་མཆོད་ཡོན་གྱི་འབྲེལ་བའི་བྱ་བ་གོ་མཚོན་ལྟ་བུ་ཡོད་དོ། འཁོད་ཡོད་རེད་པ། དེ་ནི་དེའི་མགོ་ལ་ཡང་སྲིད་དོན་རྒྱལ་རབས་ཀྱི་དེ་མགོ་བརྗོད་ཀྱི་ཤོག་གྲངས་དྲུག་པའི་ངོས་ལ་ཡང་དུ་གསུངས་ཡོད་རེད་ད། ངས་བོད་ཀྱི་སྲིད་དོན་གྱི་གནས་སྟངས་འཛམ་གླིང་མི་མང་རྣམས་ཀྱིས་གསལ་པོ་ཤེས་རྟོགས་ཐུབ་པ་གལ་ཆེ་བས། ཅིའི་ཕྱིར་ཞེ་ན་མན་ཇུ་གོང་མའི་སྐབས་དང་། ད་དེ་མན་ཇུ་གོང་མའི་སྐབས་ཟེར་ཡ་དེ་དུས་རབས་19པའི་གཞུག་གུ་གི་དང་དུས་རབས་20པའི་དུ་བ་ལ་མན་ཇུ་གི་གཞུག་གུ་དུ་བ་སླེབས་ཚར་བ་ལ་དེ་གོ་གི་ཡོད་རེད། ཨ་ནི་དེ་རྗེས་གོ་མིན་ཏང་གི་སྐབས་ནས་རྒྱ་བོད་མཆོད་ཡོན་གྱི་འབྲེལ་བ་ལ་གོ་བ་ལོག་སྒྲུབ་བྱས་ཏེ་འཁོད་ཡོད་རེད། ཨོ་དེ་གི་དེ་ནི་ཨ་ནི་མཆོད་ཡོན་གྱི་རྣམ་གཞག་ཟེར་མཁན་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ། དེ་དུས་ཅིག་གི་ད་དེ་དུས་རབས་ཕྱེད་ཀ་ཙམ་གྱི་རིང་ལ་ཨ་ནི་བོད་པ་རང་གི་རྒྱལ་རབས་ལོ་རྒྱུས་ཀྱི་འགྲེལ་བརྗོད་རང་ལུགས་ཐུན་མོང་མ་ཡིན་པ་ཞིག་རེད། དེ་ག་ནང་བཞིན་གྱི་ད་ཐོག་དང་པོ་སྐུ་ངོ་ཞྭ་སྒབ་པས་ད་དབྱིན་ཇི་གི་དེབ་དེ་1967ལོ་ལ་དེ་ཡེལ་གཙུག་ལག་སློབ་གྲྭ་ཆེན་མོ་ལ་པར་སྐྲུན་གནང་བ་དེ་བརྒྱུད་ནས་ད་འཛམ་བུ་གླིང་ལ་ངོ་སྤྲོད་བྱུང་ཡོད་རེད། ད་དེའི་རྗེས་ནས་ཨ་ནི་བོད་ཡིག་གི་ཕྱག་དེབ་དེ་ད་Professor Derek ལགས་ཀྱིས་དེ་ཨ་ཀ་ཌེ་མིག་རང་གི་ད་རིག་གཞུང་ཞིབ་འཇུག་རྩོམ་སྒྲིག་གི་ནང་ལ་ཡང་ཁོ་ཕབ་སྒྱུར་གནང་བྱས་ཏེ་དབྱིན་ཇི་ནང་ལ་ཕབ་སྒྱུར་གནང་ནས་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ངོ་སྤྲོད་བྱུང་ཡོད་རེད། དེ་རྒྱལ་སྤྱིའི་ཐོག་ཡོངས་གྲགས་ཀྱི་ངོས་འཛིན་ཡོད་པའི་ཨ་ནི་རྒྱལ་རབས་ལོ་རྒྱུས་ཀྱི་འགྲེལ་བརྗོད་མ་ལག་ཅིག་དང་ག་རེ་ཟེར་དགོས་རེད། ལོ་རྒྱུས་རིག་པའི་ལྟ་གྲུབ་ཅིག་ ད་གོང་ལ་ཡང་ཞུ་ཞུ་རེད་དེ། ཤོག་གྲངས་301་གི་སྒང་ལ་བོད་དང་ཆེན་པོ་ཧོར་གཉིས་བར་གྱི་ཕྱི་སྲིད་ཀྱི་འབྲེལ་ལམ་དེ་མཆོད་གནས་དང་སྦྱིན་བདག་གི་འབྲེལ་བ་རེད། ཕན་ཚུན་མཐུན་ལམ་གྱི་ཐོག་ནས་ཨ་ནི་གཅིག་གིས་གཅིག་ཕན་གཅིག་གྲོགས་ཀྱིས་སྐྱོང་རེས་བྱས་པ་མ་གཏོགས། ཨ་ནི་གཅིག་འོག་ལ་གཅིག་ཡོད་པ་གཅིག་རྒྱལ་རབས་ལོ་རྒྱུས་ནང་ལ་གསལ་གྱི་ཡོད་མ་རེད། དེའི་གོ་དོན་དེ་ད་ཁོང་ཧྥུ་ཆིང་གི་ལྟ་བ། ད་ཁོང་ཙིའི་ལྟ་བ་འཁྱེར་མཁན་དང་། ད་རྒྱ་ནག་སྤྱི་སྙིང་གི་ལྟ་བ་འཁྱེར་མཁན། དེ་རིང་སང་ཉིན་ཨ་ནི་རྒྱ་ནག་གི་ངོས་ནས་ཨ་ནི་ལྟ་སྟངས་གཅིག་གིས་རྒྱ་ནག་དམར་ཤོག་གི་མགྲིན་ཚབ་པ་གི་མཁས་པ་དེ་ཚོས་ཨ་ནི་གོ་བ་ཁྱོན་ནས་ལེན་ཐུབ་ཀྱི་ཡོད་མ་རེད། དེ་ག་རེ་གོ་རེ་འདྲ་བོ་ཅིག་བཤད་ཁ་བྱེད་ཀྱི་ཡོད་མ་གཏོགས། དེ་གོ་བ་གསལ་པོ་ཅིག་མཆོད་ཡོན་གྱི་རྣམ་གཞག་དེ་བོད་པ་རང་གི་རིག་གཞུང་གི་ཐོག་ནས་གོ་བ་ག་འདྲས་ལེན་གྱི་ཡོད་པ་དེ་ཁོང་ཚོ་ཁྱོན་ནས་ཤེས་ཀྱི་ཡོད་མ་རེད། དེ་ཙམ་དུ་མ་ཟད་ད་ག་རེ་ཞུ་དགོས་རེད། སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་དེ་དེང་སང་གི་ཅིག་གི་རིག་གཞུང་ཉམས་ཞིབ་ཀྱི་ཚད་ལོངས་པ་ཅིག་གི་ཐོག་ནས། ཁུངས་སྐྱེལ་ར་སྤྲོད་ཡོད་པ་ཞིག་གི་ཐོག་ནས་ཨ་ནི་ཅིག་བྲིས་གནང་འདུག་བ། དེ་ད་རྒྱལ་སྤྱིའི་ཆ་ནས་དོན་དག་བྱེ་བྲག་པ་རེ་རེ་དམིགས་སུ་བཀར་ནས་ཅིག་གི་རིགས་གཅིག་རྐང་འཛིན་གྱི་དོན་གནད་རེ་ཟུང་དེ་འདྲ་ཡང་ཡོད་པ་རེད་དེ། ད་དེ་སྤྱིའི་ཆ་ནས་great narrative་ཟེར་མཁན་དེ་བརྗོད་པ་ཆེན་པོ་ལུགས་ཀྱི་འབྲི་སྟངས་དེ་རེད། ད་སྲིད་དོན་རྒྱལ་རབས་དེ་སྐུ་ངོ་ཞྭ་སྒབ་པ་དེ་བོད་ཀྱི་ཆོས་སྲིད་གཉིས་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་རྒྱ་ཆེ་ལོས་དང་གཏིང་ཟབ་ལོས་གཉིས་ཆ་ནས། དེ་འཛམ་གླིང་གི་ལོ་རྒྱུས་སྨྲ་བ་ག་འདྲ་ཅིག་དང་བསྡུར་བ་ཡིན་ན་ཡང་ངས་བྱས་ན་དཔེ་དཔང་ཤོག་མི་དགོས་ཡ་ཅིག་ཏན་ཏན་རེད་ཤག་དེ་འདྲའི་འདྲ་བོ་ཅིག་དྲན་ཡོང་གི་འདུག་ཨ་ནི་རིག་པའི་གཞུང་ལུགས་ཐོག་ནས་ད་ལོ་རྒྱུས་འབྲི་སྟངས་འདྲ་བོ་ཅིག་ནས་རིགས་འདྲ་བོ་ཅིག་དབྱེ་བ་ཡིན་ན་རིགས་གཉིས་ཡོད་རེད། ད་རིགས་དང་པོ་དེའི་ནང་ལ་ད་བྱེ་བྲག་གི་ཅིག་གི་དོན་ཆེན་ཅིག་ད་བདེན་པ་ཁུངས་སྐྱེལ་ར་སྤྲོད་བྱེད་ཡ་གི་རིག་གཞུང་ཉམས་ཞིབ་ཀྱི་རྩོམ་འབྲི་སྟངས། ད་དེང་སང་གཙུག་ལག་སློབ་གྲྭ་ཆེན་མོ་ཚོའི་ནང་ལ་ཉམས་ཞིབ་བྱེད་སྟངས་དེ་རེད། ཡང་གཞན་པ་གཅིག་དེ་ད་ལྷན་རྒྱས་མཁྱེན་འཇམ་པོ་རེད། དེ་གཙུག་ལག་ལེགས་བྱང་ལྡན་པའི་རྒྱལ་ཁབ་ཅིག་ནས་རེད། ད་མི་སྡེ་ཅིག་ནས་རེད། གཅིག་གི་ཐུན་མོང་གི་ཨ་ནི་སྐྱིད་སྡུག་ཅིག་གི་ཅིག་ཤི་གསོན་ཆགས་འཇིག་གི་མཚམས་ལ་སླེབས་དུས་དེ་སྐྱོབ་ཡག་གི་ཆེད་དུ་ཨ་ནི་བརྗོད་པ་ཆེན་པོའི་སྒོ་ནས་ལོ་རྒྱུས་ཀྱི་དྲན་པ་ཉར་ཡག་གི་ཐབས་ཤེས་གནང་ཡག་དེ་རེད། དང་པོ་དེ་གཙོ་བོ་ད་རྒྱུ་ཆ་གི་རིན་ཐང་ཡོད་པ་དང་། གཉིས་པ་དེ་ད་སྤྱི་ཚོགས་ནང་ལ་ནུས་པ་ཡོད་པ་དེ་འདྲས་ཅིག་རེད་ཤག་དེ་གཉིས་ཆ་ལ་རིན་ཐང་ཡོད་པ་རེད། ད་ཡིན་གཅིག་མིན་གཅིག་གཅིག་ཡིན་དགོས་ཡ་བཟོ་འདྲ་བོ་དེ་འདྲས་ཡོད་མ་རེད། ད་དེ་ཙམ་དུ་མ་ཟད་བོད་ཀྱི་རྒྱལ་རབས་ལོ་རྒྱུས་མགོ་རྔ་ཚང་བ་ད་ལྟའི་གནས་སྟངས་བར་དུ་གསལ་པོ་བྲིས་གནང་ཡོད་ཙང་། ད་སྲིད་དོན་རྒྱལ་རབས་དེ་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོད་པ་རེད། དེ་ག་རེ་ཟ། སྔོན་མ་རྒྱ་གར་དང་བོད་སྐོར་གྱི་ཞིབ་འཇུག་གནང་མཁན་ཌེ་བིད་སེ་ཕོར་ཌི་ལགས་ཀྱིས། དེ་མཁས་པ་ཁོང་གིས་མཆོད་ཡོན་གྱི་རྣམ་གཞག་ཟེར་མཁན་གྱི་ཅིག་གི་ད་སྲིད་དོན་དང་ཆོས་ལུགས་ཨ་ནི་སྤྱི་ཚོགས་ཀྱི་གོ་དོན་དམིགས་བསལ་ཡོད་པའི་ཨ་ནི་ཚིག་དེའི་གོ་དོན་དེ་དེང་སང་ཨ་ནི་ནུབ་ཕྱོགས་ཀྱི་སྐད་ཆའི་ནང་ལ་ཨ་ནི་རྒྱལ་སྤྱིའི་འབྲེལ་ལམ་རིག་པ་དང་སྲིད་དོན་དང་ཆོས་ལུགས་ཀྱི་ནང་ན་ཚིག་དེ་དང་གོ་དོན་ཏག་ཏག་མཚོན་ཐུབ་པ་ཅིག་རྙེད་ཀྱི་མི་འདུག་ཕར་ག་རེ་ཞུ་དགོས་རེད། ཅིག་གི་སྙིང་པོ་རོབ་ཅིག་བསྡུས་ནས་ཞུས་པ་ཡིན་ན། ཨ་ནི་བོད་པ་ཚོས་སྲོལ་གཏོད་གནང་བཞག་པའི་ཅིག་ཐུན་མོང་མ་ཡིན་པའི་ཆབ་སྲིད་ཀྱི་ལམ་ལུགས་དང་ཨ་ནི་ཕྱི་སྲིད་ཀྱི་འབྲེལ་ལམ་མཚོན་པའི་ཐ་སྙད་ཁྱད་པར་བ་ཞིག་རེད་གསུངས་ཡོད་རེད། དེ་ག་ནང་བཞིན་ད་ག་རེ་ཞུ་དགོས་རེད། དེ་བོད་པ་རང་གི་མེས་པོ་ཚོས་སྲོལ་གཏོད་གནང་བའི་ཨ་ནི་ཆབ་སྲིད་ཀྱི་བརྡ་ཆད་ཅིག་རེད། དེ་ངོས་འཛིན་དེ་དེ་དགོས་ཀྱི་འདུག་བསམ་གྱི་འདུག་དེ་བོད་པའི་ནང་ནས་ཞུ་གུ་ད་སྐུ་ངོ་ཞྭ་སྒབ་པ་མ་ཟད་དེ་གདོང་ཐོག་རིན་པོ་ཆེ་དང་། ཨ་ནི་རྒན་ཁང་དཀར་ཚུལ་ཁྲིམས་སྐལ་བཟང་ལགས། ཨ་ནི་རྒན་ཁ་མི་བསམ་གཏན་ལགས། ཁོང་ཚོ་གང་ག་ལོག་གིས་ཨ་ནི་རྒྱུན་འཛིན་གནང་ཡོད་རེད། ཨ་ནི་ད་རྒྱ་མིའི་ངོས་ཕྱོགས་ནས་ཅིག་གི་ག་དུས་ནས་དེ་གཏོར་ཡག་གི་ཨ་ནི་རྩིས་བྱས་ནས་ཅིག་མི་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་དེ་ངོས་ལེན་ཡོད་པ་དེ་ཧ་ལམ་རྒྱ་ནག་ལ་ངོ་རྒོལ་བྱེད་མཁན་གྱི་ཅིག་གི་བཙན་རྒྱལ་རིང་ལུགས་པའི་རྐང་བཙུགས་ནས་བཟོ་རྒྱུ་རེད། དེ་རྒྱལ་རབས་ལོ་རྒྱུས་དང་རིག་པའི་གཞུང་ལུགས་ཀྱི་ཐོག་ནས་ཨ་ནི་ཁུངས་ཡོད་པ་མ་རེད་བཤད་བསྡད་ཀྱི་ཡོད་རེད། ད་ང་ཚོ་ཕ་གིའི་སློབ་གྲྭ་ལ་ཡོད་དུས་རིགས་ལམ་དེའི་ཐོག་ནས་ཨ་ནི་དགག་པ་རྒྱག་གི་འདུག་ག་རེ་ཟེར་དགོས་རེད། ད་ཞྭ་སྒབ་པ་དེ་རྐྱང་རྐྱང་བཟོ་ཡ་དང་དེ་མགོ་ལྕག་གཞུ་ཡ་ལ་བཤད་སྟངས་ཀྱི་དེ་འདྲའི་གི་ཐབས་ཤེས་འཐེན་གྱི་ཡོད་རེད། ད་དངོས་ཤུགས་བརྒྱུད་གསུམ་ནས་ཐབས་ཤེས་དེ་འདྲའི་འཐེན་གྱི་འདུག་ད་ཡིན་ནའི་ད་ལྟ་ཕན་ཆད་རྒྱ་མིས་དེ་ལ་རིག་པའི་གཞུང་ལུགས་དང་ཅིག་གི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་དགག་པ་གནད་ལ་ཕོག་པ་ཅིག་སུ་གཅིག་གིས་རྒྱབ་ཐུབ་ཡོད་མ་རེད། ད་མང་ཆེ་བ་ནི་ཨ་ནི་དྲིལ་བསྒྲགས་ཀྱི་ཆེད་དུ་ཅིག་གི་དྲིལ་བསྒྲགས་བྱས་པའི་བཟོ་འདྲ་བོ་ཅིག་མ་གཏོགས། ཅིག་གི་ཆབ་སྲིད་ཀྱི་ལངས་ཕྱོགས་ཅིག་གི་རྩོད་པ་རྒྱག་གི་ཡོད་པའི་བཟོ་འདྲ་བོ་ཅིག་མ་གཏོགས། ཁོ་རིག་པའི་གཞུང་ལུགས་ཀྱི་ཐོག་ནས་ཁོ་གནད་ལ་ཕོག་པ་ཅིག་ད་ལྟ་ཕན་ཆད་མེད་པའི་བཟོ་འདྲ་བོ་དེ་འདྲ་རེད། ད་ཡིན་ནའི་རྒྱ་ནག་ནང་ལ་ཡང་ཅིག་གི་ད་གནས་ཚད་ཨོ་ཙི་ཡོད་པ། ད་འདུག་བ་ནུབ་ཕྱོགས་ལ་སློབ་སྦྱོང་གནང་མྱོང་མཁན། དེ་པེ་ཅིང་ལ་ཡོད་པའི་དགེ་རྒན་ཆེན་མོ་དང་ཨ་ནི་ཞིབ་འཇུག་པ་དངོས་གནས་དྲང་གནས་གནས་ཚད་ཡོད་པ་རེ་ཟུང་གིས་ད་ཞྭ་སྒབ་པ་ལ་དགག་པ་རྒྱག་ཡ་དེ་ཁོང་ཚོའི་ལས་ཀ་རེད་དེ། ཅིག་གི་དགག་པ་རྒྱག་གི་རྒྱག་གི་ལ་ཡ་ཡང་སྐུ་ངོ་ཞྭ་སྒབ་པ་ལ་ཆེ་མཐོང་དང་ཅིག་གི་བརྩི་བཀུར་ཆེན་པོ་ཡོད་རེད། ཁོང་དཔེ་མི་སྲིད་རྣམ་དཔྱོད་ཆེན་པོ་རེད། དེ་རྒྱ་སྐད་ནང་ལ་ཁོང་天才་རེད། ཨོ་དེ་འདྲས་གསུང་གི་འདུག་ད་ གང་ལྟར་མ་ལྟར་མཆོད་ཡོན་གྱི་རྣམ་གཞག་དེ་རྒྱལ་སྤྱིའི་བོད་སྐོར་གྱི་ཅིག་གི་ལོ་རྒྱུས་འགྲེལ་བརྗོད་ཀྱི་ནང་ལ་ཤུགས་རྐྱེན་ཆེན་པོ་ཡོད་པའི་ཆ་ཤས་ཅིག་གི་དེ་ཆགས་ཚར་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཅིག་གི་འགྲོ་མགོན་འཕགས་པ་རིན་པོ་ཆེ་དང་ཁུ་བི་ལའི་ཁཱན་གཉིས་ཀྱི་བར་གྱི་མཆོད་ཡོན་གྱི་རྣམ་གཞག་དེ་ཨ་ནི་མི་གཉིས་བར་གྱི་ཆོས་ལུགས་ཀྱི་འབྲེལ་བ་ཙམ་མ་ཡིན་པར་དེ་དབུས་ཨེ་ཤེ་ཡ་གི་ནང་ལ་ཆབ་སྲིད་ཀྱི་འབྲེལ་ལམ་ཐག་གཅོད་བྱེད་པའི་རྒྱལ་སྤྱིའི་འབྲེལ་ལམ་རིག་པ་ཅིག་ལ་གོ་བ་ལེན་དགོས་ཀྱི་འདུག་གོང་ལ་ཡང་ཞུ་ཞུ་རེད་དེ། ས་སྐྱའི་སྐབས་ཙམ་མ་ཟད། དེའི་རྗེས་ཀྱི་ལོ་རྒྱུས་ཆ་ཚང་གི་ནང་ལ་ཤུགས་རྐྱེན་ཆེན་པོ་ཡོད་པ་རེད། ཨ་ནི་འཕགས་པ་རིན་པོ་ཆེ་ད་མི་ཐོག་རྗེས་མ་ཚོ་ལ་སྲིད་དོན་གྱི་ཐོག་ནས་ཚང་མས་ཉམས་ལེན་བྱེད་ཡག་གི་ལམ་སྲོལ་ཆེན་པོ་བཞི་ཙམ་ཅིག་སྲོལ་གཏོད་གནང་འདུག་ག་དེ་གཅིག་གིས་ག་རེ་ཞུ་དགོས་རེད། གཅིག་དེ་བོད་བཙན་པོ་རྒྱལ་ཁམས་ད་འཐོར་ཞིག་སོང་བའི་རྗེས་ལ་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་གཅིག་སྒྲིལ་དང་པོ་བྱུང་བ་དེ་གཅིག་བྱས། དེ་ནས་བླ་དཔོན་གཅིག་ལྕོགས་ཀྱིས་བོད་ཀྱི་རྒྱལ་པོ་གནང་བ་དེ་གཉིས་བྱས། ཨ་ནི་གསུམ་ལ་ད་ལྟ་ཞུ་ཞུ་རེད། མཐའ་བཞི་གི་ད་ཁྱིམ་མཚེས་རྒྱལ་ཁབ་ཁག་མཉམ་དུ་ཕྱི་སྲིད་ཀྱི་འབྲེལ་ལམ་དེ་མཆོད་ཡོན་གྱི་རྣམ་གཞག་གི་ཐོག་ནས་རྒྱལ་སྤྱིའི་ནང་འབྲེལ་བ་འཛུགས་ཡ་དེ་དེ་གཅིག་བྱས། བཞི་པ་དེ་ད་བོད་ཀྱི་གྲུབ་མཐའ་དེ་ག་དེ་རང་ལུགས་སོ་སོ་རང་ལུགས་ནང་བཞིན་བསྐྱངས་ནས་བཞག་པ་མ་གཏོགས་ཅིག་གི་ག་རེ་ཟེར་དགོས་རེད། ད་གང་ག་རྩ་མེད་མ་བཏང་ཡ་དེ་བཞི་བྱས། ད་དེ་ག་དེ་ད་ལྟ་བར་དུ་ང་ཚོ་བོད་པ་ཚོ་ཉམས་ལེན་གནང་བསྡད་ཡ་དེ་ཉམས་ལེན་གནང་བསྡད་ཀྱི་ཡོད་རེད། དེ་ས་སྐྱའི་འཕགས་པ་རིན་པོ་ཆེ་ནས་ཨ་ནི་སྡེ་སྲིད་ཕག་མོ་གྲུ་པའི་སྐབས་ལ་ད་དྭགས་པོ་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་དེ་སྣེ་གདོང་གི་ལུགས་གཉིས་གོང་མ་ཁྲིམས་བདག་རིན་པོ་ཆེ་རིམ་བྱོན་དང་ཨ་ནི་གདན་ས་ཐེག་པ་ཚོ་དེ་བོད་རྒྱལ་ཁབ་ཀྱི་མཆོད་ཡོན་སྦྱིན་བདག་གི་རྣམ་གཞག་གི་ཆབ་སྲིད་ལམ་ལུགས་དེ་ཡར་རྒྱས་གོང་འཕེལ་ལ་བཏང་ནས་གཏིང་ཇེ་ཟབ་ལ་བཏང་། ཨ་ནི་ག་རེ་ཟེར་དགོས་རེད། དེ་ཕག་གྲུ་དེ་བོད་ཀྱི་ལོ་རྒྱུས་ནང་ལ་དུས་སྐབས་ཡག་ཤོས་དེ་རེད། བྱས་རྗེས་ཆེན་པོ་ཞེ་དྲག་རེད། དེ་སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནང་ལ་གསལ་པོ་བསྟན་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དཔེ་ཞེ་པོ་ཅིག་ཨ་ནི་དེ་ཚོ་གང་ག་རྒྱ་མིའི་ངོས་ཕྱོགས་ནས་རིག་པའི་གཞུང་ལུགས་ཀྱི་འགྲེལ་བརྗོད་ཀྱི་སྒང་ནས་ཨ་ནི་དཀྲུག་ཤིང་བརྒྱབ་ནས་གཏོར་ཐབས་བྱེད་ཡག་གི་ཨ་ནི་ཁོང་ཚོ་འབད་བརྩོན་བྱེད་ཀྱི་འདུག་དེ་བླ་མའི་ཆོས་ཀྱི་ཐོག་ནས་སློབ་སྟོན་གནང་། བསྟན་པའི་སྦྱིན་བདག་གིས་དྲག་པོ་དམག་གི་ཐོག་ནས་དང་ཡང་ན་དཔལ་འབྱོར་གྱི་ཐོག་ནས་བླ་མ་ལ་སྦྱིན་བདག་ཞུས། དེ་སྲུང་སྐྱོབ་གནང་། དེ་དབུས་ཨེ་ཤེ་ཡ་སྲིད་དོན་གྱི་འགྲོ་སྟངས་ཅིག་རེད། དེ་རྒྱལ་བ་བསོད་ནམས་རྒྱ་མཚོ་མཆོག་དང་ཨ་ནི་གཅིག་གི་ས་སྐྱོང་བཀྲ་ཤིས་རབ་བརྟན་མཆོད་ཡོན་གཉིས་ནས་གཅིག་གི་ག་རེ་ཟེར་དགོས་རེད། བསྟན་པའི་དཔལ་འབྱོར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་པ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་གསུངས་པ་ནང་བཞིན་གྱི་ད་དཔེ་ཆ་བཞག་ན་དེ་གཞུག་གུ་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་དང་སོག་པོའི་རྒྱལ་པོ་ཨལ་ཐན་ཁཱན་གཉིས་མཚོ་སྔོན་པོ་ལ་མཇལ་འཕྲད་གནང་བ་དང་། གོང་ས་ལྔ་པ་ཆེན་པོ་དང་གུ་ཤྲི་བསྟན་འཛིན་ཆོས་རྒྱལ་གཉིས་ཕན་ཚུན་མཚན་ཐོ་འབུལ་རེས་ཀྱི་ཐོག་ནས་མཆོད་ཡོན་ཆགས་པ། ཨ་ནི་དེ་ག་ནང་བཞིན་གྱི་ད་གོང་ས་ལྔ་པ་ཆེན་པོ་དང་མན་ཇུའི་གོང་མ་ཧྲུན་ཀྲི་གཉིས་ཀྱི་མཇལ་འཕྲད་དང་། ཨ་ནི་ཕན་ཚུན་མནའ་མཐུན་གྱི་འབྲེལ་ལམ་བཙུགས་པ་དེ་ཚོ་གང་ག་མཆོད་ཡོན་གྱི་རྣམ་གཞག་གི་ཐོག་ནས་འགྲོ་གི་འདུག་དེ་གཅིག་གི་ག་རེ་ཞུ་དགོས་རེད། ཨོ་ད་དེ་རེད། དེང་སང་New Qing History ཟེར་གྱི་འདུག་བ། ད་90གོ་གྲངས་ཀྱི་རྗེས་ནས་ཨ་མི་རི་ཀའི་མཁས་པ་ཚོས་གཙོ་བོ་བྱས་ནས་ད་མན་ཇུ་དེ་རྒྱ་ནག་གི་རྒྱལ་རབས་གཅིག་གི་སྒང་ནས་ལྟ་རྒྱུ་མི་འདུག་དེ་དབུས་ཨེ་ཤེ་ཡ་དང་ཨེ་ཤེ་ཡ་ནང་མའི་བཙན་པོ་རྒྱལ་རབས་གཅིག་རེད་ཤག་དེ་དམག་དོན་དང་རིག་གནས་སྲིད་དོན་འདུ་ཤེས་འཛིན་སྟངས་གང་ག་ལོག་གི་ཐོག་ནས་བོད་དང་སོག་པོ་གཉིས་བར་དུ་དེ་ལ་ཅིག་དམིགས་བསལ་གྱི་ད་འབྲེལ་བ་འདུག་དེ་རྒྱ་ནག་དང་འབྲེལ་བ་མི་འདུག་ལྷག་པར་དུ་མན་ཇུ་ཕོ་བྲང་དང་བོད་ཀྱི་བར་ལ་ད་འབྲེལ་བ་དམིགས་བསལ་ཅིག་ཡོད་པ་བཤད་ཀྱི་ཡོད་རེད། ད་དེང་སང་ལྟ་བ་གསར་ཤོས་དེ་དེ་རེད། ད་བོད་པ་ནང་ལ་ཤེས་མཁན་དེ་འབའ་རོམ་པ་རེ་ཟུང་མ་གཏོགས་ཞེ་དྲག་གོ་ངེས་ཀྱི་ཡོད་མ་རེད། ད་དེ་anthropology མི་རིགས་རིག་པའི་ལྟ་བའི་སྒང་ནས་ཡོང་གི་ཡོད་རེད། དེ་སྔས་མའི་ཨ་མེ་རི་ཀའི་མཁས་དབང་John Ken Fairbank ལགས་ཀྱིས་དེ་ག་རེ་ཟེར་དགོས་རེད། ད་ང་རང་ཚོ་གཏན་འབུ་ཟེར་གཏན་འབུ་གི་ལྟ་བའི་གི་མ་ལག་གི་སྒང་ནས་འགྲེལ་བཤད་རྒྱག་མ་ཐུབ་ཡ་དེ་གསལ་པོ་ཆགས་ཡོང་གི་ཡོད་རེད། ད་སྔས་མ་ཡིན་ན་ཅིག་བླ་མ་དེ་ཚོ་པེ་ཅིང་ལ་ཕེབས་དེ་ཅིག་བས་རྒྱ་ནག་མར་ཕེབས་ཅིག་གཏན་འབུ་ཡོང་གི་ཡོད་རེད་ཟེར་མཁན་གྱི་ལྟ་བ་ཅིག་ཡོད་རེད་པ། ད་དེ་ལྟ་བ་དེ་འགྲེལ་བཤད་རྒྱག་མ་ཐུབ་པ་ཅན་དེང་སང་New Qing History ད་མན་ཇུ་ཆེན་པོ་མན་ཇུ་གི་ལོ་རྒྱུས་ཟེར་གི་འདུག་བ། ཨོ་དེ་འདྲའི་གི་སྒང་ནས་ལྟ་དུས་ད་སྔས་མ་གི་རྣམ་གཞག་དེ་ཚོ་གང་ག་ལོག་རྒྱ་ནག་གི་འགྲེལ་བརྗོད་དེ་ཚོ་ཞིག་འགྲོ་གི་ཡོད་རེད། ད་དེ་ཨོ་དེའི་ཐོག་ནས་ད་བོད་པ་རང་གི་སྲིད་དོན་དང་ལོ་རྒྱུས་ཀྱི་ལྟ་བ་ཅིག་མཆོད་ཡོན་གྱི་རྣམ་གཞག་ཟེར་མཁན་དེ་དབུས་ཨེ་ཤེ་ཡ་རྒྱལ་སྤྱིའི་འབྲེལ་ལམ་རིག་པ་ཅིག་ཟེར་ན་ཡང་འགྲིག་གི་ཡོད་རེད། དེ་འཛམ་གླིང་གི་ས་ཁོངས་ཆབ་སྲིད་ཀྱི་གནད་དོན་ཐག་གཅོད་བྱེད་པའི་ཅིག་གི་སྲིད་དོན་གྱི་ལྟ་གྲུབ་ཆེན་པོ་ཅིག་རེད་ཟེར་ན་ཡང་འགྲིག་གི་འདུག་ད་དཔེ་ཆ་བཞག་ན་དུས་རབས་17ནས་18་19གི་ནང་ལ་ཆ་བཞག་ན་ཡང་ཨ་ནི་ཅིག་གི་བོད་ཀྱི་རྒྱལ་བ་རིན་པོ་ཆེ་འཕགས་པ་ཐུགས་རྗེ་ཆེན་པོ་དེ་དབུས་ཨེ་ཤེ་ཡ་གི་ནང་ལ་ད་ག་རེ་ཞུ་དགོས་རེད། ཡོ་རོབ་ཀྱི་རོམ་གྱི་ཡེ་ཤུ་ཁ་ཐོ་ལིག་གི་བླ་ཆེན་ཕོབ་ནང་བཞིན་རེད། ད་ལྷ་ས་དེ་ཝེ་ཏི་ཁན་ནང་བཞིན་རེད། ད་སོག་པོ་དང་མན་ཇུ་ཁོང་ཚོ་བོད་ཀྱི་ཅིག་གི་བོད་ཀྱི་རྒྱལ་བ་རིན་པོ་ཆེའི་སྦྱིན་བདག་ཞུ་ཐུབ་པ་ཡིན་ན། རྒྱལ་ས་དང་འབྲེལ་བ་ཡག་པོ་ཆགས་ཐུབ་པ་ཡིན་ན་ད་གཟོད་གཞི་ནས་ཨ་ནི་རྒྱལ་སྤྱིའི་འབྲེལ་ལམ་གྱི་ཐོག་ནས་གནས་སྟངས་ཡག་པོ་ཡོང་གི་ཡོད་རེད། དེ་སྔས་མ་ཡོ་རོབ་ཀྱི་ལོ་རྒྱུས་ཐོག་ལ་ཨ་ནི་ཅིག་གི་ཧྥ་རན་སི་དང་ཨ་ནི་འཇར་མ་ནི་གཉིས་ཀའི་ངོས་ཕྱོགས་ནས་ཨ་ནི་རོམ་གྱི་བླ་ཆེན་དང་འབྲེལ་བ་གནང་གི་ཡོད་པ་དང་འདྲ་བོ་རེད། དེ་མཆོད་ཡོན་གྱི་རྣམ་གཞག་གི་ཐོག་ནས་སྲིད་དོན་ཡག་པོ་འགྲོ་མ་ཐུབ་པ་ཡིན་ན། ད་སྐབས་དེ་དུས་དབུས་ཨེ་ཤེ་ཡ་གི་ནང་ལ་རྒྱལ་ཁབ་བརྟན་པོ་གནས་ཐུབ་ཡོད་མ་རེད། ད་སོག་པོ་དང་མན་ཇུ་གང་ག་ལོ་མཐོ་རིམ་གྱི་ཅིག་མི་སྣ་ཚོས་བོད་ཀྱི་རྒྱལ་ས་ལྷ་ས་དེ་ཆོས་ཐོག་ནས་དབུ་ཁྲིད་གལ་ཆེན་ལ་བརྩི་བ་ཙམ་མ་ཟད། ད་བསམ་བློ་དང་སྲིད་དོན་གྱི་མཚན་ཉིད་རིག་པའི་ལྟ་གྲུབ་ཀྱི་སྒང་ནས་ཨ་ནི་ཆུ་ཡི་ཆུ་འགོ་ནང་བཞིན་འབྱུང་ཁུངས་ཅིག་ལ་བརྩི་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ངས་དབུས་ཨེ་ཤེ་ཡ་གི་ཅིག་གི་མཆོད་ཡོན་གྱི་རྣམ་གཞག་ཟེར་དགོས་ཡ་རྒྱུ་མཚན་འདྲ་བོ་དེ་དེ་ཡིན། གང་ལྟར་དེ་སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ཀྱི་རང་ལུགས་དེ་ད་དེང་སང་སྐུ་ངོ་ཞྭ་སྒབ་པ་སྐུ་གཤེགས་ནས་ལོ་30་སོ་གྲངས་ཀྱི་རྗེས་ལ་རིན་ཐང་ཆེ་རུ་ཆེ་རུ་འགྲོ་གི་འདུག་ཟེར་ཏེ། འཛམ་བུ་གླིང་ནང་ལ་ཆེན་པོ་མན་ཇུ་གི་ལོ་རྒྱུས་ཟེར་ན་ཡང་རེད། Qing history, New Qing history ཟེར་ན་ཡང་རེད། ད་ག་རེ་ཟེར་དགོས་རེད། བོད་པ་རང་ལུགས་ཀྱི་ཐོག་ནས་ད་འཛམ་བུ་གླིང་ག་ལེ་ག་ལེ་བོད་པའི་ཡིག་ཆ་སྒང་ནས་ཨ་ནི་ངོས་ལེན་གནང་གི་ཡོད་རེད། ད་གསལ་པོ་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་རྒྱ་ནག་ངོས་ཕྱོགས་ནས་དེ་ལ་ལན་དོན་དང་ལྡན་པ་ཅིག་ད་ལྟ་ཕན་ཆད་ལ་རྒྱབ་ཐུབ་ཀྱི་མི་འདུག་དེ་བོད་པ་ང་རང་ཚོ་རྒྱལ་རབས་ལོ་རྒྱུས་ཀྱི་འགྲེལ་བརྗོད་རེད། དེ་གཅིག་ཡིན། ཨ་ནི་ད་གཉིས་པ་དེ་ད་དེ་ནི་ཡ་གི་གོང་ལ་ཡ་ཁ་བྱང་གི་ནང་ལ་ཡ་སྐུ་ངོ་ཞྭ་སྒབ་པའི་ལོ་རྒྱུས་ལྟ་དགོངས་ཟེར་མཁན་དེ་ཅིག་ཞུ་གི་ཡིན། སྐུ་ངོ་ཞྭ་སྒབ་པའི་ལོ་རྒྱུས་ལྟ་དགོངས་ཟེར་དུས་ད་ང་སུ་འདྲ་བོ་ཅིག་ཞུ་ཁག་པོ་འདུག་སྟེ། རོབ་ཙམ་ཅིག་ཞུ་ཡ་འབད་བརྩོན་ཞུས་པ་ཡིན་ན། ཨ་ལེ་ང་ཚོ་བོད་པ་ཚོ་མི་གཅིག་ལ་རེད་ཟེར་དུས་ཡང་ཞེ་པོ་ཅིག་ཆེ་བསྟོད་ཞུ་ཡ་ལ་དགའ་པོ། ཡང་མ་རེད་ཟེར་དུས་ཡང་ཞེ་པོ་ཅིག་གི་སྡུག་ཅག་ཡིན་པའི་བཟོ་འདྲ་བོ་བྱེད་ཡ་དགའ་པོ་འདུག་ག་བྱས་ཙང་ངས་སྐུ་ངོ་ཞྭ་སྒབ་པ་ལ་ཆེ་བསྟོད་ཞུ་བའི་ཆེད་དུ་ཆེ་བསྟོད་ཞུ་བ་དང་ཡང་ཆེ་བ་བརྗོད་པ་རོ་དེ་འདྲས་ག་གེ་མེད། གལ་སྲིད་དེ་འདྲས་བྱས་པའི་དབང་དུ་བཏང་ན་ངས་བྱས་ན་ག་རེ་ཟེར་དགོས་རེད། ཁོང་གི་མཚན་ཉིད་དགོངས་འདེད་འགྲོ་ཡག་གི་ཚབ་ལ་མཚན་ཤས་ལ་འགྲོ་ཡག་གི་ཉེན་ཁ་འདུག་བསམ་གི་འདུག་ང་ཚོ་བོད་པའི་ཁ་རྒྱུན་ལ་ཡ་བསྟོད་མ་ཤེས་མཁན་ཅིག་གིས་བསྟོད་ར་བཏང་བ་ལས་སྨད་མཁས་པ་ཅིག་གིས་སྨད་ར་བརྒྱབ་ན་དགའ་གསུངས་པ་ནང་བཞིན་བྱས་ནས་ངས་ཞེ་པོ་ཅིག་བསྟོད་པ་བྱས་ཤིང་བསྟོད་པ་མ་ཆགས་པ་བྱས་ཡོང་། དེ་འདྲ་ཡིན་པ་སོང་ཙང་ད་ག་རེ་ཟེར་དགོས་རེད། གོང་ལ་ཡ་ཞུ་ཞུ་རེད། མཆོད་ཡོན་དེ་སྲིད་དོན་རྒྱལ་རབས་ནང་གི་ལྟ་བ་གཙོ་བོ་ཅིག་ཡིན་ན། དེའི་འབྱུང་ཁུངས་དེ་ག་ནས་ཡོང་གི་འདུག་དེའི་རྒྱབ་ལོགས་ལ་ཨ་ནི་ཅིག་གི་མཚན་ཉིད་རིག་པའི་ལྟ་གྲུབ་ཀྱི་རྒྱབ་རྟེན་ལ་མ་སོང་ན་ག་རེ་འདུག་ནམ་རྒྱུན་དྲི་བ་ཅིག་བཏང་པ་ཡིན་ན། ཨ་ནི་དེ་རྒྱུ་མེད་རྐྱེན་མེད་ཀྱི་བོད་པས་དེ་འདྲས་ཅིག་གནང་ཤེས་ཀྱི་མ་རེད་པ། ཞུས་ཙང་ཡང་སྲིད་དོན་རྒྱལ་རབས་ནང་ལ་གསལ་ཁ་བཏོན་གནང་བཞག་དེ་ད་ཁ་ཐུག་སྐུ་ངོ་ཞྭ་སྒབ་པའི་རྒྱལ་རབས་ལོ་རྒྱུས་ཀྱི་ལྟ་དགོངས་དང་འབྲེལ་བ་འདུག་ད་དེ་ག་རེ་ཟེར་དགོས་རེད། ད་དེ་ག་རེ་རེད་ཞུས་པ་ཡིན་ན། གཅིག་བྱས་ན་ཡང་ལྷན་རྒྱས་ཀྱི་ཐུགས་གཞིག་འཁྱོལ་ཡོད་རྒྱུ་རེད། ངས་ན་ནིང་བོད་ཀྱི་མདུན་ལམ་ལས་འགུལ་གྱི་ཚོགས་འདུ་དང་པོ་ད་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་འཚོགས་པའི་སྐབས་ལ། བོད་ཟེར་མཁན་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་མཁན་ཅིག་ཞུས་པ་རེད། དེ་དེ་དུས་ད་དུས་རབས་11་པའི་རྗེས་ལ་ད་ཇོ་བོ་རྗེ་ཕེབས་པའི་ཁ་ཐུག་དུ་བ་རེད། ད་བསྟན་པ་ཕྱི་དར་གྱི་སྐབས་དེ་ནས་བྱས་ནས་བོད་ལ་ནི་རྒྱལ་རབས་ལོ་རྒྱུས་ཀྱི་འགྲེལ་བརྗོད་གསར་པ་ཅིག་སྲོལ་གཏོད་གནང་བཞག་དེ་ང་ཚོ་བོད་པ་རང་གི་སྲོལ་གཏོད་གལ་ཆེན་པོ་ཅིག་ཡིན་པ་དེ་ངོས་འཛིན་གསལ་པོ་ཅིག་དགོས་ཀྱི་འདུག་དེ་དབྱིན་ཇིའི་སྐད་ནང་ལ་Invention of Tradition ཟེར་མཁན་དེ་རེད་ངས་ཞུ་གི་ཡོད། ད་དེ་མ་ཎི་བཀའ་འབུམ་དང་བཀའ་ཆེམས་ཀ་ཁོལ་མ་ཡིས་མཚོན་པའི་དེའི་ཚུན་ཆད་ཀྱི་རྒྱལ་རབས་ཀྱི་ནང་ལ་བོད་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ། བོད་ཀྱི་རྒྱལ་པོ་དེ་ག་དུས་ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ། ཨ་ནི་སྤྱན་རས་གཟིགས་ཀྱི་ཐུགས་རྗེ་གི་དྲིན་ལན་ལ་བརྟེན་ནས་བོད་རྒྱལ་ཁབ་སྐྱོང་གི་ཡོད་པ། བསྟན་པ་ཕྱི་དར་སྐབས་ནས་དར་བའི་སྤྲུལ་པའི་རྒྱལ་པོ་གི་རྣམ་གཞག་གི་འགྲེལ་བརྗོད་དེ་དུས་ད་ལྟ་བར་དུ་ང་ཚོ་དུས་གསོན་པོ་གནས་བསྡད་ཡོད་རེད། ད་དུང་མུ་མཐུད་ནས་ཅིག་གི་ཡར་རྒྱས་གོང་འཕེལ་ལ་འགྲོ་གི་ཡོད་རེད། ད་རྒྱ་མི་གུང་ཁྲན་གྱི་ཤུགས་རྐྱེན་འོག་ལ་ཡོད་པ་ཚོས་མཐོང་གི་མེད་པ་མ་གཏོགས་འཛམ་བུ་གླིང་མཁས་པ་ཚང་མས་མཐོང་བསྡད་ཡོད་རེད། འགྲེལ་བརྗོད་གསར་པ་དེའི་ནང་ནས་ད་བསྟན་པ་སྔ་དར་སྐབས་ལ་དར་བའི་ཆོས་དང་གཙུག་ལག་ཨ་ནི་སྲིད་དོན། ཆོས་རྒྱལ་རིམ་བྱོན་ལ་ཨ་ནི་བསྐྱར་དུ་འགྲེལ་བཤད་ཅིག་བསྐྱོན་གནང་བཞག་ད་དེ་ཇོ་བོ་རྗེ་ཕེབས་པའི་ཁ་ཐུག་དུ་བ་ལ་བོད་པ་གི་མཁས་པ་ཚོས་གིས་ད་དེའི་ཚེ་དེའི་དུས་ཀྱི་བོད་ཀྱི་མཁས་པ་ཚོས་འགྲེལ་བཤད་སྐྱོན་སྟངས་ནང་གི་ཅིག་གི་ད་ཁོང་ཚོ་ཐབས་ལམ་ལ་མ་སོང་ན་གཙོ་བོ་གཅིག་དེ་གཏེར་སྟོན་ཟེར་མཁན་དེ་ཟེར་མཁན་ཅིག་བཏོན་འདུག་བ། གཏེར་སྟོན་གཏེར་སྟོན་མཁན་ཨ་ནི་གཏེར་མ་ཟེར་མཁན་ཅིག་བྱུང་ཡོད་རེད། ད་ལོ་རྒྱུས་འབྲི་སྟངས་ད་དེང་སང་སྐད་ཆ་བཤད་ན་རྒྱལ་རབས་ལོ་རྒྱུས་ཀྱི་འབྲི་སྟངས་ཀྱི་སྒྲོམ་གཞི་ཅིག་རེད། དེ་structure ཅིག་རེད། ངས་དེ་ཞུ་གི་ཡོད། ལོ་རྒྱུས་འབྲི་སྟངས་ཀྱི་ཐུན་མོང་མ་ཡིན་པ་ཅིག་རེད། སྐབས་དེའི་མི་ཚོས་ད་དེ་ནང་བཞིན་ཅིག་ལ་ད་ག་རེ་ཟེར་དགོས་རེད། སྐབས་དེའི་མི་ཚོས་དེ་ནང་བཞིན་ཅིག་ལ་ཡིད་ཆེས་གནང་གི་ཡོད་རེད། ད་ལུང་བསྟན་དང་ལྷ་རབས་དང་ལུང་བསྟན་གྱི་ཅིག་གི་ལོ་རྒྱུས་རྩོམ་འབྲི་བྱེད་ཡག་གི་རྩོམ་ལུས། ད་དེ་ཚོ་ དེ་ཆོས་དང་ཆབ་སྲིད་བསམ་བློ་འདུ་ཤེས་འཛིན་སྟངས་ཅིག་གི་རིག་གཞུང་གི་བསམ་བློ་གི་འབྱུང་ཁུངས་ཅིག་རེད། ངས་དེ་ཞུ་གི་ཡོད། ད་སྤྱི་ཚོགས་ཀྱི་ངོས་ནས་བལྟས་ན་ཨ་ནི་བོད་ཀྱི་ཕྲ་རགས་ཀྱི་སྤྱི་ཚོགས་གནས་ཐུབ་པའི་ཨ་ནི་མཚན་ཉིད་རིག་པའི་རྒྱབ་རྟེན་གྱི་འགྲེལ་བཤད་རེད། དེ་རྒྱལ་ཁབ་གནས་ཐུབ་པའི་འདུ་ཤེས་འཛིན་སྟངས་ཀྱི་ཨ་མ་ནང་བཞིན་ཨ་ནི་དེ་སྤྱན་རས་གཟིགས་ཀྱིས་སྐྱོང་བའི་འདུ་ཤེས་དེ་ལ་ཨ་ནི་གཞུང་ལུགས་ཀྱི་ཐོག་ནས་ད་དཔལ་ནཱ་ལེནྡྲའི་ཆོས་རྒྱུན་དྲི་མ་མེད་པ་ད་མཚན་ཉིད་རིག་པའི་སློབ་སྦྱོང་དང་གཅིག་གི་དབུ་ཚད་སེང་གེ་འཇིགས་ནོར་ཟེར་ཡག་གི་ལུགས་དེ་དང་ཨ་ནི་འཕགས་མཆོག་ཐུགས་རྗེ་ཆེན་པོ་གི་སྤྱོད་པ་དང་འཕྲིན་ལས་གཉིས་ཀྱི་ཐོག་ནས་ཨ་ནི་ལྟ་སྤྱོད་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ལྟ་བ་དང་དངོས་ཡོད་ལག་ལེན་གཉིས་ཀ་གི་ཐོག་ནས་ཨ་ནི་བོད་ཀྱི་ད་ཡོད་ཀྱི་གཅིག་གི་སི་ཝི་ལའི་ཟེ་ཤན་ད་ཆ་ཚང་དེའི་སྒྲོམ་གཞིའི་ནང་ལ་གནས་ཡོད་རེད། བོད་པའི་ལོ་རྒྱུས་དེ་རེད། ད་བོད་པའི་ག་རེ་ཟེར་དགོས་རེད། འགྲེལ་བརྗོད་དེ་དེ་རེད། ཡིན་ན་ཡང་ད་དེ་རྒྱ་མིས་དེ་ནང་པའི་འགྲེལ་བརྗོད་རེད། དེ་ནང་པའི་འགྲེལ་བརྗོད་ཡིན་མདོག་མདོག་གི་ཚིག་བེད་སྤྱོད་བཏང་ནས་ཨ་ནི་བོད་པ་ཚོ་གིས་ལོ་ངོ་1000་ལྷག་ལ་དེ་ག་རང་ཉམས་ལེན་བྱས་པ་དང་དེའི་གོང་ལ་ཡང་ཅིག་ལོ་ངོ་7000་ལྷག་གི་ཅིག་ག་རེ་ཟེར་དགོས་རེད། ལོ་རྒྱུས་ཆ་ཚང་ལ་འགྲེལ་བཤད་བརྒྱབ། ཨ་ནི་བོད་རྒྱལ་ཁབ་ཀྱི་ཆོས་དང་རིག་གཞུང་ལོ་ངོ་2000་ལྷག་གི་ཅིག་གི་འགྲེལ་བརྗོད་ཆ་ཚང་ཨ་ནི་རྩིས་མེད་ལ་གཏོང་ཐབས་ཀྱི་ཐབས་ཤེས་ཁོ་ན་བྱས་ནས་ཨ་ནི་དེ་ལས་ལོགས་སུ་ཅིག་ཡོད་པ་འདྲ་བོ་ཅིག་གི་ད་ཚིག་ཐོག་ནས་འགྲེལ་བརྗོད་ཀྱི་ཐོག་ནས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ད་རྩེད་མོ་རྩེ་ནས་གཏོར་ཐབས་བྱེད་ཀྱི་འདུག་ག་དེ་བོད་རང་གི་ལོ་རྒྱུས་འགྲེལ་བརྗོད་དེ་ལ་ད་ཆོས་ལུགས་པ་ཟེར་ཡག་གི་ཚིག་ཅིག་དམའ་འབེབས་ཡིན་པའི་ཁུལ་བྱས་ནས་ཨ་ནི་ལྷ་སྒྲུང་རེད་ཟེར་ཡག་བཟོ་འདྲ་བོ་ད་རིན་ཐང་མེད་པ་གཏོང་ཐབས་བྱེད་ཡག་གི་དེ་ཁོང་ཚོ་དེ་བྱེད་ཀྱི་ཡོད་རེད། ད་དེ་གཏོར་ཡག་གི་གཏེར་མ་སྐོར་དེ་ཚོ་ཅིག་ད་ང་རང་ཚོ་བོད་པའི་ཅིག་གི་ད་གྲགས་པ་གླིང་གྲགས་ཀྱི་ནང་ལ་ཡོད་རེད། ད་ཉང་ཉི་མའི་འོད་ཟེར་གྱི་རང་རྣམ་དང་ཨ་ནི་གུ་རུ་ཆོས་དབང་གི་བསྟན་སྐྱོང་ཆེན་མོ། ད་དཔའ་བོ་གཙུག་ལག་ཕྲེང་བ་གི་ཆོས་འབྱུང་མཁས་པའི་དགའ་སྟོན། ཨ་ནི་གཙང་པ་ཡེ་ཤེས་དཔལ་འབྱོར། ད་ཐུའུ་བཀྭན་ཆོས་ཀྱི་ཉི་མ་དེ་ཚོ་གང་ག་ལོག་གི་གཏེར་མའི་སྐོར་ལ་བགྲོ་གླེང་མང་པོ་གནང་ཡོད་རེད། ད་ལྟ་བསམ་བློ་ག་རེ་ཟེར་དགོས་རེད། ད་ལྟའི་མི་ཚོ་ཅིག་བསམ་བློ་ཡག་པོ་བཏང་ཤེས་དགོས་ཀྱི་ཡོད་རེད་མ་གཏོགས། ཅིག་བོད་ཀྱི་བསྟན་པ་ཕྱི་དར་ཡིན་མིན་ལ་བོད་པས་རྒྱ་གར་ནས་ཅིག་གིས་བོད་ལ་ཆོས་དང་རིག་གཞུང་ནང་འདྲེན་བྱས་པ་དེ་དེང་སང་གི་རྒྱ་མིས་བོད་ལ་གུང་ཁྲན་དམར་ཤོག་གི་ལྟ་བ་སྤེལ་བ་ནང་བཞིན་དེ་མ་རེད། དེ་རྒྱབ་ལ་གསེར་བསྣམས་ནས་ཨ་ནི་རང་མོས་ཀྱི་ཐོག་ནས་རྒྱ་གར་ལ་ཕེབས་པ་ཤ་སྟག་རེད། དེ་བཙན་དབང་གིས་ཅིག་གིས་སྤེལ་བ་དེ་འདྲ་མ་རེད། དེ་གནད་འགག་ཅིག་མེད་འགྲོ་བསམ་གྱི་འདུག་ངས། ཨ་མི་རི་ཀའི་སློབ་དཔོན་ཆེན་མོ་རོ་ནལ་ཌི་ཝི་ཤན་ལགས་ཀྱིས་བོད་ཀྱི་རྒྱལ་རབས་ལོ་རྒྱུས་འབྲི་སྟངས་ཀྱི་གཏེར་མ་དང་གཏེར་སྟོན་བྱུང་བ་དེ་བོད་ཀྱི་རིག་རྩལ་བསྐྱར་དར་རེད། དེ་ཡོ་རོབ་ཀྱི་རིག་རྩལ་བསྐྱར་དར་ནང་བཞིན་རེ་ནེ་སན་སི་རེད་གསུངས་ཡོད་རེད་ཁོང་གིས། ཨ་ནི་ཁོང་གི་གཏེར་མ་དེ་ཚོ་བྱུང་བའི་ཅིག་གི་རྒྱབ་ལྗོངས་དེ་དུས་རབས་9པ་དང་10པའི་སྐབས་ལ་ཨ་ནི་བོད་བཙན་པོའི་རྒྱལ་རབས་འཐོར་ཞིག་ཏུ་ཕྱིན། ཨ་ནི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ལ་འགྱུར་བ་ཆེན་པོ་ཅིག་ཕྱིན་ནས་ཨ་ནི་དབུ་རུ་དང་ཅིག་གཡོ་རུ་འཁྲུག་པའི་གོ་རིམ་ནང་ནས་ཨ་ནི་བོད་ཀྱི་སྔ་མའི་ཅིག་གི་འོད་གསལ་ལྷ་ལ་བརྟེན་པའི་ཨ་ནི་བཙན་པོའི་གདུང་རྒྱུད་ཚོས་ད་བོད་ས་ཁྱོན་ཡོངས་ལ་དེ་ཅིག་གི་མངའ་དབང་བསྒྱུར་ཡག་གི་སྟོབས་དང་ནུས་པ་མེད་པ་ཆགས་པའི་སྐབས་ལ་ཨ་ནི་བོད་སྤྱི་ཡོངས་ལ་དབང་བའི་བཙན་པོ་མེད་པའི་དུས་སྐབས་དེ་འདྲའི་ཅིག་གི་ནང་ལ་ཡང་ད་བཙན་པོ་གི་གདུང་རྒྱུད་ཚོས་སྣེ་ཁྲིད་གནང་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་གདན་འདྲེན་ཞུས་ནས་ཨ་ནི་བསྟན་པ་ལ་དག་ཐེར་མཛད། ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་གསང་སྔགས་གསར་མའི་བསྟན་བཅོས་ཨ་ནི་ག་རེ་ཟེར་དགོས་རེད། བོད་ལ་བསྒྱུར། ཨ་ནི་ས་སྐྱའི་འཁོན་གྱི་གདུང་རྒྱུད་རིན་པོ་ཆེ་ཚོས་མཚོན་པའི་ཨ་ནི་བོད་ཀྱི་ཁྱིམ་རྒྱུད་ཆེན་པོ་ཁག་ཅིག་གསར་དུ་དར། ད་དེ་ནས་དུས་རབས་14པའི་རྗེས་ལ་ཨ་ནི་རོང་ཟོམ་ཆོས་ཀྱི་བཟང་པོ་སྔ་འགྱུར་ཆེ་བ་དྲུག་ལྡན་དུ་ཨ་ནི་བཙན་པོའི་སྐབས་ལ་ནང་འདྲེན་བྱས་པའི་ཆོས་ལ་ཨ་ནི་ཅིག་གི་དོན་དང་མཐུན་པའི་གདེང་འཇོག་ཞུས། ཨ་ནི་དུས་རབས་12ཀྱི་རྗེས་ལ་ཨ་ནི་བོན་པོའི་ལོ་རྒྱུས་བསྟན་བཅོས་སྔ་ཤོས་གྲགས་པ་གླིང་གྲགས་ཀྱི་གཏེར་མ་དེ་བྱས། དུས་སུ་བྱས་ནས་ཨ་ནི་རིམ་པས་རིམ་པས་བོད་བཙན་པོའི་རྒྱལ་རབས་སིལ་བུར་འཐོར་བའི་རྗེས་ཀྱི་སྟོང་ཆ་བསྐངས་ནས་ཨ་ནི་རྒྱལ་ཁབ་སྤྱིའི་ཅིག་གི་ཆོས་དང་རིག་གཞུང་ཆབ་སྲིད་རྒྱལ་རབས་ལོ་རྒྱུས་ཀྱི་འགྲེལ་བརྗོད་དང་བཅས་པ་ཨ་ནི་སྒྲོམ་གཞི་ཆ་ཚང་ལ་འགྱུར་བ་ཐེབས་ནས་ཨ་ནི་བསྐྱར་དུ་འགྲེལ་བཤད་གསར་པ་རྒྱབ་ཡག་གི་ཨ་ནི་དུས་ཚོད་སླེབས་བསྡད་ཡོད་པའི་དེ་འདྲའི་གི་དུས་སྐབས་ཅིག་ལ་ཨ་ནི་འཁེལ་བསྡད་བཞག་དེ་འགྱུར་བ་དེ་འདྲའི་ཕྱིན་པའི་རྒྱབ་ལྗོངས་ཀྱི་ནང་ནས་ཨ་ནི་གྲུབ་པའི་རྒྱལ་པོ་རྣམ་གཞག་དེ་བྱུང་བ་རེད། གྲུབ་པའི་རྒྱལ་པོ་རྣམ་གཞག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བར་ལམ་ངས་དམིགས་སུ་བཀར་ནས་དེའི་སྐོར་དེབ་འགའ་ཤས་ཀློག་ཡ་ཐབས་ཤེས་བྱས་པ་ཡིན། དུས་སྐབས་དེ་ད་ཡོན་ཏན་པ་གང་ག་ལོག་གི་འགྲེལ་བརྗོད་གསར་པ་དེའི་ནང་ལ་ད་སོ་སོ་དང་ལོ་ངོ་200་300་ཕྱིན་ཚར་བ་རེད་པ། ད་བཙན་པོ་རྒྱལ་རབས་དེ་འཐོར་ནས་ཨ་ནི་སོ་སོ་གི་ཅིག་བཙན་པོ་དེ་ཚོ་སོ་སོའི་འཚོ་བ་དང་ཁ་ཐག་རིང་པོ་ཆགས་ཚར་བའི་བོད་ཀྱི་བཙན་པོ་དེ་ཚོ་ཨ་ནི་ཆོས་རྒྱལ་དང་སྤྲུལ་པའི་རྒྱལ་པོ་གི་རྣམ་གཞག་འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་སྤྲུལ་པ་ཡིན་པའི་རིགས་པའི་གཞུང་ལུགས་ཐོག་ནས་ཨ་ནི་ཉིན་རེ་ཉིན་རེ་འཚོ་བའི་ནང་ལ་བོད་ཀྱི་བཙན་པོ་དེ་ཚོ་སོ་སོ་དང་འབྲེལ་བ་ཡོད་པ་བསྐྱར་དུ་གསོན་པོ་བཟོ་བཞག་འདུག་ངས་བལྟས་ན་གཅིག་གི་སྐབས་དེ་དུས་ཀྱི་མེས་པོ་ཚོ་ཧ་ལས་པའི་རྣམ་དཔྱོད་ཆེན་པོ་རེད། ལོ་རྒྱུས་ཀློག་གི་ཀློག་གི་ཁོང་ཚོ་ལ་རང་བཞིན་གྱིས་ཅིག་བརྩེ་དུང་དང་བརྩི་བཀུར་སླེབས་ཡོང་གི་འདུག་འགྲེལ་བརྗོད་གསར་པ་དེ་ད་བསྟན་པ་ཕྱི་དར་དང་། བསྟན་པ་སྔ་དར་དང་བསྟན་པ་ཕྱི་དར་གཉིས་མཚམས་སྦྱར་ནས་བྱས་ཙང་བཙན་པོ་སྐབས་དང་སོ་སོ་བར་འབྲེལ་བ་བཟོས། ཨ་ནི་འགྲེལ་བརྗོད་དེ་བོད་ཀྱི་ད་ལྟ་ང་ཚོ་མཐོང་ཡ་ཡོད་པའི་སི་ཝི་ལའི་ཟེ་ཤན་དེ་སྔ་ཕྱིའི་གོ་རིམ་ཡོད་པ། རྒྱུ་འབྲས་གཏན་ཚིགས་དང་མཐུན་པ་བསྐྱར་དུ་གསོན་པོ་བཟོ་ཐུབ་ཡོད་རེད། དེ་ཧ་ལས་པ་གལ་ཆེན་པོ་རེད། ངས་བྱས་ན་དེ་ཞེ་པོ་ཅིག་རེད་བསམ་གྱི་འདུག་བོད་ཀྱི་ཅིག་གི་ལོ་རྒྱུས་འབྲི་སྟངས་གཏེར་མ་ཟེར་མཁན་དེ་ལ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཧ་ལས་པ་ཆེན་པོ་ཡོད་པ་དེ་འདྲ་ཞིག་རེད་ཤག་དེ་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གསུང་གི་ནང་ལ་གཏེར་སྟོན་རྒྱལ་སྲས་རྣམ་ཐར་ཟེར་མཁན་ཅིག་འདུག་ག་དེ་བོད་ལ་གཏེར་མ་ཧ་ལས་པ་མང་པོ་ཡོད་པ་འདྲ། ཨ་ནི་དེ་བསྟན་པ་ཕྱི་དར་རྗེས་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་འགྲེལ་བརྗོད་དེ་ད་བོན་པོ་དང་བན་དེ་ཐུན་མོང་གི་ཐོག་ནས་བོད་པ་སྤྱི་བོ་གནམ་བསྟན་ཡོངས་ཀྱི་ཐུན་མོང་གི་ཐོག་ནས་བསྐྲུན་བཞག་པའི་རིག་གནས་དང་རྒྱལ་རབས་ལོ་རྒྱུས་ཀྱི་འགྲེལ་བརྗོད་ཅིག་རེད། ད་དེ་ས་དགེ་བཀའ་རྙིང་ཇོ་ནང་བོན་དང་བཅས་པ་དེའི་ནང་ལ་མ་འདུས་པ་ཅི་ཡང་མི་འདུག་ད་ད་ལྟ་དེང་སང་ཕ་གི་རྒྱ་ནག་ངོས་ཕྱོགས་ནས་ཧ་ལམ་སངས་རྒྱས་ཆོས་ལུགས་དར་ནས་ཅི་ཅི་མ་མ་གོ་གོ་ཟེར་མཁན་དེ་འདྲས་ཟེར་གི་འདུག་བ། ཅི་དེ་འདྲས་ཟེར་གི་ཡོད་རེད་དེ། དེ་ཚོ་གང་ག་ཅིག་ག་རེ་ཟེར་དགོས་རེད། གང་བྱུང་མང་བྱུང་ལོག་འགྲེལ་རྒྱག་གི་ཡོད་རེད་དེ། དངོས་གནས་བྱས་ན་བོད་པ་རང་གི་ལོ་རྒྱུས་འབྲི་སྟངས་ཅིག་རེད། བོན་པོའི་ཡིག་ཆ་ནང་ལ་ད་བཀའ་ཆེམས་ཀ་ཁོལ་མ་དང་འདྲ་བ། བོད་བཙན་པོའི་སྐབས་ཀྱི་གཤེན་བསྟན་གྱི་བྱུང་བ་བརྗོད་མཁན་ཅིག་གི་བསྟན་བཅོས་ཐམས་ཅད་ཀྱི་ག་རེ་ཟེར་དགོས་རེད། རྨང་གཞི་འདྲ་བོ་གྲགས་པ་གླིང་གྲགས་ཡོད་རེད། བུ་སྟོན་ཆོས་འབྱུང་ལ་འདྲ་བོ་ཨ་ནི་བསྟན་པའི་རྣམ་བཤད་དར་རྒྱས་གསལ་སྒྲོན་ཡོད་རེད། དཔལ་བསྟན་རྒྱས་བཟང་པོ་གིས་མཛད་པ་ཨ་ནི་ཁྱུང་པོ་བློ་གྲོས་རྒྱལ་མཚན་གྱི་ཅིག་གི་ག་རེ་ཟེར་དགོས་རེད། ད་བོན་པོ་གཉིས་ཆ་སངས་རྒྱས་ཀྱི་བསྟན་པ་ཡིན་གསུངས་ཡོད་རེད། དེ་ཚོ་ཧ་ལས་པ་གལ་ཆེན་པོ་མ་རེད་པས། ངས་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཚོ་གང་ག་གལ་ཆེན་པོ་གནད་འགག་ཞེ་དྲག་འདུག་ཨ་ནི་བཀའ་ཆེམས་ཀ་ཁོལ་མ་དེ་ད་དེའི་གཞུག་གུ་དེ་ལ་ཡ་ཉང་རལ་ཆོས་འབྱུང་དང་། ཅིག་ག་རེ་ཟ། དེ་ཉང་རལ་ཆོས་འབྱུང་། ཆོས་འབྱུང་མེ་ཏོག་སྙིང་པོ། སྦྲང་རྩིའི་བཅུད་དང་ལྡེའུ་ཆོས་འབྱུང་དེ་ཚོ་ལུང་འདྲེན་གནང་ནས་ཨ་ནི་རིམ་པས་བོད་ཀྱི་སྤྱི་ཚོགས་ཡོངས་ལ་ཁྱབ་པ་རེད། ཨ་ནི་ད་ག་རེ་ཞུ་དགོས་རེད། དུས་རབས་12 13་གྱི་རྗེས་ནས་ཨ་ནི་རིམ་པས་བྱས་ནས་ད་རྒྱལ་རབས་ཆོས་འབྱུང་དེབ་ཐེར་རྣམ་ཐར་ཨ་ནི་གཏེར་མ་གང་ག་ལོ་བསྡོམས་ནས་ཨ་ནི་གྲུབ་པའི་རྒྱལ་པོ་རྣམ་གཞག་མཆོད་ཡོན་སྦྱིན་བདག་གི་རྣམ་གཞག་ཨ་ནི་འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་ལྟ་བའི་ཐོག་ནས་ཨ་ནི་བོད་པ་ཚོས་དེ་ལས་གྲ་རྒྱས་ཙམ་ཅིག་གི་ཐོག་ནས་ཨ་ནི་རྒྱ་ནག་དེ་འཇམ་པའི་དབྱངས་ཀྱི་གདན་ས་ཡིན་པ་དང་སོག་པོ་ཚོ་ཕྱག་ན་རྡོ་རྗེའི་གདན་ས་ཡིན་པའི་འགྲེལ་བརྗོད་གནང་ནས་བོད་དང་སོག་པོ་རྒྱ་ནག་གསུམ་ཅིག་གི་ཕན་ཚུན་འདྲ་མཉམ་ཡིན་པ། སྲིད་དོན་གྱི་ཐོག་ནས་རང་རང་སོ་སོ་རང་དབང་རང་བཙན་ཡིན་པ། ཕན་ཚུན་མཆོད་ཡོན་གྱི་རྣམ་གཞག་གི་ཐོག་ནས་ཅིག་གི་ག་རེ་ཟེར་དགོས་རེད། ཕན་ཚུན་སྐྱོང་རེས་དང་གཅིག་ཕན་གཅིག་གྲོགས་ཡིན་པའི་འགྲེལ་བརྗོད་ཡིན་པའི་ཅིག་གི་ག་རེ་ཟེར་དགོས། ཆབ་སྲིད་ཀྱི་ཐོག་ནས་གོ་དོན་ཆེན་པོ་ཡོད་རེད། དེ་བོད་རྒྱལ་ཁབ་ཀྱི་སྒྲོམ་གཞི་ཁོ་རང་ཅིག་གི་བསྟན་འཛིན་གྱི་སྐྱེས་བུ་དང་བསྟན་པའི་སྦྱིན་བདག་གཉིས་ཟུང་འབྲེལ་བྱས་ནས་ད་ཅིག་གི་ཤར་དར་རྩེ་མདོ་ནས་ནུབ་ལ་དྭགས་བར་དུ་བོད་ཀྱི་ས་ཆ་སོ་སོ་ལ་དགོན་པ་མེད་པ་ད་སོ་སོ་བླ་མ་མེད་པ་ཅི་ཡང་ཡོད་མ་རེད། ད་བོད་པ་ཚང་མས་མཁྱེན་གསལ་རེད་པ། ད་བླ་མ་དེ་ལ་སྦྱིན་བདག་ཞུ་མཁན་ཡོང་སྟངས་མེད་པ་ཅི་མི་འདུག་བ། དེ་བོད་རྒྱལ་ཁབ་ཆབ་སྲིད་ཀྱི་སྒྲིག་གཞི་ཁོ་རང་མཆོད་ཡོན་སྦྱིན་བདག་གི་རྣམ་གཞག་གི་ཐོག་ནས་གནས་བསྡད་ཡོད་རེད། ད་ངས་ད་ཅི་གོང་ལ་ཡང་ཞུས་པའི་དབུས་ཨེ་ཤེ་ཡ་གི་མཆོད་ཡོན་གྱི་རྣམ་གཞག་ཟེར་མཁན་དེའི་སྒང་ལ་སླེབས་འགྲོ་གི་འདུག་ག་ད་དེ་ལ་ཉི་ཧོང་གི་བོད་སྐོར་གྱི་ཉམས་ཞིབ་པ་མཁས་དབང་ཡུ་མི་ཁོ་ཨ་ཆི་ཧ་མ་ལགས་ཀྱིས་གསུངས་པའི་ཅིག་གི་བོད་དང་སོག་པོ་མན་ཇུ་གི་བར་ལ་ཐུན་མོང་གི་ཐོག་ནས་ཨ་ནི་སངས་རྒྱས་ཆོས་ལུགས་ཀྱི་རྒྱལ་ཁབ་ཟེར་མཁན་གྱི་ཐ་སྙད་ཅིག་བེད་སྤྱོད་གནང་འདུག་གསུངས་པ་དེ་དེ་རེད། དེ་ཁེ་ཉིན་འབུམ་རམས་པ་དེ་སྒྲ་རིག་ཐོགས་མེད་ལགས་ཀྱི་འཆད་ཁྲིད་ཀྱི་ནང་ལ་དོ་རུང་ཤ་ཞེན་ཟེར་མཁན་དེ་རེད། ད་དེ་དེང་སང་བོད་པ་མང་པོ་ཅིག་གིས་དེ་རིང་སང་ཉིན་མང་པོ་ཅིག་གིས་བོད་པ་རང་གི་འགྲེལ་བརྗོད་དེའི་གོ་དོན་དང་ཅིག་གི་ནུས་པ་དེ་གཏིང་ཟབ་མོ་ག་ཚོད་ཞིག་ཡོད་པ་དེ་ཤེས་ཀྱི་ཡོད་མ་རེད། ད་ལོ་རྒྱུས་འབྲི་སྟངས་དང་འགྲེལ་བརྗོད་དེ་སོག་པོ་རྒྱལ་རབས་ཀྱི་ལོ་རྒྱུས་འབྲི་སྟངས་ལས་ཤུགས་རྐྱེན་ཐེབས་ཡོད་རེད། ད་ནུབ་ཕྱོགས་ཀྱི་མཁས་པ་ཚོས་དེ་འདྲས་གསུང་གི་འདུག་ཨ་ནི་མན་ཇུ་ལ་ཡང་ཤུགས་རྐྱེན་ཐེབས་ཡོད་རེད། དེ་འདྲས་གསུངས་ཡོད་རེད། ད་དེང་སང་ཕྱི་རྒྱལ་གྱི་རིག་གཞུང་ཞིབ་འཇུག་ཁྱབ་ཁོངས་ཀྱི་ནང་ལ་ད་ས་གྲགས་གནམ་གྲགས་རེད། ཅིག་གིས་དེ་ལ་ཆེན་པོ་ཧོར་གྱི་ལོ་རྒྱུས་དང་ཆེན་པོ་མན་ཇུ་གི་ལོ་རྒྱུས་གོང་ལ་རོབ་ཙམ་ཞུས་པ་ཡིན་པ། འོ་དེ་འདྲས་རེད། ད་དེ་དུས་དབུས་ཨེ་ཤེ་ཡ་གི་ནང་ལ་ཚང་མས་གོ་ཐུབ་པའི་ལྟ་གྲུབ་ཅིག་རེད། འོ་ད་དུས་རེད། འོ་ངས་དེ་ཞུ་དགོས་ཡ་དེ་སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་དེ་མ་ཎི་བཀའ་འབུམ་དང་ད་ག་རེ་ཟ། དེ་བཀའ་ཆེམས་ཀ་ཁོལ་མ་ཚུན་ཆད་བསྟན་པ་ཕྱི་དར་རྗེས་ཀྱི་ཨ་ནི་བོད་རང་གི་རྒྱལ་རབས་ལོ་རྒྱུས་ཀྱི་ལྟ་དགོངས་ཀྱི་རྒྱུན་དུ་ཡོད་རེད། དེ་སྲིད་དོན་རྒྱལ་རབས་ཀྱི་སྒྲོམ་གཞི་དེ་གནད་འགག་ཆེན་པོ་ཡིན་པ་དང་སྐུ་ངོ་ཞྭ་སྒབ་པའི་ལོ་རྒྱུས་ལྟ་དགོངས་ཟབ་མོ་ཡིན་པའི་རྒྱུ་མཚན་དེ་དེ་རེད་ཤག་བོད་ཀྱི་སི་ཝི་ལའི་ཟེ་ཤན་གྱི་རིག་པའི་གཞུང་ལུགས་ཀྱི་ཐོག་ནས་འགྲེལ་བཤད་ཅིག་རེད། ད་བོད་པ་རང་གི་ལོ་རྒྱུས་ཀྱི་འགྲེལ་བརྗོད་རེད། ངས་དེ་ཞུ་གི་ཡོད། དེ་བསྟན་པ་ཕྱི་དར་རྗེས་ནས་དར་བའི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་བསྟན་བཅོས་གང་ག་དེ་ཚོ་གཙང་པོ་ཡིན་པའི་དབང་དུ་བཏང་ན། ད་སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་དེ་རྒྱ་མཚོ་ནང་བཞིན་རེད། དེ་གྲུབ་པའི་རྒྱལ་པོ་རྣམ་གཞག་དེའི་ནང་ནས་ ཨ་ནི་བཙན་པོ་སྲོང་བཙན་སྒམ་པོ་འཕགས་པ་ཐུགས་རྗེ་ཆེན་པོའི་རྣམ་སྤྲུལ་ཡིན་པའི་ཐོག་ནས་ཨ་ནི་གོང་ས་ལྔ་པ་ཆེན་པོ་ལུགས་གཉིས་ཀྱི་ཐུགས་འགན་བཞེས་ནས་བོད་གཅིག་གྱུར་བྱུང་ཡོད་རེད། ངས་གོང་ས་ལྔ་པ་ཆེན་པོ་ལ་ཡ་ཨ་ནི་བོད་བཙན་པོའི་རྒྱལ་རབས་ཀྱི་མངའ་ཐང་སླར་གསོ་མཛད་མཁན། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་སླར་ཡང་གངས་ལྗོངས་བོད་ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་ཆེན་པོའི་མགོན་དུ་ཕེབས་པ་འཕགས་པ་ཐུགས་རྗེ་ཆེན་པོའི་རྣམ་སྤྲུལ། ཆོས་རྒྱལ་མྱ་ངན་མེད་ཀྱི་ཡང་སྤྲུལ། ཨ་ནི་གནམ་བསྐོས་དགའ་ལྡན་ཕོ་བྲང་པའི་དབང་ལུང་བཙན་པོ་བོད་ཡོངས་གཅིག་གྱུར་མཛད་པོ་ས་ཡི་ཚངས་པ་གོང་མ་འཕྲུལ་གྱི་ལྷ་བཙན་པོ་གོང་ས་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་འཇིགས་མེད་གོ་ཆ་ཐུབ་བསྟན་ལང་ཚོ་ཡི་སྡེ། ཨོ་དེ་འདྲས་ཞུ་གི་ཡོད། ངས་གོང་ས་ལྔ་པ་ཆེན་པོ་ལ་ཡ། གོང་ས་ལྔ་པ་ཆེན་པོ་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྤྲུལ་པ་རེད། དེ་འཕགས་པ་ཐུགས་རྗེ་ཆེན་པོའི་སྤྲུལ་པ་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་བོད་གཅིག་གྱུར་བྱུང་བ་རེད། གོང་ས་ལྔ་པ་ཆེན་པོའི་སྐབས་ལ་དེ་ག་ནང་བཞིན་གྱི་བྱུང་འདུག་ད་ང་ཚོ་དེ་ཧ་གོ་གི་མི་འདུག་མི་ཚང་མང་པོ་ཅིག་གིས་གོང་ས་ལྔ་པ་ཆེན་པོའི་སྐབས་ལ་བོད་གཅིག་གྱུར་བྱུང་ཡོད་པ་དེ་ད་ལྟ་སྤྱི་ཚོགས་ནང་ལ་གསལ་པོ་མེད་པའི་བཟོ་འདྲ་ཞིག་དངོས་གནས་བྱས་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ག་རེ་བྱུང་བ་དེ་གོང་ས་ལྔ་པ་ཆེན་པོའི་སྐབས་ལ་དཔེ་བསྐྱར་དུ་བྱུང་ཐུབ་ཡོད་པ་རེད། ད་བསྟན་པ་ཕྱི་དར་གྱི་རྗེས་ཀྱི་སྤྲུལ་པའི་རྒྱལ་པོ་གི་རྣམ་གཞག་གི་ནང་བཞིན། འཁོར་ལོ་རྒྱལ་བའི་རྒྱལ་པོ་ཅིག་བྱུང་ཐུབ་ཡོད་རེད། དེ་འཁོར་ལོ་རྒྱལ་བའི་རྒྱལ་པོ་གི་རྟེན་འབྲེལ་དངོས་སུ་འགྲིག་ཡོད་རེད། ངས་དེ་ཞུ་གི་ཡོད། ཨ་ནི་ལོ་རྒྱུས་དངོས་ཡོད་རང་ལ་ཡང་འགྲེལ་བརྗོད་དེ་དང་མཐུན་པ་ད་བོད་ཀྱི་ལོ་རྒྱུས་དངོས་ཡོད་འཚོ་བའི་ནང་ལ་ད་ཅིག་གི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལ་བྱུང་ཡོད་པ་དེ་འདྲ་རེད། ངས་སྐུ་ངོ་ཞྭ་སྒབ་པའི་སྐོར་གྱི་རྩོམ་གཅིག་གི་ནང་ལ་ད་ཚན་པ་གཅིག་གི་འགོ་བརྗོད་དེ་ལ་ཡང་ཨ་ནི་སྐུ་ངོ་ཞྭ་སྒབ་པ་མཆོག་ནས་སྐུ་ཚེ་གང་པོའི་རིང་ལ་བཏོན་པའི་ནུས་པ་དེ། གངས་ལྗོངས་བོད་ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་ཆེན་པོའི་ལོ་ངོ་2000་ལྷག་ལ་བརྒྱུད་པའི་ཅིག་གི་རིག་གཞུང་གི་རྒྱུན་གྱི་གཟི་བརྗིད་ཡིན་པ་ལས་ཁོང་སྐུ་སྒེར་གྱི་ལྟ་དགོངས་ཁོ་ན་ཙམ་མ་རེད། ངས་དེ་ཟེར་གྱི་ཡོད། ཁོང་སྒེར་ལ་ཆེ་བསྟོད་མང་དྲགས་ན་ཡང་ཁོང་ཅིག་གི་ག་རེ་ཟེར་དགོས་རེད། བསྟོད་པ་མ་ཡིན་པ་ཁོང་གི་གཟི་བརྗིད་ལ་དང་ཅིག་གི་ནུས་པ་དེ་བཅག་ཡག་གི་ཉེན་ཁ་འདུག་བྱས་ཙང་ང་རའི་སྐུ་ངོ་ཞྭ་སྒབ་པས་བཏོན་པའི་ནུས་པ་དེ་བོད་ཀྱི་སྔར་ཡོད་ཀྱི་རྒྱལ་རབས་ཆོས་འབྱུང་གི་ལོ་རྒྱུས་སྤྱི་དང་ཁོང་གིས་སྲིད་དོན་རྒྱལ་རབས་མཛད་པའི་སྐབས་ཐོག་གི་ད་ཅིག་གི་བོད་ཀྱི་བླ་ཆེན་མི་ཆེན་ཨ་ནི་རྒྱལ་བ་རིན་པོ་ཆེ་ནས་གཙོས་པའི་ཨ་ནི་སྐུ་ཡི་ཡོངས་འཛིན་རྣམ་པ་གཉིས་ཨ་ནི་ས་དགེ་བཀའ་རྙིང་ཇོ་ནང་བོན་དང་བཅས་པའི་ད་བོད་ཀྱི་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་ཟེར་ཟེར་མཁས་པ་ད་ཡོད་ན་མེད་ན་ཚང་མས་ནུས་པ་བཏོན་གནང་པ་དེ་གསལ་པོ་རེད། ཨ་ནི་ཁོང་གིས་ཅིག་མི་གང་ག་ལོག་ལ་ཡ་ཕྱག་བྲིས་ཕུལ་བཀའ་འདྲི་ཞུ་གནང་དེ་འདྲས་གནང་ཤག་དེ་ཙམ་མ་ཟད་ད་ཕྱི་རྒྱལ་བོད་རིག་པ་སྐོར་ལ་ཉམས་ཞིབ་གནང་མཁན་གྱི་ད་མཁས་པ་མང་པོ་དང་སྐབས་དེ་དེ་འབྲེལ་བ་བྱུང་། ཨ་ནི་སྐབས་ཐོག་དེ་ཕྱག་དེབ་དེ་ཚོ་ཀློག་དེ་འདྲས་གནང་ཤག་ད་ཕྱི་རྒྱལ་མཁས་པ་དེ་ཚོ་དེ་འདྲས་གནང་ཤག་ཅིག་འབྲེལ་བ་ཞུ་ཡ་དང་ཁོང་ཚོ་ཕྱག་དེབ་ཀློག་ཡ་ད་སྲིད་དོན་རྒྱལ་རབས་ནང་མང་པོ་འདུག་ད་དེ་སྔོན་དེབ་དེ་ཚོ་ཙམ་མ་ཟད་ད་80་གྱ་གྲངས་ཀྱི་ཡན་གྱི་བོད་ཀྱི་རིག་གཞུང་གི་ལོ་རྒྱུས་དང་གཅིག་གི་རྒྱལ་རབས་ལོ་རྒྱུས་ཀྱི་ལོ་རྒྱུས་ཅིག་ཡང་ཆགས་ཀྱི་འདུག་དེ་འདྲའི་བསམ་གྱི་འདུག་བྱས་ཙང་ཧ་ལས་པ་རྩ་བ་ཆེན་པོ་དང་རིན་ཐང་ཆེན་པོ་རེད། ད་དེ་ངས་སྐུ་ངོ་ཞྭ་སྒབ་པའི་གཅིག་གི་ལོ་རྒྱུས་ཀྱི་ལྟ་དགོངས་དེ་དེ་འདྲས་ཞིག་རེད། ད་བོད་ཀྱི་བསྟན་པ་ཕྱི་དར་ཚུན་ཆད་ཀྱི་རྒྱལ་རབས་ལོ་རྒྱུས་དང་དེབ་ཐེར་དང་དེ་ཚོ་གི་དགོངས་པ་རྒྱུན་མཐུད་ཡོད་པ་དེ་ཨ་ནི་སྐུ་ངོ་ཞྭ་སྒབ་པའི་དགོངས་པ་རེད། ད་སྐུ་ངོ་ཞྭ་སྒབ་པས་བཏོན་བཞག་པའི་ནུས་པ་དེ་གཅིག་གི་ཁོ་རང་གང་ཟག་སྒེར་གྱི་ནུས་པ་ཙམ་མ་ཡིན་པ་བོད་རྒྱལ་ཁབ་ཀྱི་རིག་གཞུང་གི་རྒྱལ་རབས་ལོ་རྒྱུས་ཁྱོན་ཡོངས་ཀྱི་བསྟན་པ་ཕྱི་དར་ཚུན་ཆད་ཀྱི་འགྲེལ་བརྗོད་ཀྱི་ཁོ་དེ་སྒང་ལ་གཞི་རྩ་བཞག་བཞག་རྨང་གཞི་དེའི་སྒང་ལ་ཡིན་ཙང་ད་སྲིད་དོན་རྒྱལ་རབས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཕྱག་དེབ་དེ་དཔེ་མི་སྲིད་གནས་ཚད་མཐོན་པོ་ཅིག་ཐོག་ནས་བྲིས་གནང་བཞག་ངས་ཞུ་ཞུ་རེད་དེ། བསྟན་པ་ཕྱི་དར་ཚུན་ཆད་ཀྱི་རྒྱལ་རབས་ལོ་རྒྱུས་ཡོངས་རྫོགས་ལ་ད་རྒྱབ་རྟེན་བཅོལ་བཞག་དེ་ལྷན་རྒྱས་ཐུགས་ཞིབ་བྱོས་ཡོད་རྒྱུ་རེད། བོད་ཀྱི་སྣོད་བཅུད་ཆགས་ཚུལ་ནས་བྱས་ནས་ཨ་ནི་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་ནས་བཙན་པོའི་རྒྱལ་རབས་ད་ལྷན་རྒྱས་མཁྱེན་མཁྱེན་པ་རེད་བ། ངས་དུས་སུ་ཞུས་པ་མ་གཏོགས། དེ་ནས་བོད་སིལ་བུའི་སྐབས་ད་དེ་ནས་ས་སྐྱ་ཕག་གྲུ་རིན་སྤུངས་པ་གཙང་པ་དགའ་ལྡན་ཕོ་བྲང་གི་བར། དེ་ནས་མཐའ་མ་རྒྱ་མིས་བོད་ལ་བཙན་འཛུལ་བྱས་ནས་བཙན་བྱོལ་ནང་ལ་ཕེབས་ནས་ང་ཚོ་བོད་པ་ཚོ་ཚང་མས་ད་དཀའ་ངལ་བྱུང་བའི་དུས་ཚོད་བྱུང་བ། ད་ཅི་གོང་ལ་ཡང་ད་ཨ་མེ་རི་ཀ་དགེ་རྒན་ཆེན་མོ་ཨེ་ལི་ཊི་སི་པེར་ལིང་ལགས་དམ་པ་དེས་གསུངས་པ་ནང་བཞིན་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་བཙན་བྱོལ་གཞུང་བཙུགས། ཨ་ནི་གྲུབ་མཐའ་རིས་སུ་མ་ཆད་པའི་སློབ་པ་སློབ་གཉེར་གནང་སའི་གདན་ས་ཁག་བརྒྱབ། ཨ་ནི་སློབ་གྲྭ་ཁག་ཟུར་འཛུགས་གནང་། ཨ་ནི་གཞིས་ཆགས་ཁག་བཙུགས། དེ་ནས་རྒྱལ་ཚོགས་ལ་ཡང་བོད་དོན་ཞུ་གཏུག་གིས་མཚོན་པའི་ད་བོད་དོན་དང་བླ་ཆེན་ཁག་གི་མཛད་འཕྲིན། ཨ་ནི་བོད་ཀྱི་ཅིག་གི་གནས་ཚུལ་གྱི་སྔ་ཕྱིའི་འབྱུང་རྐྱེན། ད་བོད་ཟེར་མཁན་དེ་གནས་སྟངས་ག་འདྲས་ཅིག་ཡིན་པ་ཆོས་དང་རིག་གཞུང་སྲིད་དོན་ཨ་ནི་རྒྱལ་རབས་ལོ་རྒྱུས་དང་བཅས་པའི་ཐོག་ནས་ཞིབ་ཚགས་པོ་ཞེ་དྲག་འདུག་ཨ་ནི་ལྷག་པར་དུ་ངས་བྱས་ན། ཕྱག་དེབ་དེ་རྩོམ་སྒྲིག་གནང་བའི་དུས་ཚོད་དེ་ཞེ་དྲག་གལ་ཆེན་པོ་རེད་ཤག་དེ་པར་སྐྲུན་གནང་བའི་དུས་ཚོད་དེ་1967་དང་1976་དེ་ད་བོད་ནང་ལ་མའོ་ཡི་རིག་གནས་གསར་བརྗེ་ཆེན་པོ་དེ་ཤེས་རིག་གསར་བརྗེ་གི་སྨྱོན་པའི་ལོ་ཟླ་ཚེས་པའི་ལོ་གཉིས་པ་དེ་རེད། 1967་ལོ་དེ་དེ་འབྱོར་མེད་གྲལ་རིམ་གྱི་ད་ སྤྲང་ཕྲུག་དེ་ཚོས་ཅིག་དཔེ་ཆ་མེ་ལ་མེ་སྲེག་བཏང་། ཨ་ནི་དགེ་རྒན་ལ་གཅར་རྡུང་བྱས། དགོན་པ་དང་ལྷ་ཁང་གཏོར། ད་དཔུང་རྟགས་དམར་པོ་བཏགས་ནས་ཡར་རྒྱུག་མར་རྒྱུག་བྱེད་བཞིན་པའི་སྐབས་དེ་འདྲའི་ཅིག་ལ་རེད། ད་དུས་ཚོད་གཉན་འཕྲང་ཅིག་གི་ཆག་འཇིག་གི་མཚམས་ལ་སླེབས་པའི་དེ་འདྲའི་ཅིག་གི་སྐབས་ལ་ད་གཞུང་ས་དགའ་ལྡན་ཕོ་བྲང་པའི་ཅིག་གི་ཐུགས་རྗེ་ཞོ་ཤས་འཚོ་བའི་སྐུ་དྲག་གི་ཆེ་མཐོང་ལ་རྒྱ་དང་ཨ་ནི་གཟི་བརྗིད་ཡོད་པའི་ཅིག་གི་སྐྱེས་བུ་ཁོང་གིས་ད་འཛམ་གླིང་ལ་སྐད་གྲགས་ཆོད་པའི་དེབ་ཅིག་བརྩམས་ནས་པར་སྐྲུན་གནང་ཡོད་རེད། ད་དུས་ཚོད་ཀྱི་ཆ་ནས་དེ་ཧ་ལས་པ་གལ་གནད་ཆེན་པོ་ཅིག་མེད་འགྲོ་དེ་འདྲའི་བསམ་གྱི་འདུག་དེ་འདྲའི་སུ་གནང་ཐུབ་ཀྱི་རེད། དངོས་གནས་ཧ་ལས་པ་རེད་བསམ་གྱི་འདུག་ད་དེ་ཞིབ་ཚགས་པོ་ཅིག་འགྲེལ་བརྗོད་ཀྱི་ཐོག་ནས་ཡོད་པ་ཙམ་མ་ཟད། ད་ཡིག་ཆ་མང་པོ་ཅིག་ཕྱག་དེབ་ཀྱི་གཞུག་གུ་དེ་ལ་ཡ་ཕྱོགས་སྒྲིག་གནང་ཤག་ད་ངས་ད་ལྟ་ཞུས་པའི་བོད་ཀྱི་རྒྱལ་རབས་དང་ཆོས་འབྱུང་དེབ་དེ་ད་བླ་མའི་རྣམ་ཐར་ཨ་ནི་རྡོ་རིང་གི་ཡི་གེ་དང་དེ་གི་དེ་རེད། ད་ཕྱག་དེབ་དེ་གཅིག་ནི་གནད་དོན་གལ་ཆེ་བ་ཕྱོགས་ཚང་མ་ལ་ཁྱབ་པ། ཨ་ནི་གནས་ཚུལ་ཁུངས་དག་པོ་དང་བོད་པ་རང་གི་ལྟ་གྲུབ་དང་འགྲེལ་བརྗོད་དང་མཐུན་པ་དགོངས་པ་མང་པོ་ཅིག་བཞེས་གནང་བྱས་ཨ་ནི་རྩོམ་སྒྲིག་གནང་ཤག་འོ་ད་འདུག་སེ་རེད། ད་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཨ་ནི་སྐུ་ངོ་ཞྭ་སྒབ་པའི་ཡི་གེ་དེ་ཚོ་ཀློག་ཨ་ནི་ཁོང་གི་དཔེ་ཁྲིད་ལ་ཉན་དུས་ད་དེང་སང་དེ་གུ་དོག་པའི་མི་རིགས་རིང་ལུགས་པའི་ལྟ་བ་ཡོད་པ་རྩ་བ་ནས་ཚོར་གི་མི་འདུག་ད་བཀའ་མོལ་དང་ཚིག་སྦྱོར་དེ་ཚོ་ཅིག་གི་བོད་པ་རང་གི་ཅིག་གནའ་ཉམས་དོད་པོ་གུས་ཞབས་ཡོད་པ། ད་དེའི་ནང་ལ་མི་གཅིག་ལ་ད་ཅིག་གི་ཚིག་སྡུག་ཅག་འདྲ་བོ་དེ་འདྲའི་ཞུས་པ་རྩ་བ་ནས་མི་འདུག་ད་སྐུ་ངོ་ཞྭ་སྒབ་པའི་བོད་ལ་བཅངས་པའི་བརྩེ་དུང་དེ་དེང་སང་གི་ཅིག་མི་རིགས་རིང་ལུགས་ཀྱི་ལྟ་བའི་སྒང་ནས་འགྲེལ་བཤད་བརྒྱབ་ན་ཆུང་དྲགས་ཀྱི་འདུག་བསམ་གྱི་འདུག་ངས་བལྟས་ན། དེ་མི་གཅིག་གིས་ཅིག་བོད་པ་གཅིག་གི་རང་བཞིན་གྱི་ཐོག་ནས་ཨ་ནི་བོད་ཀྱི་རིག་གཞུང་གི་གཟི་བརྗིད་ཀྱི་ཐོག་ནས་ཨ་ནི་རང་བཞིན་གྱི་མངོན་ཡོང་བ་ཞིག་རེད་མ་གཏོགས་ཅིག་དེང་སང་གི་ད་མི་ལ་མེད་པའི་གནའ་ཉམས་དོད་པོ་གཤིས་ཀ་ཞིག་འདུག་དེ་ང་དགའ་ཤོས་དེ་དེ་རེད། ད་ལྟ་རྒྱ་ནག་དམར་པོའི་འོག་ལ་ཡ་དེ་འདྲའི་དེ་བཙལ་ན་ཡང་རྙེད་ཀྱི་མ་རེད། ད་སོ་སོའི་རྒྱལ་ཁབ་ཀྱི་རྒྱལ་རབས་ལོ་རྒྱུས་ཡག་པོ་ཅིག་ཤེས་འདོད་པ་ཡིན་ན། དང་པོ་ཅིག་གི་གུས་ཞབས་ཀྱི་ཐོག་ནས་སོ་སོ་མེས་པོ་གོང་མ་རྣམས་ལ་ཡ་ཅིག་གི་བརྩི་འཇོག་དང་བརྩེ་བ་ཡོད་དགོས་པ་དེ་ཧ་ལས་པའི་གལ་ཆེན་པོ་ཡིན་པ་འདྲ། ད་དེ་ད་ང་ནང་བཞིན་རྒྱ་ནག་དམར་ཤོག་གི་གུང་ཁྲན་འོག་ནས་འཚར་ལོངས་བྱུང་བ་ཚོ་ལ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ད་དམར་པོའི་ལྟ་བ་དང་རྒྱ་མིའི་ཤུགས་རྐྱེན་ཐེབས་བྱས། ངས་བྱས་ན་ཨ་ནི་སྐུ་ངོ་ཞྭ་སྒབ་པའི་ཕྱག་དེབ་དེ་བསྟན་པ་ཕྱི་དར་ཚུན་ཆད་དར་བའི་བོད་ཀྱི་རྒྱལ་རབས་ཆོས་འབྱུང་གི་རྒྱུན་གྱི་ཐོག་ནས་བརྩམས་བཞག་པའི་ཨ་ནི་རྒྱལ་རབས་མཐའ་མ་དེ་རེད་བསམ་གྱི་འདུག་ངས་བལྟས་ན་བསྟན་པ་ཕྱི་དར་ཚུན་ཆད་ཨ་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ཆུ་རྒྱུན་རིང་མོ་གི་ནང་ནས་འཁྲུངས་པའི་འབྲས་བུ་ཅིག་རེད། ཁོང་སྐུ་གཤེགས་པ་དང་དུས་རབས་དེ་དང་ཅིག་ལོ་རྒྱུས་ཀྱི་རྒྱུན་དེ་ཡང་མཇུག་རྫོགས་པ་མཚོན་གྱི་ཡོད་རེད་བསམ་གྱི་འདུག་བྱས་ཙང་སྔན་ཆད་ཀྱི་རྒྱལ་རབས་ཡོད་པ་དེ་གས་དེ་ཨ་ནི་གཞི་ལ་བཞག་དེ་ད་ལྟ་མིས་དེ་འདྲས་འབྲི་ཐུབ་ཡ་རྩ་བ་ནས་མི་འདུག་མ་འོངས་པ་ལ་ཡང་ཕལ་ཆེར་ཁག་པོ་ཡིན་པ་འདྲ། ཨ་ནི་དེ་ལྷག་པར་དུ་དཔེ་ཁྲིད་དེ་བོད་སྐད་དེ་འདྲའི་སྤུས་དག་པོ་ཅིག་གི་ནང་ལ་རྒྱལ་རབས་ལོ་རྒྱུས་ཀྱི་དཔེ་ཁྲིད་ཅིག་ད་ཕལ་ཆེར་ཡོང་ཐུབ་ཡ་ཁག་པོ་རེད་ཤག་ད་དབྱིན་ཇིའི་སྐད་ལ་ཡ་ཅིག་ཁ་ལ་སིག་ཟེར་མཁན་དེ་གསུང་རབ་ཚད་ལྡན་ཁུངས་གཏུགས་ས་དེ་འདྲས་ཅིག་ཆགས་ཚར་བ་རེད། ངས་བྱས་ན་ད་བོད་པ་ཚོ་ཚང་མས་ཐུགས་སྣང་ཆེན་པོ་གནང་ནས་ཀློག་དགོས་རེད། དེ་དཔེ་ཁྲིད་དེ་གསན་དགོས་རེད་བསམ་གྱི་འདུག་ཨ་ནི་བོད་ཀྱི་རྒྱལ་རབས་སྤྱི་ལ་ད་བག་ཆགས་བཞག་ཡ་དང་ཅིག་གོ་བ་ཆགས་ཡ་ལ་ཡ་ད་ལྟ་ཕན་ཆད་སྲིད་དོན་རྒྱལ་རབས་ལས་ལྷག་པ་ཅིག་མི་འདུག་ད་དེ་སྤྱིའི་ཆ་ནས་བོད་ཀྱི་ཆོས་དང་རིག་གཞུང་ཅིག་ཡུལ་གོམས་གཤིས་ལུགས་སྤྱི་ཚོགས་དང་ཆབ་སྲིད། ད་ས་ཁམས་ཆགས་སྟངས་སྣོད་བཅུད་ཀྱི་བཀོད་པ། ཨ་ནི་རི་ར་བ་ཁང་ཁྱིམ། དེ་གཙང་ཆུ་དང་དེ་རིག་གནས་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་ད་སྐུ་ངོ་ཞྭ་སྒབ་པའི་དགོངས་པ་བཞེས་སྟངས་དང་ལྷག་པར་དུ་ད་དཔལ་ལྡན་ས་སྐྱ་པའི་བོད་ཀྱི་ལུགས་གཉིས་ཐུགས་འགན་བཞེས་པ་ཚུན་ཆད་ཀྱི་ལོ་རྒྱུས་ལ་ད་དམིགས་བསལ་སྐུ་ངོ་ཞྭ་སྒབ་པ་ལ་དགོངས་པ་བཞེས་སྟངས་ཁྱད་པར་ཅན་ཅིག་འདུག་དེ་འདྲས་བསམ་གྱི་འདུག་དེ་ནི་མང་ཆེ་ཤོས་དང་ཅིག་ཞིབ་ཚགས་ཤོས་དེ་དགའ་ལྡན་ཕོ་བྲང་སྐབས་ལ་བྱུང་ཤག་ད་ང་རང་ཉམས་མྱོང་ཐོག་ནས་བལྟས་པ་ཡིན་ན་དེ་དང་པོ་སློབ་སྦྱོང་ཡག་པོ་ཅིག་མ་ཞུས་པ་ཡིན་ན་ཨ་ནི་བོད་ཀྱི་ཅིག་གི་ཆོས་སྲིད་གཉིས་ཀྱི་འགྲོ་སྟངས་ལ་ཡ་གོ་བ་ཡག་པོ་ཅིག་མ་ཆགས་པ་ཡིན་ན་ཨ་ལས་དེ་ལ་དཔྱད་པ་གཏོང་ཐུབ་ཡ་ད་ཕར་བཞག་ནས་དང་པོ་དེ་ཇི་མ་ཇི་བཞིན་ཧ་གོ་ཐུབ་ཡ་ལ་ཡ་དཀའ་ལས་ཁག་པོ་མེད་འགྲོ་བསམ་གྱི་འདུག་ད་སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་དེ་འཛམ་གླིང་ཅིག་གི་འཛམ་བུ་གླིང་གི་དབུས་ཨེ་ཤེ་ཡ་གི་ནང་ལ་ཅིག་ད་ཡོད་པའི་མདོ་དབུས་མཐོ་སྒང་གི་མི་སྡེ་ཅིག་བོད་ཟེར་མཁན་དེ་ལོ་ངོ་སྟོང་ཕྲག་ལ་ཡ་ད་རྒྱལ་རབས་ལོ་རྒྱུས་ཀྱི་ཉམས་མྱོང་གྱ་ནོམ་པ་བསྣམས་པའི་ཅིག་གི་ག་རེ་ཟེར་དགོས་རེད། ཤེས་རབ་ཀྱི་གཏེར་མཛོད་ལྟ་བུ་ཅིག་རེད་ཤག་ད་རྒྱལ་རབས་ལོ་རྒྱུས་ལ་ཕྱི་མིག་ཅིག་བལྟས་པ་ཡིན་ན་བོད་པས་ད་མ་མཐའ་ཡང་ཡི་ལམ་ལོ་རྒྱུས་ནང་ལ་གསལ་པོ་འཁོད་ཡོད་པ་ད་རྒྱལ་ཁབ་བཙུགས་མྱོང་བའི་ཅིག་དོན་དངོས་གནས་ཚུལ་དེ་དང་ད་བོད་རྒྱལ་ཁབ་ཀྱི་ཆབ་འབངས་ཀྱི་རྒྱུད་ལ་ཨ་ནི་རྗེ་འབངས་ཀྱི་འདུ་ཤེས་ཅིག་བརྟན་པོ་གནས་ཡོད་པ་དེ་གཉིས་དེ་ད་རྒྱ་ནག་གུང་ཁྲན་དམར་པོ་ཞེད་སྣང་ཆེ་ཤོས་ཀྱི་ད་འགག་རྩ་བཟོ་འདྲ་བོ་ཅིག་དེ་འདྲའི་ཆགས་བསྡད་ཡོད་རེད། ད་སྐུ་ངོ་ཞྭ་སྒབ་པ་མཆོག་ནས་ཅིག་གི་མཛད་པའི་སྲིད་དོན་རྒྱལ་རབས་ཀྱི་ད་བོད་པ་ཚོ་ལ་ཅིག་རྒྱལ་ཁབ་ཀྱི་དྲན་པ་དང་རྗེ་འབངས་ཀྱི་འདུ་ཤེས་དེ་ཇི་སྲིད་བར་གནས་ཐུབ་ཡག་གི་དྲན་རྟེན་གྱི་རྡོ་རིང་བཞེངས་པ་ལྟ་བུ་ཅིག་བྱུང་ཡོད་རེད། དེ་མཛད་རྗེས་བླ་ན་མེད་པ་ད་ང་ཚོ་ཕྱི་རབས་པ་ཚོ་བཀའ་དྲིན་གཞལ་ཐབས་བྲལ་བ་རེད་བསམ་གྱི་འདུག་ཨ་ནི་དེ་ལ་ཅིག་ ཅིག་ག་རེ་ཟེར་དགོས་རེད། ཅིག་བསམ་ཤེས་ཀྱི་སྐྱེ་བོ་ཐམས་ཅད་ལ་ད་ཡིད་དབང་མི་འཕྲོག་རང་དབང་མེད་པ་འདྲ་བོ་ཅིག་དེ་འདྲས་ཅིག་རེད། དེ་འདྲས་ཡིན་པ་སོང་ཙང་ཨ་ནི་ཅིག་གིས་ཁོང་གི་མཛད་རྗེས་དེ་ད་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་རྡོ་རིང་བཙུགས་ཚར་བ་རེད་བསམ་གྱི་འདུག་ད་དུས་རྟག་ཏུ་གནས་ཀྱི་རེད་བསམ་གྱི་འདུག་ཁོང་གི་འཕྲིན་ལས་དང་ཅིག་གི་རེ་བ་བསམ་བློ་ད་ཁོང་གི་དགོངས་པ་ངོ་མ་དེ་དེ་ད་ལྟའང་མཇུག་བསྡུས་ཡོད་མ་རེད། ད་དུང་མུ་མཐུད་ནས་ད་ང་དང་ང་ལྟ་བུ་ད་ང་ཚོ་ལྟ་བུ་རྗེས་རབས་པ་ཚོ་གི་སེམས་ནང་ལ་གསོན་པོ་གནས་བསྡད་ཡོད་པ་དེ་འདྲས་ཅིག་རེད་བསམ་གྱི་འདུག་ཨ་ནི་ད་དེ་ད་ལྟའི་བོད་པ་ནང་ཁུལ་གྱི་ཅིག་གི་ཙག་གི་ཙིག་གི་རྩོད་པ་དེ་ཚོ་གི་ནང་ནས་མ་བསྡད་པ་བྱས། ད་བོད་གཞིས་བྱེས་གཉིས་འཛམ་གླིང་གང་སར་བཞུགས་པའི་ད་བོད་པ་སྤྱི་བོ་གནམ་བསྟན་ཡོངས་ཀྱི་ཅིག་ད་ང་རང་ཚོ་མེས་པོ་ཚོས་ང་ཚོ་ལ་བཞག་བཞག་པའི་ཤུལ་བཞག་གལ་ཆེན་པོ་ཅིག་དེ་འདྲས་ཅིག་རེད། ད་མཐོ་ཚད་དེ་འདྲས་ཅིག་གི་ཐོག་ནས་དེ་ག་རེ་ཟེར་དགོས་རེད། ཆོས་རྗེ་སྲོང་བཙན་སྒམ་པོ་ནས་གོང་ས་སྐུ་ཕྲེང་14་པ་ཆེན་པོ་བར་གྱི་ད་འཕགས་པ་ཐུགས་རྗེ་ཆེན་པོ་གདུལ་ཞིང་གི་ཆོས་སྲིད་གཉིས་ལྡན་བོད་རྒྱལ་ཁབ་ཆེན་པོ་ཆབ་འབངས་ཐམས་ཅད་ལ་ད་སྤྱན་རས་གཟིགས་ཀྱི་ཐུགས་རྗེ་བྱིན་རླབས་ཡོད་པ་རེད་བསམ་གྱི་འདུག་ངས་དེ་ཀློག་པ་ཡིན་ན། དེ་ལས་ལྷག་པ་ད་ཕྱག་དེབ་འདི་སྐུ་ངོ་ཞྭ་སྒབ་པས་སྔ་ཕྱི་བར་གསུམ་དུ་ད་ག་རེ་ཟེར་དགོས་རེད། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་ད་སྐུ་མདུན་རང་གིས་ལན་མང་པོ་བཀའ་འབྲེལ་གྱི་ཐོག་ནས་ཨ་ནི་ལྗགས་རྩོམ་གནང་བཞག་པ་ཞིག་རེད། དེ་དང་པོ་1956་ལོ་ལ་ད་བུདྡྷ་ཇ་ཡན་ཏི་སེ་ལི་བྷི་རེ་ཤན་ད་སངས་རྒྱས་ཀྱི་སྐུ་མྱ་ངན་འདས་ནས་ལོ་ངོ་2500་འཁོར་བའི་རྒྱ་གར་གཞུང་གི་དུས་ཆེན་དེ་ལ་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་། ད་དེའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེས་སྐུ་ངོ་ཞྭ་སྒབ་པ་ལ་ད་ཅིག་གི་ཁྱོད་རས་དེ་འདྲས་ཅིག་བྲིས་ཡོད་བྲིས་ཀྱི་ཡོད་ཨ་འདྲ། ད་དེ་ཤོག་གུ་གོ་ཡིན་གཅིག་མིན་གཅིག་ཤོག་གུ་གོ་སི་དེ་གནང་བྱུང་། ཨ་ནི་དེ་ནི་དཔེ་སྤོབས་པ་འདྲ་པོ་གཅེས་སྐྱོང་འདྲ་པོ་ཞིག་བརྒྱབ་ནས་ནམ་རྒྱུན་ནས་ཅིག་བྱེད་ཀྱི་ཡོད་རེད་དེ། དེའི་སྒང་ལ་དཔེ་སྤོབས་པ་འདྲ་པོ་ཆེ་རུ་འདྲ་པོ་ཞིག་བཏང་བྱས་ཨ་ནི་ངས་ཞེ་དྲག་སྙིང་རུས་བྱས་ནས་དེབ་དེ་བྲིས་པ་ཡིན། ད་སྐུ་ངོ་ཞྭ་སྒབ་པས་འདུག་གསུངས་འདུག་བ། ད་དེ་ནི་60་རེ་གྲངས་ནང་ལ་ཡང་ད་དབྱིན་ཇིའི་ནང་ལ་རྒྱལ་རབས་བྲིས་ཡ་ཐུགས་འགན་ཆེན་པོ་འདུག་ད་དབྱིན་ཇིའི་ནང་ལ་བྲིས་ཡ་གི་བཀའ་གནང་བཞག་ཨ་ནི་ཡིད་བཞིན་ནོར་བུ་ད་བཀའ་གནང་ནས་ད་དེ་ཅིག་ག་རེ་ཟེར་དགོས་རེད། གལ་ཆེན་པོ་འདུག་དབྱིན་ཇིའི་ནང་ལ་རྒྱལ་རབས་ཅིག་བྲིས་ཡ་དེ་གལ་ཆེན་པོ་འདུག་ད་ཁྱོད་རས་རྒྱལ་རབས་དེ་དབྱིན་ཇིའི་ནང་ལ་བྲིས་བཀའ་གནང་བྱུང་། དེ་འདྲས་ད་སྐུ་ངོ་ཞྭ་སྒབ་པའི་དཔེ་ཁྲིད་དེ་ནང་ལ་དེ་འདྲས་གསུངས་བཞག་ཨ་ནི་དབྱིན་ཇི་གི་དེབ་དེ་པར་སྐྲུན་གནང་ཚར་བའི་རྗེས་ལ་ཡང་ཡིད་བཞིན་ནོར་བུ་སྐུ་ངོ་ཞྭ་སྒབ་པ་ལ་ད་བསྔགས་བརྗོད་ཀྱི་ཕྱག་བྲིས་ཅིག་ཕེབས་གནང་བཞག་ད་དེ་སྲིད་དོན་རྒྱལ་རབས་བོད་ཡིག་ནང་ལ་ཡང་འདུག་ཨ་ནི་དབྱིན་ཇི་གི་མགོ་དེ་ལ་ཡང་བརྒྱབ་ཡོད་རེད། ད་ཚང་མས་ཧ་གོ་གི་རེད་བ། དེ་ནས་ཡང་ཁོང་གི་དཔེ་ཁྲིད་རང་གི་ནང་ལ་འདུག་ཅིག་གསུངས་གནང་བཞག་ད་མི་ཡིད་བཞིན་ནོར་བུ་ཅིག་ད་བཀའ་མངགས་གནང་ནས་ད་ཚང་མས་དཔེ་ཆ་མང་པོ་འཚོལ་ག་འགྲོ་མི་དགོས་ལ་དཔེ་ཆ་གཅིག་བལྟས་ནས་གང་ག་ཧ་གོ་ངེས་ཅིག་བཟོ་ཤོག་སོང་ཙང་ད་ངས་དཔེ་ཆ་གང་ག་འཚོལ་ནས་དེའི་ནང་དེ་ཕྱོགས་བསྡོམས་འདྲ་བོ་ཅིག་བྱས་ནས་ཡོད། ད་བོད་ཡིག་ནང་ལ་ཐུགས་འགན་ཆེན་པོ་འདུག་ད་མི་གང་གས་ཡིག་ཆ་འཚོལ་ག་འགྲོ་མི་དགོས་པ་དེབ་ཅིག་བལྟས་ནས་ཚང་མས་ཧ་གོ་ངེས་ཅིག་བྲིས་ཤོག་བཀའ་གནང་ནས་ད་བོད་ཡིག་གི་སྟོད་ཆ་སྨད་ཆ་དེ་བྲིས་གནང་བཞག་དེ་འདྲས་སོང་ཙང་ད་ཡང་དེའི་རྗེས་ནས་ཡང་ཅིག་1984་ལོ་ད་ཡིད་བཞིན་ནོར་བུ་ཨ་མི་རི་ཀ་ཆིབས་བསྒྱུར་གནང་དུས་ད་ནིའུ་ཇར་སི་དེ་སོག་པོ་དགེ་བཤེས་དབང་རྒྱལ་ལགས་ཀྱི་རི་ཁྲོད་དེ་ཡང་སྐུ་ངོ་ཞྭ་སྒབ་པ་ལ་ད་བོད་ཀྱི་ཅིག་གི་སྣོད་བཅུད་ཆགས་ཚུལ་ནས་འགོ་བཙུགས་ནས་ཨ་ནི་བོད་ཀྱི་སྲིད་དོན་རྒྱལ་རབས་དེ་གའི་དེ་ཚང་མ་ད་ང་ཚོ་ལོ་གཞོན་པས་དཔེ་ཞེ་པོ་ཅིག་མཇལ་ཁ་རང་ཅིག་དགོས་ཀྱི་འདུག་དེ་འདྲས་སོང་ཙང་ཁྱོད་རང་ཅིག་ཕ་གིར་ཡོང་ནས་དེ་བྱེད་ཐུབ་ཀྱི་མི་འདུག་ག་ཟེར་བྱས་ནས་ད་དུས་སྐུ་ངོ་ཞྭ་སྒབ་པ་ལ་ད་ལྟ་ང་ཚོ་མཇལ་ཡ་ཡོད་པའི་དཔེ་ཁྲིད་དེ་གནང་དགོས་པའི་བཀའ་ཕེབས་འདུག་ག་དེ་ནས་1985་ལོ་སྐུ་ངོ་ཞྭ་སྒབ་པ་རྡ་རམ་ས་ལར་ཕེབས་ནས་ཨ་ནི་བོད་ཀྱི་དཔེ་མཛོད་ཁང་ནས་དཔེ་ཁྲིད་མ་གནང་གོང་ཙམ་དུ་ཨ་ལ་ཡང་སྐུ་ངོ་ཞྭ་སྒབ་པ་ལ་སྲིད་དོན་རྒྱལ་རབས་ཀྱི་མགོ་ལ་ཡོད་པའི་ཅིག་སྣོད་བཅུད་ཆགས་ཚུལ་དེ་རྒྱས་པོ་བྱས་ནས་ཤོད་ཤོག་ཨ་ཟེར་བྱས་ནས་ཡང་རྒྱལ་བ་རིན་པོ་ཆེས་དེ་འདྲའི་བཀའ་གནང་ཤག་དེ་འདྲ་ཡིན་པ་སོང་ཙང་སྐུ་ངོ་ཞྭ་སྒབ་པའི་ཕྱག་དེབ་དང་དཔེ་ཁྲིད་དེ་ཉན་པ་ཡིན་ན་ད་སྐུ་མདུན་༸གོང་ས་14་པ་ཆེན་པོ་མཆོག་གི་ཐུགས་སྨོན་དང་ཐུགས་རྗེ་བྱིན་རླབས་ཡོད་པ་དེ་གསལ་པོ་རེད། བྱས་ཙང་བོད་པ་ཚོ་ཚང་མ་ལོག་གིས་ཀློག་ན་ཡག་པོ་འདུག་ད་ངས་དུས་ཞུ་གི་ཡོད། ད་བོད་ཤོར་བ་ནས་ད་ལྟ་ཕན་ཆད་བོད་པས་དེབ་རྩ་བ་ཆེ་ཤོས་གཉིས་བྲིས་གནང་ཡོད་རེད། གཅིག་དེ་ཡིད་བཞིན་ནོར་བུས་ལྗགས་རྩོམ་གནང་བའི་ཨ་ནི་ངོ་གི་ཡུལ་དང་ངོ་གི་མི་མང་དང་། ཨ་ནི་གཉིས་དེ་སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་དེ་གཉིས་དེ་རེད། དེ་གཉིས་ཡིན་གཅིག་མིན་གཅིག་ཀློག་དགོས་ཀྱི་འདུག་སྐུ་ངོ་ཞྭ་སྒབ་པའི་བོད་ཀྱི་རྒྱལ་རབས་དང་ཨ་ནི་བོད་རྒྱལ་ཁབ་བོད་མི་མང་ཇོ་བོ་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་གྱི་རྣམ་གཞག་ལ་ཡང་ཨ་ནི་མཛད་རྗེས་ཆེན་པོ་ཞེ་དྲག་རེད། དེ་རྗེས་སུ་ཡི་རང་གི་བསྔགས་བརྗོད་དང་། ད་དེ་རིང་ཁོང་སྐུ་གཤེགས་ནས་ལོ་ངོ་34་འཁོར་གྱི་ཡོད་རེད། ཁོང་སྐུ་འཁྲུངས་ནས་ད་ལྟ་ཕན་ཆད་ལོ་ངོ་116་འཁོར་བ་དང་། ཨ་ནི་སྲིད་དོན་རྒྱལ་རབས་དང་གཅིག་གི་དེ་བརྩམས་གནང་ནས་དུས་རབས་ཕྱེད་ཀ་ཙམ་ཕྱིན་ཚར་བ་རེད། དེ་ལ་ཨ་ནི་བཀའ་དྲིན་བསམ་ཤེས་ཀྱི་ཐོག་ནས་རྗེས་དྲན་སྲུང་བརྩི་ཞུ་གི་ཡོད། དེ་ཅིག་ཞུ་སྙིང་འདོད་བྱུང་། ཨ་ནི་ཐུགས་རྗེ་གནང་། ད་རིང་པོ་ཞེ་པོ་ཅིག་ཆགས་སོང་། རིང་པོ་ཞེ་པོ་ཅིག་ཆགས་སོང་། རིང་པོ་ཞེ་པོ་ཅིག་ཆགས་སོང་། རིང་པོ་ཞེ་པོ་ཅིག་ཆགས་སོང་།